སྐར་མ་གཉིས་ཀྱི་གནང་ན་ཨ་ནི་འདི་རྗེས་ལ་ཡང་གོ་སྐབས་གོང་ལ་ཡང་ཕུལ་གྱི་ཡིན། ད་ལྟ་བྱང་གི་ཆོས་ལ་ཀུན་གྱི་ལས་ཀུན་གྱི་ཆོས་དེ་དང་ནི་ངའི་ཁ་ཚང་དེ་ཀུན་གྱི་ཆོས་དེ་སྙིང་དོན་ལ་ཞུ་བཞིན་ཡིན། ཐོག་མ་དེ་ལས་རྣམ་པ་གཉིས་ལ་ཡང་ད་རྣམ་པ་གཉིས་བརྒྱུད་བྱས་ད་ལྟ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆ་ཚང་ལ་ཡང་ཐུགས་རྗེ་ཆེ་ཞུ་ཡས་དེ་ཡིན། ངའི་ཡང་སློབ་ཚན་ཆེ་ཤོས་དེ་འདི་ཡིན། ཏང་ཙུའུ་དེ་ཉིད་ནས་བཅའ་ཁྲིམས་ལ་བསྐྱར་བཅོས་གནང་རོགས་ལ། བཅའ་ཁྲིམས་ལེའུ་དང་ཤོས་དེ་ལ་ངའི་སློབ་ཚན་ཆེ་ཤོས་དེ་ཡིན། དེ་རྣམ་པ་ཚོས་ད་ལྟ་དེ་ཚིག་བརྗོད་ཅིག་གནང་རོགས། རྒྱལ་ཡོངས་ཆ་ཚང་ཀློག་མི་ཤེས། རྒྱལ་དབང་སྐུ་ཕྲེང་རིམ་བྱོན་ནས་ཀྱང་རང་ཆས་སུ་ཡོད་པའི་སྐུ་དབང་རྣམས་ཞལ་སྐྱོང་མཛད་རྒྱུ། ད་དེ་དཔེ་མི་སྲིད་པའི་རྣམ་པ་ཚོ་གིས་དེ་ཚིག་བརྗོད་དེ་དུ་བ་ཞིག་ཡག་པོ་བཏང་ཤག་དེ་ཐུགས་རྗེ་ཆེ་ཞུ་གི་ཡོད། ངའི་སེམས་ཁྲལ་ཅན་ཞིག་སྐྱབས་མགོན་རིན་པོ་ཆེ་ང་ཚོས་ད་བཅའ་ཁྲིམས་ལེའུ་དང་ཤོས་སྐྱབས་མགོན་རིན་པོ་ཆེ་སྐུ་དབང་དང་ནང་དོན་ཡང་ཆ་ཚང་བྱེད་དགོས་པ། ད་དེ་ནང་ཚིག་བརྗོད་དེ་རྣམ་པ་ཚོ་སྐུ་ཕྲེང་རིམ་བྱོན་དང་མ་འོངས་པ་སྐུ་མདུན་ཚུད་པའི་ཆ་ཚང་ཡོད་ཚུལ་རྣམ་པ་ཚོས་བཀོད་གནང་འདུག་འོ་དེ་ལ་ཐུགས་རྗེ་ཆེ་ཅིག་ཞུ་ཡས་དང་། ད་ངེད་ཀྱི་ནི་དྲི་བ་ད་ལྟ་དེ་ཡིན། ད་ང་ཚོས་ད་ལྟ་མི་མང་ཚོ་གིས་མཁྱེན་གྱི་ཡོད་རེད། རྣམ་པ་ཚོས་ད་དངོས་སུ་སྤྱི་འཐུས་ནང་ལོགས་ལ་ཡ་ཕྱག་ལས་གནང་དེ་རྣམ་པ་ཚོས་ད་གནང་ལུགས་གནང་སྟངས་མང་པོ་ཅིག་མཁྱེན་གྱི་ཡོད་རེད། ངས་ད་ད་ལྟ་དེ་གསལ་པོ་ཞུ་ཡ་ཆེད་དུ་ངས་ད་ལྟ་དེ་རྣམ་པ་ཚོས་ཀྱི་སྤྱི་འཐུས་ཀྱི་ད་ད་ལྟ་འབྲེལ་ནས་ང་ཚོ་བཅའ་ཁྲིམས་དོན་ཚན་བཅོས་ར་བ་དེ་ཟུར་བཅད་ཀྱི་ངས་ད་ལྟ་ཟུར་བཅད་ཨང་གཉིས་པ་དེ་མ་ཅིག་ཀློག་གི་ཡིན། རྣམ་པ་ཚོས་ནམ་རྒྱུན་ད་དམ་འབུལ་ཕུལ་བའི་བདག་མིང་ད་ཅིག་གསུང་དགོས་པ་ཞེས་འཁེལ་བ་སྐབས་སྟོང་པ་བྱས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྤྱི་འཐུས་འོས་འདེམས་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས་སྤྱི་འཐུས་ཀྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་ཅི་གསུངས་དང་། རྣམ་པ་ཚོའི་ངོས་ནས་ཡང་ད་ལྟ་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ལ་ཅིག་བཀོད་འདུག་བ། སྤྱི་འཐུས་རྣམ་པ་ཚོ་འཇིགས་མེད་ལགས་དང་ནི་དོན་གྲུབ་ལགས་རྣམ་པ་གཉིས་ལ། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཐོག་ཕྱག་ལས་གནང་ཐུབ་ཀྱི་འདུག་པས། ངའི་དྲི་བ་དེ་ཡིན། ངས་ག་རེ་ཚོར། རྣམ་པ་ཚོས་སྤྱི་འཐུས་ཚོགས་སྐབས་སུ་དེའི་ནང་ལ་ཨ་ནི་མང་པོ་ཅིག་ཡིད་ཆེས་མེད། གཅིག་མེད་གཉིས་མེད་ད་བཀའ་སློབ་མང་པོ་ཅིག་གནང་བསྡད་པ་རེད། རྣམ་པ་གཉིས་ད་ཞིང་ཆོས་སོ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 ་མཁྱེན་གྱི་རེད་བ། 1997་ཟླ་བ་9་པའི་ཚེས་ཕལ་ཆེར་18་ཡིན་བསམ། ངས་ནོར་མེད་པས་ན། དེ་དུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འདོན་གནང་མཛད་པའི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་གྲོས་ཆོད་གཏན་འབེབས་གནང་བ་རེད། རིམ་པ་ཁ་ཤས་ཀྱིས་དབུ་མའི་ལམ་ལ་བརྟེན་བྱས་བོད་ནང་ལོགས་ལ་ང་ཚོ་སྐུ་ཚབ་ཐེངས་ཁ་ཤས་ཅིག་ཕེབས་ཡ་བྱུང་བ་རེད། དེ་དེ་ཚོ་གྲུབ་འབྲས་རེད་བ། ཡིན་ནའི་སྤྱི་འཐུས་ནང་གསུང་མཁན་བྱུང་ཡོད་པ་རེད་བ། དབུ་མའི་ལམ་གྲུབ་འབྲས་མི་འདུག་ཕན་གྱི་མི་འདུག་ད་ང་ཚོ་འགྱུར་བ་བཏང་དུས་ཚོད་སླེབས་ཤག་རྣམ་པ་ཚོ་སྐབས་སྤྱི་འཐུས་ནང་བཀའ་མོལ་གནང་མཁན་བྱུང་ཡོད་པ་རེད། ད་ངས་ཞུ་ཡ་དེ་རྣམ་པ་གཉིས་སྤྱི་འཐུས་ཕྱག་ལས་གནང་གི་ཡོད་རེད། ད་ལྟ་བོད་མིའི་སྒྲིག་འཛུགས་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་གནང་ཐུབ་ཀྱི་འདུག་པས། ད་ཞེ་ས་མ་ཞུས་ན་ཁ་ཞེ་གཉིས་མེད་ཐོག་ཡོང་གི་འདུག་པས། དོན་དང་ཕྱག་ལས་དངོས་སུ་ཡོང་གི་འདུག་པས། བཀའ་འདྲི་ཞུ་ཡ་གཅིག་དེ་ཡིན། གཙོ་ད་མཐའ་མ་དེ་གཞེན་སྐུལ་དེ་ཡིན། ད་འདི་རྣམ་པ་གཉིས་ཀྱིས་གསུངས་པ་རེད། ང་ཚོ། ངས་དེ་ད་ལྟ་ཐོག་མ་དེ་ལ་ནི་སྐུ་ངོ་རྣམ་པ་གཉིས་ཕེབས་པ་དེ་ལ་འཚམས་འདྲི་དང་། ཨ་ནི་ད་ནང་བཞིན་གྱི་ད་འཚམས་གཟིགས་ཀྱི་བྱང་ཨ་རི་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་འཚམས་གཟིགས་ཀྱི་དེ་གསར་གཏོད་གནང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན་རོ། ངས་དྲི་བ་མེད། ངས་ད་ཅིག་གི་ང་རང་གི་བསམ་ཚུལ་ཞིག་ཡིན། འདི་བསམ་ཚུལ་འདི་གསར་པ་མེད། བསམ་ཚུལ་འདི་རྙིང་པ་ཡིན། སྔོན་མ་སྐུ་ངོ་བཀྲ་ཤིས་རྣམ་རྒྱལ་ལགས་སྤྱི་འཐུས་གནང་བའི་སྐབས་ལ་སྐབས་དེ་དུས་འདི་ཡོད་མ་རེད། ག་ས་འཚམས་གཟིགས་འདི་མི་དོན་ཁང་ལ་ཚོགས་འདུ་ཅིག་དང་ང་རང་ཞུས་པ་ཡིན། འདི་ང་རང་གི་བསམ་ནང་བལྟས་པ་ཡིན་པས་ན་འདི། དེ་ཨ་ནི་ཅིག་ལག་བསྟར་འདྲ་བོ་བྱུང་བ་ཡིན། འདི་ལ་དགོངས་ཚུལ་ཅི་ཞིག་འདུག་བསམ་བསམ་འདྲ་བོ་ཅིག་སོ་སོའི་གི་བསམ་ནང་འཁོར་བསྡད་ཡོད། དེ་ག་རེ་རེད་ལབ་ན། ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་གི་ཨ་ནི་ད་སྤྱིར་བཏང་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཅིག་ཡོད་ར། བོད་གཞུང་གི་སྒྲོམ་གཞི་ཅིག་ཡོད་ར། ལ་ཕྱག་ལས་གནང་སྟངས་ཅིག་ཡོད་ར། ཡིན་ན་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་མི་སླེབས་པ་ནས་བྱས་ནས་དེ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཏོག་ཙམ་མ་འདྲ་ཞིག་ཆགས་ཀྱི་ཡོད། དེ་གི་ད་དེ་འབྲེལ་བ་དེ་ད་ལྟ་སྐུ་ངོ་དགེ་འདུན་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན་གྱི་སྤྱི་མཐུན་ཚོགས་པ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཟམ་པ་ཆགས་འདུག་ལབ་ཡ་དང་། ད་ག་ནང་བཞིན་གྱི་གནས་ཡུལ་གྱི་གཞུང་ལ་ ཅིག་འབྲེལ་བ་བྱེད་སྟངས་དང་དེ་འདྲའི་ཐོག་ལ་ཨ་ནི་སྒྲོམ་གཞི་དེ་འགྱུར་བ་ཕྱིན་པ་ཡིན་ན། ཨ་ནི་དེ་ལས་ཀ་བྱེད་སྟངས་ཀྱི་ལས་སླ་དང་ཁྱབ་ཆེ་ཆུང་དང་ནུས་པ་ཆེ་བ་དེ་ཁྱད་པར་རེད་ས་རེད་ས་རེད། སོ་སོ་གི་བསམ་ནང་གི་འཁོར་བྱས་ནས་བསམ་ཚུལ་དེ་ཕུལ་གྱི་ཡོད། བསམ་ཚུལ་དེ་ག་རེ་ལབ་ན། དེ་གི་སྐུ་ངོ་ལགས་གསུངས་ནང་བཞིན་གྱི་སྤྱི་མཐུན་ཚོགས་པ་དེ་ཨ་ནི་ཟམ་པ་ནང་བཞིན་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ང་རང་གི་བསམ་བློ་གཏོང་སྟངས་ལྟར་བྱས་པ་ཡིན་ན་ཟམ་པ་དེ་སྔོན་ལ་ཟམ་པ་བརྒྱབ་བཞག་ཆོག་ཅིག་ལ་ཨ་ནི་བོད་མིའི་སྒྲིག་འཛུགས་དེ་ཟམ་པ་དེ་བེད་སྤྱོད་བྱས་པ་ནང་བཞིན་ཞིག་ཆགས་ཡོད་འདུག་ད་ངས་ག་རེ་ཞུ་གི་ཡོད་ལབ་པ་ཡིན་ན་ཟམ་པ་དེ་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་ནས་ཨ་ནི་ཟམ་པ་དེ་བརྒྱབ་དགོས་འདུག་ཟེར། བརྒྱབ་སྟངས་གང་ཞིག་བརྒྱབ་དགོས་འདུག་ཟེར་ན། རྒྱ་བལ་འབྲུག་གསུམ་ལ་ང་ཚོ་འཛིན་སྐྱོང་བཀའ་ཤག་དང་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ད་ཁྲིམས་བཟོ་ལྷན་ཚོགས་རེད་བ། ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་འོག་ལ་རྒྱ་བལ་འབྲུག་གསུམ་ཡིན་ན་ས་གནས་གྲོས་ཚོགས་ཡོད་རེད། ས་གནས་འཐུས་ཚོགས་ཡོད་རེད། འཛིན་སྐྱོང་བཀའ་ཤག་གི་འོག་ལ་ཨ་ནི་དོན་གཅོད་དང་གཞིས་འགོ་དེ་ཚོ་འགྲོ་གི་ཡོད་རེད་བ། དེ་ནང་བཞིན་ཅིག་ཨ་ནི་ང་རང་ཚོའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བྱུང་བ་ཡིན་ན་བཟོས་པ་ཡིན་ན། ད་འདི་འདྲ་ཁྲིམས་བཟོ་ལྷན་ཚོགས་ཡིན་ན་འདི་འདུག་ཟེར་ཞིང་ཕྱག་བསྟར་གནང་བ་ཡིན་ན། གསར་བཙུགས་གནང་བ་ཡིན་ན་ཞུ་ཡོད། ཨ་ནི་སྤྱི་སྙོམས་ཆགས་འགྲོ་རེད། སྤྱི་སྙོམས་རྒྱ་བལ་འབྲུག་གསུམ་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཁྱད་པར་མེད་པ་ཞིག་དེ་ཆགས་ཡོང་བ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་དེ་ནི་རང་དབང་ཆགས་ཡོང་བ་རེད། བོད་རིགས་སྤྱི་མཐུན་ཚོགས་པ་དེ་ས་གནས་ད་ག་རང་གི་ཨ་ནི་ག་རེ་ཟ། ད་ད་གི་གི་རིག་གཞུང་དང་སྐད་ཡིག་དང་ག་རེ་ཡིན་པ་ནི་དེ་ཨ་ནི་འཛིན་སྐྱོང་སྤེལ་གསུམ་ཆ་མཉམ་ཅིག་དང་། ཨ་ནི་ད་ལྟའི་ཆ་ལ་དོན་གཅོད་བརྒྱུད་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་གཞུང་འབྲེལ་ཡིན་པའི་བཟོ་འདྲ་བོ་གཞུང་འབྲེལ་མེད་པའི་བཟོ་འདྲ་བོ་ཞིག་བསྡད་ཡོང་དུས་སྒང་ལ་ཨ་ནི་ཁྱབ་ཐུབ་མི་འདུག་ས་གནས་ལ་ཡོད་པའི་གི་ཨ་ནི་བོད་པ་ཡོངས་སུ་རྫོགས་པ་ལ་སྤྱི་མཐུན་ཚོགས་པའི་གི་ཁྱབ་མ་ཐུབ་པ་གི་གནས་སྟངས་ཅིག་རྒྱུ་མཚན་ག་བ་ལ་ཆགས་འདུག་ཞུས་པ་ཡིན་ན་ཕ་གི་ནི་ག་རེ་ལབ་ན། ས་གནས་ནང་ལོགས་ལ་ཨ་ནི་མི་མང་པོ་ཞིག་ཡོད་རེད། མི་མང་དེ་ཚོ་ཨ་ནི་ཅིག་ལྟ་བ་ལངས་ཕྱོགས་བསམ་བློ་མཐུན་མ་མཐུན་མང་པོ་ཞིག་ཡོད་རེད་བ། དེ་ཡིན་དུས་སྒང་ལ་ཁོ་ཁྱབ་མ་ཐུབ་པའི་གནས་སྟངས་ཤིག་ཡོད་དུས་སྒང་ལ་ས་གནས་གྲོས་ཚོགས་ཡོད་པ་ཡིན་ན་ས་གནས་གྲོས་ཚོགས་བརྒྱུད་བྱས་ནས་སྤྱི་འཐུས་རྣམ་པ་གཉིས་ཡོད་རེད། སྤྱི་འཐུས་རྣམ་པ་གཉིས་ཀྱིས་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཤར་རྒྱག་དགོས་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་རང་བདེན་ཚོགས་ཆུང་ཡོད་པ་ཡིན་ན་རང་བདེན་ཚོགས་ཆུང་བརྒྱུད་བྱས་ནས་ཨ་ནི་ད་ག་ནང་བཞིན་ཁོ་ཡ་དོན་གཅོད་བརྒྱུད་བྱས་ནས་འཛིན་སྐྱོང་བཀའ་ཤག་ལ་ཤར་རྒྱག་དགོས་ཡ་གཅིག་དེ་ཡོད་པ་ཡིན་ན། ད་ལྟ་ནང་བཞིན་ད་ལྟ་བྱང་ཨ་རི་རྣམ་པ་གཉིས་བྱང་ཨ་རི་གི་སྤྱི་འཐུས་ཆགས་བསྡད་ཡོད་རེད། ས་གནས་ཀྱི་ཡུལ་མི་གི་ཨ་ནི་དཔོན་རིགས་ལ་འབྲེལ་བ་བྱེད་པའི་སྐབས་ལ་ག་འདྲ་འདྲ་བོ་བྱས་པ་ཡིན་ན་རྣམ་པ་གཉིས་ཀེ་ན་ཌ་ལ་ཕེབས་པ་ཡིན་ན་ཀེ་ན་ཌ་གི་གྲོས་ཚོགས་འཐུས་མི་ཡིན་ན་ཡང་རེད། དཔོན་རིགས་ག་བ་ལ་ཅིག་ཞུ་གཏུག་ཅིག་བརྒྱབ་པ་ཡིན་ན་རྣམ་པ་གཉིས་ཨ་རིའི་མི་སེར་ཆགས་བསྡད་ཡོད་རེད། ཀེ་ན་ཌ་གི་མི་སེར་མ་རེད་བ། དེ་དུས་ཨ་ནི་ཀེ་ན་ཌ་ལ་རྣམ་པ་གཉིས་ཀྱི་ནུས་པ་ཐོན་ཡ་དེ་ཆུང་བ་ཡོད་རེད་བ། ས་གནས་གྲོས་ཚོགས་ཡོད་པ་ན་ས་གནས་གྲོས་ཚོགས་དེ་ས་གནས་ད་ག་རང་གི་མི་ཡིན་འདུག་ག་ལ་ཨ་ནི་ཕ་གི་ལ་ནུས་པ་ཆེ་ཐོན་ཐུབ་ཡ་གི་གོ་སྐབས་ཆགས་ཡོད་རེད་བ། འོ་དེ་ཡིན་དུས་སྒང་ལ་ངེད་ཀྱི་བསམ་ཚུལ་དེ་དེ་ཡིན། དེ་ཡིན་པ་ལ་དེ་རྣམ་པ་ཚོས་དགོངས་པ་ཅི་ཞིག་ཞིག་གནང་བྱས་ནས་དེ་ལ་དགོངས་པ་ཞིག་གནང་ཞུ། བཀྲ་ཤིས་བདེ་ལེགས། ཨ་ནི་བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས་ད་རེས་ནིའུ་ཡོག་ལ་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་དང་བྱོན་པ་ལེགས་ཟེར་ཞུ་ཡ་ཡིན། ཨ་ནི་ད་ད་ལྟ་དང་པོ་དེ་ང་རང་བསམ་ཚུལ་ཞུ་ཡ་དེ་ལ་ཨ་ནི་ད་ད་ལྟ། བྱང་ཨ་རིའི་ཕྱི་རྒྱལ་ཁག་གི་སྤྱི་འཐུས་དེ་ཚོ་ཨ་ནི་ས་གནས་ས་ཐོག་ལ་ཨ་ནི་ལོ་5་ལ་ཐེངས་གཅིག་མ་ཞིག་ཕེབས་ཐུབ་མ་ཟེར་དེ་ཧང་སང་གི་ད་བློ་ཕམ་འདྲ་བོ་ཞིག་རེད་ཤག་ཟེར་ཞུ་ཡ་ཡིན། མ་འོངས་པ་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཨ་ནི་མི་མང་གི་སྐུ་ཚབ་ཡིན་དུས་སྐབས་སུ་ཨ་ནི་ས་གནས་ས་ཐོག་ལ་མང་ཙམ་ཕེབས་ཐུབ་པ་ཡིན་ན་ཧང་སང་གི་ཡག་པོ་ཡོང་ས་རེད། ཨ་ནི་དེ་ཡང་གལ་སྲིད་ཕེབས་ཡག་གི་ད་ལམ་གྲོན་དང་ཨེ་འདྲ་གི་ཐོག་ནས་ད་མང་པོ་གི་ཨེ་འདྲ་བྱས་པ་ན་དེ་ཡང་ས་གནས་ས་ཐོག་ག་བ་ཞིག་ལ་ཕེབས་ཀྱི་ཡོད་ན་མི་མང་རང་གིས་ཨ་ནི་ཨེ་འདྲ་བྱས་ནས་མི་མང་ད་སྤྱི་མཐུན་ཚོགས་པ་གི་འགྲོ་གྲོན་བཏང་གི་ལམ་གྲོན་ཕུལ་གྱི་ཡོད་ན་ཨེ་འདྲ་འདྲ་བོ་བྱས་ནས་ཕེབས་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་ཟེར་ལབ་ནས་འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ཞུ་ཡ་གཅིག་ལ་ད་ལྟ་ད་ང་ཚོ་མ་འོངས་བོད་ཀྱི་སོན་རྩ་ད་ལ་ཡ་ད་ང་ཚོ་དེ་འདྲ་སྐུ་ངོ་དོན་ལགས་གསུངས་པ་ནང་བཞིན་ཨ་ནི་གཟའ་མཇུག་སློབ་གྲྭ་འདི་ཚོ་གལ་ཆེན་པོ་རེད་གསུངས་སོང་། ད་རང་ང་རང་འདྲ་བོ་ཅིག་ཡིན་པ་ན་ད་རང་ངོས་འཛིན་ཞུ་གི་དུས་ད་རྣམ་པ་ཚོ་གི་སོ་སོ་རང་གི་གཟའ་མཇུག་སློབ་གྲྭ་གལ་ཆེན་པོ་རེད། ཡིན་པ་ཡིན་ན་ད་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་དུས་གཟའ་མཇུག་སློབ་གྲྭ་འདི་ཚོ་ག་ཚོད་ཚོད་ཀྱི་ནུས་པ་ཐོན་ཐུབ་ཡིན་ན་ཟེར་ནས་དེ་ཐེ་ཚོམ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། གཟའ་མཇུག་སློབ་གྲྭ་ནང་ལོགས་ལ་ཡོད་པའི་སློབ་ཕྲུག་ཚོ་གིས་བོད་སྐད་རྒྱག་ཤེས་པ་དང་བོད་ཀྱི་སྐད་བཤད་ཐུབ་པ་དང་བོད་ཡིག་ཀློག་ཤེས་པ་ཙམ་ཅིག་གིས་ཨ་ནི་ང་ཚོ་གི་མ་འོངས་བོད་ཀྱི་སོན་རྩ་འདི་ལ་ངོས་འཛིན་བྱེད་ཐུབ་ཀྱི་རེད་པས་ཟེར་ནས་དེ་གཅིག་ཞུ་ཡ་ཡིན་ར། མ་འོངས་པ་ལ་གཟའ་མཇུག་སློབ་གྲྭ་དེ་འདྲ་ལ་ཨ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཡིན་པ་དང་ཨ་ནི་ད་ལྟ་གི་ད་སྐབས་སུ་བབ་པའི་ཨ་ནི་ད་བཙན་བྱོལ་གཞུང་གི་ཨ་ནི་ད་ལངས་ཕྱོགས་ལ་ལམ་དབུ་མའི་ལམ་ཡིན་པ་རྒྱ་ཤེས་སྒྲུབ་ཡ་དེ་ཧང་སང་གི་གལ་ཆེན་པོ་རེད་ལབ་ནས་ཞུ་ཡ་ཡིན། ད་དེ་དུས་ཚོད་མི་འདུག་ག་རྡོག་རྡོག་ཏུ་ཞུས་ན། དེ་ང་ཚོ་བོད་སྐད་རྒྱག་ཤེས་པ་དང་འདི་ཙམ་ཅིག་གིས་ཨ་ནི་མ་འོངས་བོད་ཀྱི་སོན་རྩ་ཡིན་པ་འདི་ལ་ང་གིས་ག་འདྲས་ཆགས་ཀྱི་ཡོད་ན་ཟེར་ནས་དེ་གཅིག་ཞུ་ཡ་དང་ཨ་ནི་གཉིས་པ་དེ་ལ་ད་ད་ལྟ་གོང་དུ་གསུངས་སོང་། ད་ལྟ་དེ་ས་ ས་གནས་ས་ཐོག་གི་སྤྱི་མཐུན་ཚོགས་པ་ཨ་ནི་གལ་ཆེན་པོ་ཡིན་པ་དང་། སྤྱི་མཐུན་ཚོགས་པ་གི་ཚོགས་མི་བདམས་དུས་སྐབས་སུ་ཨ་ནི་མི་མང་ཚང་མ་གི་འགན་འཁྱེར་དུས་ཡོད་པ་གསུངས་སོང་། དེ་དངོས་གནས་གལ་ཆེན་པོ་རེད། ཨ་ནི་སྤྱི་མཐུན་ཚོགས་པ་གི་ཚོགས་མི་ནང་ལོགས་ལ་སུ་འདྲ་བོ་ཞིག་ཕེབས་ཀྱི་ཡོད་ན། རྒྱུན་ལས་སུ་འདྲ་བོ་ཞིག་ཕེབས་ཀྱི་ཡོད་ན། མི་མང་གི་སྐུ་ཚབ་ཡིན་པ་དང་། སྤྱི་མཐུན་ཚོགས་པ་དེ་ས་གནས་ནིའུ་ཡོག་ནིའུ་ཇར་སི་སྤྱི་མཐུན་ཚོགས་པ་འདྲ་བོ་ཞིག་མེད་ན། ས་གནས་འདི་ལ་ཡོད་པའི་ད་ཚོགས་པ་སྐྱིད་སྡུག་རེད། མི་མང་ཚང་མ་གི་སྐུ་ཚབ་མཚོན་གྱི་ཡོད་སུ། ཚོགས་པ་འདི་གི་མི་ཚང་མ་ལ་ལྟ་སྟངས་གཅིག་གི་ངང་ནས་ཨ་ནི་ཕྱག་ལས་གནང་དགོས་ཡ་དེ་ཧང་སང་གི་གལ་ཆེན་པོ་རེད་ཤག་ཟེར། འོ་འདི་གཅིག་ཞུ་ཡ་ཡིན། མ་འོངས་པ་ལ་ཨ་ནི་རྣམ་པ་ཚོ་ངོས་འདི་འདྲའི་སྒང་ལ་ཡང་ཏིས་ཐུགས་སེམས་བཞེས་རོགས་གནང་ཟེར། འདི་གཅིག་ཞུ་ཡ་དང་། མཐའ་མ་ཨ་ནི་མཐའ་མ་ཞུ་ཡ་འདི་ལ་ཨ་ནི་ད་ག་ལབ་རེད། ད་རང་བཙན་དང་དབུ་མ་ལ་ནི་ད་ང་ཚོ་དེ་མང་པོ་ཞིག་འགྲོ་གི་རེད། ད་འདི་དྲི་བ་འདི་རྙིང་པ་འདྲ་བོ་ཅིག་ད་ཆགས་ཀྱི་ཡོད་རེད་ར། བོད་མི་མང་པོ་ཅིག་ད་ཡོད་རེད། མང་པོ་ཅིག་གིས་ལབ་ཡོད་རེད། རང་བཙན་རྩོད་མཁན་དེ་ཚོ་གིས་ཨ་ནི་འདི་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་གི་ཡོད་རེད་ཟེར་ལབ་ནས། ད་འདི་རེད། ད་འདི་ངས་སྐུ་ངོ་དོན་གྲུབ་ལགས་ལ་འདི་ཅིག་བཀའ་འདྲི་ཞུ་དགོས་སོང་ཟེར་ར། ཨ་ནི་སྐུ་ངོ་ལགས་ཀྱིས་ཅིག་ཡོད་ན་ཨ་ནི་རང་བཙན་རྩོད་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་ཨེ་འདྲས་ཡིན་ནའང་ཟེར། ཨ་ནི་ད་ལྟ་མང་པོ་ཅིག་གིས་གསུང་གི་རེད། མ་གསུང་ད་ང་ཚོ་བོད་ཀྱི་འདི་དོད་ག་ས་ད་གལ་ཆེན་པོ་རེད། མ་འོངས་བོད་ཀྱི་སོན་རྩ་རེད། མ་འོངས་སོ་སོ་གི་རྒྱ་གར་མི་རིགས་ཀྱི་ཆེད་གལ་ཆེན་མ་རུང་། རྒྱ་གར་མི་རིགས་ཀྱི་ཆེད་དུ་ཨ་ནི་ང་ཚོ་གི་ག་ལབ་རེད་ད། ད་ག་དུས་ཡིན་པ་ཡིན་ན་སོ་སོ་གི་འཐབ་རྩོད་ཀྱི་ལས་ཀ་མ་བྱས་པ་ཡིན་ན། ད་ག་ས་སོ་སོ་གི་ལོ་རེ་ལ་ཨ་ནི་སོ་ཚོགས་པ་སྐྱིད་སྡུག་སོ་སོ་སུ་གཅིག་ཡིན་ན་སོ་སོ་འགན་ཅིག་འཁྱེར་ཏེ། ཨ་ནི་འདི་ལོ་གཉིས་ཚར་བ་དང་དེ་འདུག་སེ་ནས་འགྲོ་བཞག་པ་ཡིན་ན། ཨ་ནི་མ་འོངས་པ་ལ་ཨ་ནི་སོ་སོའི་བོད་དེ་ད་སོ་སོའི་རྒྱལ་ཁབ་དེ་སོ་སོས་ལེན་ཐུབ་ཀྱི་རེད་པས། འོ་དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། དྲི་བ་གནང་བར་ཐུགས་རྗེ་ཆེ། ད་བར་ཁ་ཐུག་རྡོག་རྡོག་ཞུ་ཞུ་ཡིན་ལ། དྲི་བ་དང་པོ་དེ་ཨ་ནི་སྤྱི་འཐུས་ཀྱི་བཅའ་ཁྲིམས་དགོངས་དོན་གྱི་དམ་བཅའ་ལེན་པ་ནང་བཞིན་གྱི་ཁ་ཞེ་གཉིས་མེད་ཐོག་ནས་སོ་སོའི་ངོས་ནས་དེ་ཡོང་གི་འདུག་ཡོང་གི་མི་འདུག་གསུངས་རེད། ངའི་ངོས་ནས་དམ་བཅའ་ལེན་པ་གཞིར་བཟུང་གི་ད་ག་རང་འབད་བརྩོན་བྱེད་ཀྱི་ཡོད། སྨོན་ལམ་ད་ག་རྒྱག་གི་ཡོད། ཅིག་རྡ་རམ་ས་ལ་ཚོགས་འདུ་འགྲོ་དུས་ད་སྤྱི་པའི་ལས་དོན་འདི་དྲང་པོ་དྲང་བཞག་ནུས་པ་ཐོན་པ་ཅིག་ཡོང་བ་ཤོག་ཞེས་སྨོན་ལམ་རྒྱག་གི་ཡོད། རྒྱག་པ་གཞིར་བཟུང་གི་ད་ལྟ་བར་དུ་ལ་ཡ་ཅིག་ལས་དོན་ག་འདྲས་ཅིག་འདི་བྱས་པ་ཡིན་ནའི་གྲུབ་འབྲས་ཐོན་པ་ཅིག་ག་ལ་གང་འཚམ་ཅིག་ཡོང་གི་འདུག་ཁ་ཤས་ཀྱིས་ལམ་སང་གྲུབ་འབྲས་ཐོན་ཡས་འདི་འདྲས་མ་བྱུང་བ་ཡིན་ནའི་ཏོག་ཙམ་འགོར་བ་ཡིན་ནའི་གང་ལྟར་འོ་འདི་འདྲས་ཅིག་འདི་ཅིག་ཞུ་འདོད་བྱུང་། གཉིས་པ་འདི་ད་ལྟ་དགོངས་འཆར་གཅིག་ལ་ཡ་ས་གནས་གྲོས་ཚོགས་བྱུང་མེད་ན་དེའི་དགེ་མཚན་དང་གནད་འགག་ཏུ་གསུང་ཡས་བྱུང་བ། ད་འདི་ད་གིན་ངས་གོང་དུ་བསམ་ཚུལ་དང་འབྲེལ་བ་ཆགས་བསྡད་མཁན་རེད་ཞུ་འདུག་ངས་ད་ད་ལྟའི་གི་ང་ཚོ་སྤྱི་ཚོགས་ཀྱི་འགྱུར་བའི་གནས་སྟངས་ཐོག་ནས་ཅིག་ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་སྔོན་མ་གི་ནང་བཞིན་དགོངས་པ་བཞེས་སྟངས་བཞེས་བྱས་རྒྱ་བོད་འབྲུག་གསུམ་གཅིག་པོ་ལ་ཡ་ཅིག་རིག་པ་སྒྲིམ་མ་ཐུབ་བྱས། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ད་ང་ཚོ་མི་ཆ་བརྒྱ་ཆ་40་50་བར་དུ་ཚུར་སླེབས་ཡོང་དུས་ད་འདི་གས་འདི་བོད་རིགས་བོད་པའི་སྤྱི་ཚོགས་ཡིན་དུས་འདི་གས་མཉམ་དུ་ལ་ཡ་གཞུང་དང་མི་མང་བར་ལ་ཡ་འབྲེལ་བ་ཡག་པོ་ཡོང་ཡའི་ཆེད་དུ་ལ་ཡ་ད་ས་གནས་གྲོས་ཚོགས་ཡིན་པའི་ནས་འདྲ་ཡང་མིན་ན་ཅིག་ད་ལྟ་ང་ཚོའི་གི་སྒྲོམ་གཞི་ཡོད་ན་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་དོན་གཅོད་ལས་ཁུངས་ཡོད་རེད། དོན་གཅོད་ལས་ཁུངས་བརྒྱུད་བྱས་བོད་རིགས་སྤྱི་མཐུན་ཚོགས་པ་འབྲེལ་བ་གནང་ཡ་ཅིག་ཡོད་རེད། ད་འདི་གས་འདི་ཐོག་ལ་ཡ་ཅིག་རྒྱ་ཆེ་ས་ནས་ང་ཚོ་སྐད་ཞིག་ཅིག་གནང་ཡ་ཅིག་དང་ཨ་ནི་མ་འོངས་པ་ཕུགས་ཐག་རིང་པོ་དགོངས་པ་བཞེས་ཅིག་འཆར་གཞི་བཏིང་དགོས་ཡ་ཅིག་དུས་ཚོད་སླེབས་ཤག་བསམ་འདུག་འཛམ་གླིང་ང་ཚོ་ཅིག་འཆར་གཞི་དང་དེ་འདྲ་བཏིང་པའི་སྐབས་ལ་ཡ་ངས་དུ་ལྟ་དུས་སྐབས་ལ་ཡ་ཅིག་ལོ་5་10་ཅིག་དེའི་གི་རྗེས་ལ་ཡ་ཅིག་ང་ཚོ་འཐབ་རྩོད་ཀྱི་སྒྲིག་འཛུགས་ཡིན་དུས་ལོ་5་10་དེ་ཧྲིབ་སུ་འདུག་ར། ད་རབ་བྱུང་པ་ཡིན་ན་ལོ་30་40་བོད་ཕར་ལོག་མ་ཐུབ་བར་ལ་ཡ་ང་ཚོ་དེ་སྤྱི་ཚོགས་འདི་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ན་འདྲ་ག་བ་ཡིན་ན་འདི་གཅིག་སྒྲིལ་ཚགས་ཚུད་ཡག་པོ་གནས་ཐུབ་ཡ་ཆེད་དུ་ལ་ཡ་ད་ང་ཚོ་ཅིག་དགོངས་པ་གསར་པ་བཞེས་བྱས་ཐབས་ལམ་གསར་པ་འཚོལ་དགོས་ཀྱི་དུས་ཚོད་ལ་ཡ་སླེབས་ཤག་ཅེས་ངས་ད་བསམ་བསྡད་ཀྱི་ཡོད། དེ་གཅིག་ཞུ་ཡ་ཅིག་ད་ལྟ་ས་གནས་ཕྱོགས་བསྐྱོད་དེ་གཅིག་ལ་མང་བྱུང་ན་ཡག་པོ་འདུག་གསུང་ཡས་དེ་རེད། ད་ད་གིན་ཁྱེད་རང་ཚོ་དུས་ཀྱི་རོབ་ཅིག་བཀའ་གནང་སོང་། དེ་སྔ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་རྣམ་པ་ཚོ་སྐོར་སྐྱོད་འགྲོ་ཡ་དེ་ཅིག་མང་ཆེ་ཚོགས་པ་ཆེ་ཁག་ཚོ་ལ་ཡང་སླེབས་དགོས་རེད། སླེབས་དགོས་དོན་ར་དེ་ཚོགས་པ་ཆེ་ཁག་ཚོས་ཀྱི་འགྲོ་སོང་ཆ་ཚང་མ་བྱུང་ནས་ཅིག་ག་ལ་ག་ཚོད་བཏང་ཡ་གི་འདི་འདྲའི་གི་ངོ་ཐོག་ནས་གཞུང་ཞབས་པ་ཅིག་གི་བརྒྱུད་རིམ་ནང་ལ་ཡ་སྤྱི་འཐུས་ཚོགས་པ་ཆུང་ས་དུ་བ་ལ་ཡ་སྤྱི་འཐུས་ཁྱོན་ནས་སླེབས་ཐུབ་ཡོད་མ། ཡང་མིན་ན་སྤྱི་འཐུས་སོ་སོའི་གི་ཨམ་ཕྲག་སྤྲོ་བྱས་འགྲོ་གི་རེད། ཡང་མིན་ན་ཕ་གིའི་སྤྱི་འཐུས་ཚོགས་པའི་གི་གནང་དགོས་དུས་ས་གནས་ཆུང་ཙག་མང་པོ་ཅིག་ལ་སླེབས་ཐུབ་ཀྱི་ཡོད་མ་རེད། ད་འདི་འདྲའི་ཡིན་དུས་གང་ལ་ཡ་ཕ་གི་གོང་དུ་ཆོས་སྒྲོན་སྤྱི་འཐུས་གསུངས་པ་ནང་བཞིན་རེད། སྤྱི་འཐུས་ནི་མི་མང་འཐུས་མི་རེད། མི་མང་འཐུས་མི་ཡིན་པའི་ཆ་ནས་ང་ཚོ་ཚང་མ་ལོག་ལ་ཡ་ཅིག་སྙོབ་ཐུབ་ཡས་དང་ཅིག་ཐུག་ཐུབ་ཡས་དང་ཅིག་བསམ་ཚུལ་བརྗེ་ལེན་བྱེད་ཡས་དེ་གོ་སྐབས་དེ་རྩ་ཆེན་པོ་སོང་ཙང་ཡ་རེ་འདུན་ཞུས་བྱས་ད་ལོ་ལྔ་ནང་ནས་ཚར་གཅིག་ཟེར་བྱས་ད་ལྟ་གཏན་འབེབས་བྱུང་ཡས་དེ་བྱུང་སྟངས་དེ་བརྒྱུད་རིམ་རེད་དེ་འདི་རེད། བྱས་ཙང་ད་ཨ་ལས་དང་པོ་ང་ཚོ་འདི་ཅིག་ལག་བསྟར་བྱས་ག་འདྲ་ཡོང་གི་འདུག་སྟེ། གཙོ་ཆེ་ཤོས་དེ་སྤྱི་མཐུན་ཚོགས་པ་གི་འདི་རུ་སྐོར་སྐྱོད་ལ་ཡང་ཡོང་དགོས་ཀྱི་ན་འདི་འགྲོ་སྟངས་འགྲོ་ལུགས་ར་འདི་མཁྱེན་པ་ཡིན་ན། དེ་གཅིག་ངས་གནད་འགག་ཆེ་བ་རེད་བསམ། ཁ་ཤས་སྐལ་མཚམས་འདུག་བ་ལ་ཡང་མགྲོན་ཤོག་བཏང་བྱས་ཨ་ནི་བདུན་ཕྲག་རྗེས་མ་དེ་ལ་ཡང་ས་གནས་དེ་ལ་ཡོང་རོགས་ཞེས་ཟེར་འདི་འདྲས་སླེབས་ཀྱི་འདུག་བ། འདི་ང་ཚོ་འགྲོ་སྟངས་འགྲོ་ལུགས་ཀྱི་བརྒྱུད་རིམ་ཐོག་ནས་ཅིག་གཞུང་འབྲེལ་གྱི་ངོས་འཛིན་དགོས་ཀྱི་ཡོད་ན། ཟླ་བ་གཉིས་གསུམ་སྔོན་ནས་འབྲེལ་བ་གནང་མགྲོན་ཤོག་གནང་འདི་ང་ཚོ་ཚོགས་དྲུང་ལས་ཁུངས་ལ་ཡར་ཕུལ་ཨ་ནི་ཡར་གའི་རྒྱུན་ལས་ཚོ་གྲོས་བསྡུར་གནང་ཨ་ནི་ཐག་གཅོད་གང་བྱུང་བ་འདི་གཞི་བཟུང་གིས་ང་ཚོ་དགོངས་པ་ཕེབས་དགོས་ཀྱི་རེད། དེ་ཡི་ཅིག་མཁྱེན་རྟོགས་བྱེད་དུ་རང་ཡིན། དེ་ནས་ད་ལྟ་དེ་རང་བཙན་དང་དབུ་མ་སྐོར་ཅིག་དྲི་བ་ཞིག་གནང་གི་འདུག་བ། རང་བཙན་ལྟ་བ་འཁྱེར་བ་ཡིན་པའི་ནས་འདྲ། དབུ་མ་ཡིན་པའི་ནས་འདྲ་ག་རེ་ཡིན་པའི་དེ་དམངས་གཙོ་ཡིན་པའི་ཆ་ནས་སོ་སོ་སྒེར་གྱི་རང་དབང་དང་ཐོབ་ཐང་རེད། དེ་ཐོབ་ཐང་དེ་ལོངས་སུ་སྤྱོད་པའི་ཆ་ནས་ཅིག་བོད་གཞུང་ལ་ཡ་ཁ་གཏད་བཅག་མཁན་དང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་གི་ཡོད་ཅེས་ཁྱབ་ཀྱི་མ་རེད། མཚན་སྨད་ཞུ་མཁན་གང་ཟག་ཡོད་པ་ཡིན་ན། གང་ཟག་སུ་ཡིན་པ་དེ་འདི་ལ་མཛུབ་མོ་བཙུགས་བྱས་འདི་ག་ཡང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་དབུས་བོད་མིའི་སྒྲིག་འཛུགས་ལ་མཚན་སྨད་ཞུ་གི་འདུག་ཞུ་གི་རེད་མ་གཏོགས། ད་འདི་དང་ཨ་ནི་དེའི་གི་ཉེ་འཁོར་གྲོང་པ་ཁྱིམ་མཚེས་ཚང་མ་ལ་འདི་ནང་བཅུག་བཞག་ན་འགྲིག་མ་རེད། དེ་གང་ཟག་སོ་སོ་འགན་འཁྱེར་བྱས་འདི་གནང་དགོས་རེད། ཨ་ནི་ང་ཚོའི་ངོས་ནས་འགྲིག་གི་མི་འདུག་ཟེར་ན་གང་ཟག་སོ་སོ་མཛུབ་བཙུགས་བྱས་འདི་གསུང་དགོས་རེད་མ་གཏོགས། ཚང་མ་ལ་འདི་གཅིག་གི་ནང་བླུགས་བྱས་ནག་པོ་བཟོས་བཞག་ཡོད་དེ་ད་འགྲིག་མ་རེད། དེ་རེད། དཔེར་ན། རྒན་སོ་སོ་ལ་ཆ་བཞག་པ་ན། རྒན་དེ་ང་ཚོ་ཚང་མས་མཁྱེན་གསལ། རང་བཙན། ཡིན་ནའི་སྤྱི་འཐུས་ཁོངས་ནས་བཟུང་སྟེ་དམ་བཅའ་གཞིར་བཟུང་རེད་བ། དེ་སྔོན་ལས། ཅིག་རང་བཙན་དང་དབུ་མའི་རྙོག་དྲ་ནང་ལ་ཡང་ད་ལྟ་བར་དུ་ལ་ཡང་ཚིག་གཅིག་དབུ་མ་ལ་སྐྱོན་བརྗོད་བྱས་མ་མྱོང་། དབུ་མ་འདི་རྩ་ཆེན་པོ་ཡིན་པ། གནད་འགག་ག་རེ་ཐུག་གི་ཡིན་པ། ཆ་ཚང་ཧ་གོ་བྱས་གུས་བརྩི་ཞུ་མཁན་མི་ཞིག་བྱས་ཙང་ད་ལྟ་ང་ཚོ་སྤྱི་འཐུས་ཡིན་པའི་ཆ་ནས་ཅིག་བསམ་བློ་བཏང་ཡོང་དུས་སྐབས་ལ་ལས་དོན་ག་འདྲས་བྱས་པ་ནས་ག་པར་ཕྱིན་པ་ཡིན་ནའི་མ་ཕྱིན་པ་ཡིན་ནའི་དེ་ང་ཚོ་བོད་པའི་གི་གཅིག་སྒྲིལ་ལ་ཡང་ཕན་ས་རེད་འདུག་ཕན་ས་རེད་མི་འདུག་འདི་ལ་བསམ་བློ་བཏང་བྱས་རེད་བ། ཨ་ནི་གཞི་བཞག་བྱས་ཐག་གཅོད་བྱེད་ཀྱི་མ་གཏོགས་ང་རང་སྒེར་གྱི་ལངས་ཕྱོགས་འདི་ཡིན་འདི་སོང་ཙང་ང་འདི་བྱེད་ཀྱི་ཡིན་ཟེར་ཏེ་རྩ་བ་ཉིད་ནས་བསམ་བློ་འཁྱེར་ཕྱོགས་འདི་མེད། སོ་སོ་གི་འཐབ་རྩོད་འདི་སོ་སོའི་གི་ལྟ་བ་ལྟ་གྲུབ་ལས་གལ་ཆེ་བརྩི་མཁན་གྲས་ཤིག་ལྟ་བ་ལྟ་གྲུབ་འདི་ཕར་བཞག་ཅིག་སྤྱི་པ་རང་ལས་གལ་ཆེ་བརྩིས་བྱས་ད་ལྟ་བར་དུ་འདུག་སེ་བྱས་འགྲོ་བཞིན་པ་ཡིན་ཟེར་བྱས། ད་ངས་ཕལ་ཆེར་ལན་མེད་ན་འདི་བཞིན་འདི་ལ་སྣོན་པ་སྐྱོན་ན་ཡིན་ན། ད་ལྟ་དེ་དྲི་བ་བཏང་གནང་མཁན་དང་པོ་དེ་གིས་བཅའ་ཁྲིམས་ལ་ཡ་ད་ཡིད་ཆེས་བློ་གཏད་ཀྱི་ཁོ་མེན་ཊི་གནང་བ་རེད། འདི་མཉམ་དུ་ལ་ཡ་ད་ད་ལྟའི་གི་སྲིད་བྱུས་སྐོར་ལ་ཡ་ཁྱོད་གསུངས་སོང་། དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ། སོང་ཙང་དང་པོ་དེ་ཞུ་ན་དྲན་ས་ད་དབུ་མའི་ལམ་དེ་རང་ཚོ་གཞུང་གི་སྲིད་བྱུས་ཅིག་ཆགས་བསྡད་ཡོད་རེད། ཕོ་ལི་སི། བཅའ་ཁྲིམས་ནང་ལ་ཡང་དབུ་མའི་ལམ་ལབ་དེ་ཡོད་མ་རེད། འདི་ཅིག་དང་པོ་ཞུ་ན་དྲན་སོང་། ད་ཡིན་པའི་འདི་མེད་པ་རྒྱུ་མཚན་ལ་བལྟས་བྱས་སོ་སོ་ངོས་ནས་འདི་ལ་ཡང་ཡིད་ཆེས་མེད་ལབ་ཡ་དེ་ལབ་ས་ཡོད་མ་རེད་བསམ་གྱི་འདུག་ལྷག་པར་དུ་ང་ཚོ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་བཅའ་ཁྲིམས་མགོ་སྒང་ལ་བཞག་བྱས་འགྲོ་གི་ཡིན། སྲིད་བྱུས་ལག་བསྟར་བྱེད་ཀྱི་ཡིན། རེད་བ། འདི་དང་གནད་དོན་འདི་དང་འབྲེལ་བའི་ཐོག་ནས་ངས་གྲོས་ཚོགས་ནང་ལ་ཞུས་མྱོང་། ང་ཚོ་ད་ལྟ་རང་བཙན་དང་དབུ་མའི་བར་ལ་རྩོད་གཞི་ཅིག་བྱེད་ཀྱི་དུས་ཚོད་མ་རེད་ཟེར་དེ་ཆགས་ཀྱི། ད་ལྟ་གཞུང་གི་ལངས་ཕྱོགས་དེ་དབུ་མའི་ལམ་རེད། དེ་ཞིག་སོང་ང་ཚོ་འགྲོ་དགོས་ཡོད་ད། ཉི་མ་གཅིག་ད་ཁོ་བརྒྱུད་རིམ་གྱི་ཆ་ནས་ཁོ་འགྱུར་བ་འགྲོ་ན་སྐབས་དེ་དུས་ང་ཚོ་ལྟ་ཡ་རེད་མ་གཏོགས་ད་ལྟའི་ཆ་ནས་ཡང་ཁོ་འགྱུར་བ་འགྲོ་དགོས་རེད་ལབ་མཁན་ཉུང་ཤས་ཅིག་ཡོད་རེད། ད་ཡིན་ནའི་གྲོས་ཚོགས་ནང་ལ་ཡང་ད་ལྟ་བར་དུ་བྱུང་ཡོད་མ་རེད། ད་འདི་གྲོས་ཚོགས་ནང་ལ་ཡ་གཏན་འབེབས་བྱས་པའི་གི་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཅིག་ཆགས་བསྡད་ཡོད་རེད་ཟེར་འདི་ཡང་འཁྱེར་དགོས་ཀྱི་ཡོད་རེད་བསམ་གྱི་འདུག་སོ་འདི་ལ་ཡ་ང་ཚོ་ངོས་ནས་མཐའ་གཅིག་ཏུ་གུས་བརྩི་ཞུ་གི་ཡོད་རེད་བ། གྲོས་ཚོགས་འཐུས་མི་ཅིག་ཡིན་པའི་ཆ་ནས་རྒྱབ་སྐྱོར་ཞུ་གི་ཡོད། ག་པར་འགྲོ་ནའི་བཤད་ཀྱི་ཡོད། གྲོས་ཚོགས་འཐུས་མི་ཕྱི་ལ་ཡར་ཐུག་པའི་སྐབས་སུ་མི་ནི་བཤད་ཀྱི་ཡོད། ང་ཚོ་རང་བཙན་བཤད་ཀྱི་ཡོད་མ་རེད་ད། བོད་གཞུང་གིས་ང་ཚོ་དབུ་མ་བཤད་ཀྱི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་སྐད་ཆ་བཤད་ཀྱི་ཡོད་རེད། འོ་འདི་ང་ཚོ་བཤད་དགོས་ཀྱི་ཡོད་རེད། འདི་བཤད་བྱེད་དགོས་ཀྱི་ཡོད་རེད་ཟེར་ཏེ་ཞུ་ཡིན། དེ་ནས་ད་ལྟ་ད་ཅིག་ས་གནས་གྲོས་ཚོགས་ཀྱི་སྐོར་ལ་ད་ངག་དབང་བཀྲ་ཤིས་ལགས་ཀྱིས་སྔོན་མ་ཡང་མང་པོ་གསུངས། དེ་འདྲའི་ཁོ་མོའི་དེ་བསམ་ཚུལ་དེ་དངོས་གནས་ཡག་པོ་ཞེ་དྲག་རེད། དེ་ནི་ཁོ་ལག་ལེན་བསྟར་ག་ཟེར་བསམ་པ་ལ་ཡ་ད་དཀའ་ངལ་ཅིག་ཡོད་རེད་ད། ད་ལྟ་འདི་རེད། ད་མཐའ་མ་དེ་ལ་ཡ་ང་ཚོ་ག་རེ་ཡིན་ན་མིན་ན་ཐུག་ས་དེ་ཁོ་ཕྱོགས་གཅིག་ནས་དཔལ་འབྱོར་ལ་ཡ་ཡང་ཐུག་བསྡད་ཀྱི་འདུག་བ། ད་ལས་ཀ་ག་རེ་བྱེད་དགོས་རེད་བྱེད་ནས་ཁོ་སྤྱི་མཐུན་ཚོགས་པ་ཡིན་ན་ཡར་རྒྱས་བཏང་དགོས་ཡོད་ན་དཔལ་འབྱོར་ལ་ཐུག་གི་ཡོད། སློབ་གྲྭ་ཡར་རྒྱས་བཏང་དགོས་ཡོད་ན་རྒན་ལགས་ཅིག་ཡག་པོ་ཅིག་དགོས་ཡོད་ན་དཔལ་འབྱོར་ཅིག་བཏང་དགོས་ཀྱི་ཡོད་རེད་བ། ཨ་ནི་ང་ཚོ་དཔལ་འབྱོར་གྱི་གནས་སྟངས་དེ་ག་འདྲ་རེད་བས་ད་ཚང་མ་ལ་གཟིགས་ཡོད་པའི་གྲོས་ཚོགས་གཟིགས་ཡོད་པའི་ང་ཚོ་ད་ལྟའི་ཆ་ལ་ཡ། 66%ང་ཚོ་སྤྱི་ཚོགས་ཀྱི་གནད་དོན་སྒང་ལ་ང་ཚོ་དཔལ་འབྱོར་བཏང་གི་ཡོད་རེད། 66%། 21%ང་ཚོ་ཆབ་སྲིད་སྒང་ལ་བཏང་གི་ཡོད་རེད། 12ང་ཚོ་འཛིན་སྐྱོང་སྒང་ལ་བཏང་གི་ཡོད་རེད། བ་དེ་ང་ཚོ་དཔལ་འབྱོར་གྱི་གནད་དོན་ད་ཡོང་འབབ་དེ་ག་པར་ཡོང་གི་ཡོད་རེད་ཟེར་ཞུས་ན་90%ད་རོགས་དངུལ་ནས་སླེབས་ཀྱི་ཡོད་རེད། ད་ང་ཚོ་ད་ལོ་མང་པོ་བྱུང་སོང་བ་དེ་སྒང་ལ་ཡ་རོགས་དངུལ་ནས་སླེབས་ཀྱི་ཡོད་རེད། ད་9%ང་ཚོ་དེབ་ལྗང་ཁུ་ནས་སླེབས་ཀྱི་ཡོད་རེད། ད་གནས་སྟངས་དེ་རེད། ད་ང་ཚོ་ཐོབ་ཐང་དགོས་འདུག་ལབ་ན་ཐོབ་ཐང་གཞི་བཟུང་འགན་འཁྱེར་དགོས་ཀྱི་ཡོད་རེད་བ། ཨ་ནི་ཐོབ་ཐང་དགོས་འདུག་ལབ་མཁན་ཡོང་གི་ཡོད་རེད། དེབ་ལྗང་ཁུ་ཕུལ་མཁན་ག་ཚོད་ཡོད་རེད། རེད་བ། ང་ཚོ་དགོངས་པ་བཞེས་དང་། འདི་རེད། ད་ང་ཚོ་དཔལ་འབྱོར་གྱི་ཐོག་ལ་ང་ཚོ་རང་ཁ་རང་གསོ་དགོས་དེ་ད་གནད་འགག་ཞེ་པོ་ཆགས་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་ད་ལྟའི་དུས་ཚོད་ལ་དེ་འདྲའི་ཐོག་ལ་ད་བསམ་ཚུལ་ཡོད་ན་བསམ་ཚུལ་སྤུངས་རོགས་གནང་། ང་ཚོ་ལ་ཡིན་གཅིག་མིན་གཅིག་ཞུ་ཡ་གི་འདི་མེད་ན་ཡང་དོན་གཅོད་ལ་ཡ་ཞུས་བྱས་དཔལ་འབྱོར་ལས་ཁུངས་ལ་ཡ་སླེབས་ཀྱི་རེད་བསམ་ཚུལ་དེ་ཚོ་རེད་བ། ད་དཔལ་འབྱོར་གྱི་གནས་སྟངས་ད་ད་ལྟའི་ཆ་ལ་ཡ་ང་ཚོ་ཁ་སང་དཀའ་ངལ་ཞིག་འཕྲད་བྱས་ད་ཡིན་ན་ད་ལྟའི་ཆ་ལ་ཡ་ད་ཁ་སང་ངོ་སྲིད་སྐྱོང་ཕ་གིར་ཌི་སི་ལ་ཡ་སླེབས་འདི་ག་ནས་གྲོས་ཚོགས་འཐུས་མི་མང་པོ་ཅིག་མཇལ་བྱས་ཞུ་གཏུག་བྱས་བྱས་ག་ད་50%ང་ཚོ་ཚུར་ད་ལྟ་རག་ཐུབ་པ་ས་ཡ་7ཞིག་རག་ཐུབ་པ་བྱུང་འདུག་བ། ས་ཡ་14ང་ཚོ་ཨ་རིའི་གྲོས་ཚོགས་ནས་སླེབས་ཀྱི་ཡོད་རེད། གཉིས་དེ་ཨ་ནི་ག་རེ་ཟེར་དགོས་རེད། ཕྱི་སྲིད་ལས་ཁུངས་ནས་རེད། 12དེ་ད་USAID་ད་དེ་སོགས་པའི་ད་དེ་ནས་བདུན་ཅིག་རག་ཐུབ་པ་ཁ་སང་། སོ་འདི་འདྲའི་དཀའ་ངལ་འཕྲད་པའི་སྐབས་ལ་ཁ་སང་གྲོས་ཚོགས་ནང་ལ་ང་ཚོ་ད་ཕྱོགས་ཆ་གི་ད་གྲོས་འཆར་མང་པོ་འཁྱེར་ནས་ཡོང་པ་བྱུང་སོང་བ། ང་ཚོ་མང་པོ་ཅིག་ད་གཟིགས་ཡོད་ཀྱི་རེད། ད་འདི་ཚོ་རོ་དཀའ་ངལ་འཕྲད་ཡ་གི་ད་རང་བཞིན་གྱི་གནས་སྟངས་ཆགས་བསྡད་ཀྱི་འདུག་ངས་དེ་སྔ་གྲོས་ཚོགས་ནང་ལ་ཞུས་ཡིན། རྣམ་པ་ཚོ་གཟིགས་ཡོད་རེད། ཨ་རི་གི་འོས་བསྡུ་སྔོན་ལ་ཞུས་ཡོད། ད་གནས་སྟངས་འདི་འདྲ་ཡོང་མ་སྲིད་པ་རེད་མི་འདུག་ད་གཞུང་འགྱུར་བ་འགྲོ་ན་ཆབ་སྲིད་ཀྱི་ཐོག་ལ་དཀའ་ངལ་འཕྲད་ས་རེད། ད་དཔལ་འབྱོར་ཐོག་ལ་དཀའ་ངལ་འཕྲད་ས་རེད། ད་ང་ཚོ་དངོས་གནས་རང་ཁ་རང་གསོ་སྒང་ལ་ང་ཚོ་ཅིག་བསམ་བློ་ཡག་པོ་ཅིག་བཏང་པ་འདུག་ཟེར་ཡ་ཅིག་ཡོད་རེད་བ། སོ་དེ་འདྲའི་གི་དུས་ཚོད་དཔེ་གལ་ཆེན་པོ་རེད། ལྷག་པར་དུ་ད་ཕྱེད་ཀ་ཕྱེད་ཀ་ནུབ་ཕྱོགས་ལ་སླེབས་ཡོད་རེད་ལབ་ཀྱི་ཡོད་ན་འདི་གཞི་བཟུང་གིས་ང་ཚོ་ཕར་དཔལ་འབྱོར་གྱི་ཐོག་ལ་རྒྱབ་སྐྱོར་བྱེད་ཐུབ་ས་རེད་བ། ད་བྱེད་དགོས་ཀྱི་ཡོད་རེད་བ། ད་50%ཕྱི་རྒྱལ་ལ་སླེབས་ཡོད་ན་ཌོ་ལར་གྱི་ནུས་པ་དེ་ཡོད་རེད་བ། ཡུ་རོ་གི་ནུས་པ་དེ་ཡོད་རེད་བ། གནང་གི་ཡོད་རེད་ཡོད་མ་རེད། གནང་ཐུབ་ཀྱི་འདུག་དང་མི་འདུག་འོ་སོ་སོ་སོ་དྲི་བ་བཏང་རེད་བ། ང་ཚོ་གཞུང་ལ་ཞེ་པོ་ཅིག་རག་ལས་དེ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོའི་གཞུང་འདི་ག་རེ་རེད་ཟེར་ཞུས་ན་བཙན་བྱོལ་གཞུང་ཅིག་རེད་ད་རེད་བ། བཅའ་ཁྲིམས་དོན་ཚན་ལེའུ་དང་པོའི་དོན་ཚན་དྲུག་པའི་ནང་ལ་ཡ་ཡུལ་སོ་སོ་བསྡད་ས་ཀྱི་ཡུལ་གྱི་ཁྲིམས་ཀྱི་སྲུང་འཛིན་བྱེད་དགོས་རེད་ལབ་དུས་ཙམ་པ་ལ་དགོངས་པ་བཞེས་དང་། ང་ཚོ་བཙན་བྱོལ་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་བཅའ་ཁྲིམས་མགོ་སྒང་ལ་བཞག་དགོས་ཀྱི་ཡོད་རེད་བ། ནས་ཨ་རི་གི་བཅའ་ཁྲིམས་དེ་ང་ཚོ་སྲུང་བརྩི་བྱེད་དགོས་ཀྱི་ཡོད་རེད་བ། ཐར་ས་ཡོད་མ་རེད། རྒྱ་གར་ལ་བསྡད་ཡོད་རེད་ཅིག་ནས་ང་ཚོ་བཅའ་ཁྲིམས་དེ་སོ་སོ་མགོ་སྒང་ལ་བཞག་གི་ཡོད་ན། རྒྱ་གར་གྱི་ཁྲིམས་གཞི་བཟུང་ང་ཚོ་ལས་ཀ་བྱེད་ནས་འགྲོ་དགོས་ཀྱི་ཡོད་རེད་བ། དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ད་རི་ཡ་ལི་སི་ཊིག་དངོས་ཡོད་གནས་ཚུལ་དེ་རེད། འོ་ད་དེ་གཞི་བཟུང་གིས་ང་ཚོ་དགོངས་པ་བཞེས་བྱས་ཨ་ནི་ང་ཚོ་ངོས་ནས་ད་ཕར་ག་རེ་བྱེད་ཐུབ་ས་རེད་ལབ་ཡ་ཡོད་རེད་བ། དེ་གལ་ཆེན་པོ་རེད་ཤག་སྔོན་མ་ཨ་རིའི་སྲིད་འཛིན་ཟུར་པ་གཅིག་JFK་གིས་གསུངས་འདུག་བ། Ask not what your country can do for you, ask what you can do for your country ལབ་ཅིག་སོ་སོ་གི་གཞུང་ང་ལ་ག་རེ་བྱེད་ས་རེད་མ་རེད། ངའི་གཞུང་ལ་ག་རེ་བྱེད་ས་རེད་ལབ་ཡ་གི་དུས་ཚོད་ཅིག་རེད། ལྷག་པར་དུ་ང་ཚོ་ནུབ་ཕྱོགས་ལ་བསྡད་མཁན་ཚོ་གཅིག་འགྲིག་མི་འདུག་གཅིག་དགོས་འདུག་གཉིས་དགོས་འདུག་གཅིག་ཡོད་རེད་བ། འདི་དགོངས་པ་བཞེས་དགོས་འདུག་རེད་བ། ཨ་ནི་དགོས་འདུག་ལབ་ཀྱི་ཡོད་ན་དེ་གཞི་བཟུང་འགན་འཁྱེར་བ་རེད། འོ་མ་ཁེ་ན་ཌ་དེ་བ་ཁ་སང་ང་ཚོ་འགྲོ་ཚར་ཟིན་པ། ཞི་བདེ་སླེབས་ཀྱི་མི་འདུག་སླེབས་ཀྱི་མི་འདུག་ལབ་ནས་ཞེ་པོ་ཅིག་བཤད་ཟེར། རེད་བ། ང་ནི་ཁོ་གཉིས་གསུམ་ང་ཚོ་གཉིས་ལ་བཙན་པ་ཞེ་པོ་ཅིག་འདུག་བསམ་ཟེར། ང་དངོས་སུ་ཕར་སླེབས་དུས་ཙམ་པ་ལ་མི་ཡོད་མ་རེད། ཡོང་གི་མི་འདུག་ལབ་མཁན་དེ་མཐོང་མཁན་ཡོད་མ་རེད། རེད་བ། བཙན་པ་རྫུན་མ་དེ་རེད་འདུག་བ། འོ་འདི་འདི་རེད་མི་འདུག་བ། གང་ལྟར་ཡིན་འདི་རེད། ད་འགན་འཁྱེར་དགོས་ཀྱི་ཡོད་རེད་ཟེར་ཞུ་ཡ་འདི་རེད། ཐོབ་ཐང་རྐྱང་རྐྱང་ཞིག་སླེབས་ཀྱི་མི་འདུག་རྐྱང་རྐྱང་ལ་གཅིག་འཛུགས་རྐྱང་རྐྱང་ཚུགས་ཏེ་འགྲིག་གི་མི་འདུག་རྐྱང་རྐྱང་ལ་ད་མི་དེ་དངོས་སུ་སླེབས་དུས་ཙམ་པ་ལ་ཡོད་མ་རེད། རེད་བ། ཨ་ནི་ཤོག་ད་ཨ་ནི་དེ་ནི་དྲི་བ་དྲི་དགོས་ཡོད་ན་རེད། བཀའ་བཀྱོན་བཏང་དགོས་ཡོད་ན་རེད། ཨ་ནི་དེ་གཞི་བཟུང་ང་ཚོ་ལན་རྒྱག་གི་རེད་བ། རེད་བ། འོ་དེ་ཡིན་ལགས་སོ། སོང་ག་ཟེར་ན་དེ་རིང་བསྡད་ཡོད་པ་རེད་པ། ཨ་ནི་འདུག་ཨ། འདི་ཕུལ་ནས་ནང་དུ་ཕྱག་ལས་ཡོད་པ། ཨ་འདི་སོང་ཙང་ད་ལྟ། དེ་རིང་ཕྱག་ལས་རིགས་ཀྱི་སྤྱི་འཐུས་རྣམ་པ་གཉིས་སྔོན་དུ་བསྡད་བཞག་ཡ་བྱུང་བ་ལ་དགའ་བོ་ཞེ་དྲག་བྱུང་། དེ་ནས་ད་དུང་དྲི་བ་ད་དུང་མང་པོ་ནས་བཏང་ནས་ཡོད་རེད་ཆ། ཡིན་ནའི་ང་རང་གི་བསམ་ཚུལ་ཅིག་ཞུ་ཡིན། དེ་གྲོས་ཚོགས་ནང་ལ་འགྲོ་ཐུབ་ཡས་ཀྱི་རེ་བ་ཅིག་ཡོད། གང་ཟེར་ན་དེ་བོད་མི་མ་འོངས་པ་སྲ་བརྟན་ཡོང་ཡའི་དམིགས་ཡུལ་དེ་ག་རེ་རེད། དེ་ཧ་གོ་དཔེར་ན། ད་ལྟ་རྡ་རམ་ས་ལའི་གཞུང་ཞབས་ཟུར་པ་རྣམ་པ་ལ་ཕྱག་ལས་དཔེ་ཡག་པོ་གནང་བ་རེད། གནང་བ་ནང་བཞིན་བཙན་བྱོལ་གཞུང་གིས་མཐོང་ཆེན་བྱས། རྒྱལ་བ་རིན་པོ་ཆེ་རྒྱལ་ཁབ་ཕུལ་བ་གཟེངས་རྟགས་ཕུལ་དེ་འདྲས་བྱས་པ་རེད། ས་གནས་ས་ཐོག་ལ་བསྡད་མཁན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་འདྲ། གཞོན་ནུ་ཡིན་ན་འདྲ། བུད་མེད་ཡིན་ན་འདྲ། ཨ་ན་གཅིག་ཁེ་བཟང་མེད་པའི་སྒང་ལ། སོ་སོ་དུས་ཚོད་དེ་བཏང་ནས་ལས་ཀ་བྱེད་དགོས། བོད་གཞུང་ནས་བཀའ་ཤག་ཕེབས་པ་ཡིན་ན་གྲ་སྒྲིག་བྱེད་དགོས་རེད། སྤྱི་འཐུས་ཕེབས་ན་གྲ་སྒྲིག་བྱེད་དགོས་རེད། ཕྱི་ཡི་ད་ལྟ་སི་ནེ་ཊ་དང་ག་བ་ཡིན་ན་འབྲེལ་བ་བྱེད་དགོས་རེད། དེ་ཚོ་བྱེད་དགོས་རེད། མི་མང་ལ་འབྲེལ་བ་དེ་ཚོ་བྱེད་དགོས། མི་མང་བཀའ་བཀྱོན་དེ་ཚོ་དེ་ཟ་དགོས་པ་རེད། ཡོང་ཡ་ཨ་ན་གཅིག་ཡོད་པ་རེད། དེ་ཆེད་དེ་ལ་མཐོང་ཆུང་འདྲ་བོ་དེ་ཡ་མེད་ཀྱི་བཞག་བཞག་ན། མ་འོངས་པ་རྒྱུན་ལས་དེ་ངས་རང་ཡང་དཀའ་ལས་ཁག་པོ་ཞེ་དྲག་རེད། ང་དུས་ཚོད་མེད་ཁོ་དུས་ཚོད་མེད་ཟེར་མཁན་ཤ་སྟག་རེད། ད་ལྟ་བཙན་བྱོལ་གཞུང་གི་རྩ་བ་མི་མང་རེད་བ། མི་མང་ནས་བརྩམས་འོང་པའི་རྒྱུན་ལས་དེ་ཚོ་དེ་ལས་ཀ་མ་བྱས་ན་དེའི་གཞུང་གི་ལས་ཀ་ག་རེ་བྱེད་ཡོད་བ། བྱེད་ཐུབ་ཡོད་མ་རེད་ཡོད་མ་རེད། ཨོ་དེའི་སྐོར་ལ་ཡིན་གཅིག་མིན་གཅིག་བསམ་འཆར་དགོས་རེད། དངོས་གནས་རྒྱུན་ལས་འདི་ཚོ་ཧུར་ཐག་ཧུར་ཐག་ལས་ཀ་བྱེད་དགོས་པ་དང་ཁྱེད་ཚོ་ཧ་གོ་ར་ཨ་རི་གཞུང་གཉེར་བ། ཨ་རི་གི་ཌོ་ལར་བླུས་བཏང་ན་ལས་ཀ་ག་ཚད་བྱེད་དགོས་འདུག་དེ་ཚོ་གང་ག་བྱེད་དགོས་རེད། དེ་ཚོ་སྐོར་ཐུགས་བསམ་གྱིས་བཞེས་པ་དེ་ཡིན་ཤག་གཉིས་པའི་སྐབས་ལ་ད་ས་གནས་གྲོས་ཚོགས་དང་སྤྱི་མཐུན་ཚོགས་པ་གི་དེ་སྐད་ཆ་དེ་སྔ་མ་ནས་བཤད་བསྡད་ཡོད་རེད། དངོས་གནས་དྲང་གནས་བཤད་ན། བཙན་བྱོལ་གཞུང་ནས་བོད་རིགས་སྤྱི་མཐུན་ཚོགས་པ་དེ་ལ་ས་གནས་གྲོས་ཚོགས་ཀྱི་ཐོབ་ཐང་དེ་སྤྲད་དགོས་པ་རེད། གཞུང་འབྲེལ་ཚོགས་པ་དེ་བཟོ་དགོས་པ་རེད། མི་འབོར་ཆ་ནས་བཟོ་དགོས་པ་རེད། ག་རེ་ཆ་ནས་བཟོ་དགོས་རེད། དེ་ནས་རྩ་བ་རང་ནས་བཟོ་མི་འདུག་དེའི་སྐོར་ལ་ཚུར་ཐུགས་རྒྱལ་གནང་རོགས་གྱིས། ད་ག་ནང་བཞིན་ང་ཚོ་དབུ་མའི་ལམ། ང་ཚོ་གཞུང་འབྲེལ་གྱི་ཕྱག་ལས་བྱེད་པ་རྒྱལ་བ་རིན་པོ་ཆེ་དབུས་ཆེ་ནས་མི་མང་བརྒྱ་ཆ་99འོས་ཤོག་བླུགས་བཞག་པའི་དེ་དབུ་མའི་ལམ་གྱི་ལག་བསྟར་གནང་གི་ཡོད་རེད། དེ་ཡིན་ན་ཡང་འགྲོ་དགོས་རེད། ཡིན་ན་ཡང་རང་བཙན་ལས་འགུལ་བྱེད་མཁན་དེ་གྱད་ལ་ང་ཚོ་གི་རི་སི་པེག་སྤྲད་དགོས་རེད། དེ་རི་སི་པེག་ང་ཚོ་ཡག་པོ་སྤྲད་ཀྱི་མི་འདུག་མ་འོངས་པ་དུས་ཚོད་ལ་འགྱུར་བ་དབུ་མའི་སྒང་ནས་ང་ཚོ་རང་བཙན་སྐོར་ལ་ཧ་གོ་ཡ་ཡོད་མ་རེད། ལམ་ཁ་གཉིས་ལེན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རང་བཙན་ལས་ཀ་བྱེད་མཁན་དེ་ཚོ་ལ་ང་ཚོ་རི་སི་པེག་སྤྲད་དགོས་འདུག་དེ་འདྲའི་ཐོག་ནས་བཞག་པ་ན་ཐུགས་རྗེ་ཆེ། དེ་ནི་ང་ཞེ་དྲག་ཞུ་ཡ་མེད། ཐུགས་རྗེ་ཆེ། ཚང་མ་སྤྱི་འཐུས་རྣམ་པ་གཉིས་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ཡང་ཕེབས་པར་ཐུགས་རྗེ་ཆེ་ཞུ་ཡིན། ད་ལྟ་ཉིད་ཀྱི་དྲི་བ་དམིགས་བསལ་བྱས་ནས་སྡུག་པོ་ཁ་ཤས་ཤིག་དང་བསམ་ཚུལ་ཞུ་ན་བསམ་སོང་། དང་པོ་དེ་ད་ང་ཚོ་ཁྲིམས་སྒྲིག་གི་ཐོག་ནས་ད་ས་གནས་ལ་འོས་བསྡུ་འགན་འཛིན་དགོས་ཡས་དེ་དཔེ་གལ་ཆེན་པོ་མཐོང་གི་ཡོད་རེད་བ། དེ་དང་དམངས་གཙོ་ཡང་དག་པ་ཞིག་སྒང་འགྲོ་དགོས་ཀྱི་ཡོད་ན་འོས་བསྡུ་དེ་ད་གང་བྱས་རང་དབང་ཅན་གྱི་སྡེ་ཚན་ཆགས་བསྡད་ཀྱི་ཡོད་དུས་ད་ལྟའི་གི་ཆ་ལ་ང་ཚོ་བྱང་ཨ་མེ་རི་ཀ་ལ་འོས་བསྡུ་དེ་ད་འཛིན་སྐྱོང་གི་འོག་ལ་འགྲོ་བསྡད་ཀྱི་ཡོད་རེད་བ། དོན་གཅོད་ལས་ཁུངས་འགན་འཁྱེར་མཁན་དེ་དོན་གཅོད་ལས་ཁུངས་ཆགས་དགོས། དོན་གཅོད་ལས་ཁུངས་དེ་འཛིན་སྐྱོང་ཁོངས་གཏོགས་ཡིན་དུས། འདིའི་སྒང་ལ་ད་ལྟ་ལམ་སང་ད་ཡོད་འཕྲལ་དུ་ཡོང་གི་ཡོད་མེད་ད་ངས་ཤེས་ཀྱི་མི་འདུག་ག་ཅིག་ད་འོས་བསྡུ་སླེབས་ལ་ཉེ་བ་ཆགས་འདུག་པས། ཡིན་པ་ཡིན་ནའི་མ་འོངས་པ་ང་རང་ཚོ་གི་འོས་བསྡུ་བྱེད་ཕྱོགས་འདི་ས་གནས་ལ་འོས་བསྡུ་ཚོགས་ཆུང་གི་བརྒྱུད་ནས་འོས་བསྡུ་བྱས་ཏེ་གནད་འགག་ཆེན་པོ་མཐོང་གི་འདུག་དེ་ཡིན་དུས་འོས་བསྡུ་འདི་ང་རང་ཚོ་སྤྱི་ཚོགས་ལ་འཁྲུག་གཞི་ཆགས་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་དུས། འདི་ཡང་གཙང་མ་ཅིག་ལ་འགྲོ་ཐུབ་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ལྷིང་འཇགས་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ར། གཅིག་དེ་ཡིན། གཉིས་པ་དེ་ད་ང་རང་ཚོ་དངོས་གཞི་སྲིད་སྐྱོང་གི་དངོས་གཞི་འོས་བསྡུ་དེ་ལ་ང་རང་ཚོ་བཅའ་ཁྲིམས་ནང་ལ་ད་གང་ལ་རེད། ཚིག་མང་པོ་ཅིག་གཉིས་ལས་མ་མང་ང་ལབ་དགོས། གཉིས་ལས་མ་ཉུང་ང་ལབ་དགོས། འདི་གིས་ད་ང་རང་ཚོ་འཁྲུག་མང་པོ་ཞིག་ཐེབས་ཀྱི་ཡོད་རེད། འདི་དཔེར་ན་ཆ་བཞག་དཔེ་མཚོན་ཚུལ་དུ་ཞུས་པ་ཡིན་ན་བཀའ་ཤག་ནང་ལོགས་ལ་བཀའ་བློན་བདུན་ལས་མ་མང་ང་ལབ་དགོས། ད་གསུམ་མ་ཞུ་མ་རེད། གནས་སྟངས་འདི་འདྲ་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་འོས་བསྡུ་སྐབས་ལ་ཡིན་པ་ཡིན་ན་སྲིད་སྐྱོང་གི་འོས་བསྡུ་དེ་ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཁ་གསལ་བོ་ཐོག་ནས་བུད་མེད་གཉིས་ལ་ཐག་ཆོད་པ་ཅིག་གནང་ཐུབ་པ་ཡིན་པ་ཡིན་ན་འདི་གིས་ང་རང་ཚོ་སྤྱི་ཚོགས་ལྷིང་འཇགས་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་འོ་འདི་ཡང་ངེད་ཀྱི་བསམ་ཚུལ་གཅིག་དང་པོ་དེ་འདི་ཆགས་ཀྱི་ཡོད། ཨ་ནི་བསམ་ཚུལ་གཉིས་པ་དེ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་སྐུ་ངོ་དོན་གྲུབ་ཚེ་རིང་ལགས་ཀྱིས་གཅིག་གསུངས་སོང་། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཁ་ཤས་ཅིག་སོ་སོ་རང་ག་ ག་རེ་རེད། ཁེ་མེད་ཀྱི་ཚོགས་པ་དེབ་སྐྱེལ་བྱས་ད་ནི་གཞུང་ལ་འབྲེལ་བ་ཞེ་དྲག་མེད་སྐྱོ་འགྲོ་ཅིག་ཁོ་མ་གསུངས་ད། ཡིན་པ་ཡིན་ན་ད་ང་རང་ཚོ་ནིའུ་ཡོག་གི་ས་གནས་ཀྱི་གནས་སྟངས་ཅིག་ཐོག་ནས་ང་ཚོ་གི་དོན་གཅོད་ལས་ཁུངས་ལ་ཞུས་རེད། གོང་མ་ནིའུ་ཡོག་གི་རྙོག་དྲ་ཆགས་འདུག་ཡིན་ནའི་སྐབས་དེ་དུས་ང་ཚོ་ལ་ལན་ག་རེ་གནང་ཞུ་བ་ཡིན་ན། ད་ལྟའི་བཀའ་ཤག་གི་སྲིད་བྱུས་ཀྱི་ཐོག་ནས་གཞུང་འབྲེལ་མ་ཡིན་གྱི་ཚོགས་པ་ལ་ང་ཚོ་ལག་པ་འཆང་གི་མེད། འོ་དེ་འདྲ་བཀའ་ལན་གནང་གི་འདུག་རོ། འདི་ཡིན་དུས་ཙམ་པ་ལ་ད་ནི་དོན་གྲུབ་ལགས་ཀྱིས་གསུང་ཡས་དང་བཀའ་ཤག་གི་དགོངས་པ་བཞེས་ཕྱོགས་གཉིས་ཁག་ཆེ་རེད། ད་ལྟ་སྐུ་ངོ་བཀྲ་ཤིས་ལགས་འདིར་བཞུགས་ཡོད་རེད། ཁོ་རང་ཚོ་བཅར་བ་ཡིན། ལྗགས་ལན་འདུག་སེ་གནང་སོང་། འདི་ཡིན་དུས་ཙམ་པ་ལ་འདི་ཚོ་གྲས་འདི་དངོས་གནས་བཀའ་ཤག་གི་ངོས་ནས་ཡིན་པ་ཡིན་ན་ཁ་ཐུག་མི་མང་གི་ཕར་བརྩི་བཀུར་གྱི་ཐོག་ནས་ཞུས་དུས་ཙམ་དངོས་གནས། གཅིག་པ་ལྷག་བསམ་རྣམ་དག་གི་ཐོག་ནས་བཀའ་ལན་འདུག་སེ་གནང་ཐུབ་པ་ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ཀྱི་མཐུན་སྒྲིལ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་ས་རེད་ཞུ་ཡ། དེ་གསུམ་པ་དེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ད་ལྟ་རྒྱ་མི་གིས་འབྲེལ་བ་གནང་བསྡད་དེ་ང་རང་ཚོ་འབྲེལ་བ་གནང་སྟེ་གོང་ས་མཆོག་འབྲེལ་བ་གནང་གི་ཡོད་ས་མ་གཏོགས་བཙན་བྱོལ་སྒྲིག་འཛུགས་བརྩི་གི་ཞིག་བརྩི་གི་ཡོད་མ་རེད་པ། འདི་ཡིན་དུས་ག་ལ་ད་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་གྲུབ་འབྲས་ཐོན་པ་ཡིན་ན་ང་རང་ཚོ་གོ་ཡ་དེ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་འདི་མ་ཐོན་པ་ཡིན་ན། མ་འོངས་པ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་གནས་སྟངས་ཅིག་ཐོག་ནས། ཨ་ནི། རྒྱ་མི་གིས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་ཡང་སྲིད་ཅིག་འདི་བདམས་པ་ཡིན་པ་ཡིན་ན་ར། ང་རང་ཚོ་བཙན་བྱོལ་ནང་ལ་དབུ་མའི་ལམ་ལ་རྒྱ་མི་གིས་འབྲེལ་བ་བྱེད་ས་མེད་པ་ཆགས་ཀྱི་ཡོད། གནས་སྟངས་འདི་དགོངས་པ་བཞེས་པའི་ཐོག་ནས་ར། ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་འདི་རྒྱ་མི་ལ་གོ་སྐབས་རྩ་བ་རང་ནས་མེད་པའི་ཐོག་ནས་ར། སྐུ་ཕྲེང་15་གི་ཡང་སྲིད། གོ་སྐབས་ཁྱོན་ནས་མེད་པའི་ཐོག་ནས་ང་རང་ཡང་སྲིད་དེ་ང་རང་ཚོ་ལག་པ་ལ་གནས་དགོས། འདི་གནས་པ་ཡིན་པ་ན་དབུ་མའི་ལམ་གྱི་སྲིད་བྱུས་དེ་མུ་མཐུད་ནས་གནས་ཐུབ་ཡ་ཡིན་པ་ཞིག་དང་། འདི་མ་གནས་པ་ཡིན་པ་ཡིན་ན་རྒྱ་མི་གིས་ཁོ་རང་ཚོ་གི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་ཡང་སྲིད་ཅིག་འདི་བྱེད་ཚར་བ་ཡིན་པ་ན་ཨ་ནི་ད་ཅི་བཙན་བྱོལ་ལ་རྒྱལ་བ་གི་གཞུང་གིས་རྒྱལ་བ་རིན་པོ་ཆེ་ཡང་སྲིད་འདི་ཁོ་ཚོ་ཁས་ལེན་བྱེད་ཀྱི་མ་རེད། འདི་དབུ་མའི་ལམ་སྲིད་བྱུས་ད་ག་རང་ནས་འགག་འགྲོ་ཡ་གི་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་འདི་ག་ལ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ད་ད་ག་རང་ཡིན་ད་མང་པོ་འདུག་རེད། དུས་ཚོད་ཡིན་ཐུགས་རྗེ་གནང་། ཨ་ལས། སྤྱི་འཐུས་རྣམ་པ་གཉིས་ལ་ཨ་ནི་གུས་ཞབས་དང་ལྡན་པའི་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཚེ་རིང་དོན་གྲུབ་ཟེར་གྱི་ཡོད་རེད་བ། ཨ་ནི་ག་རེ་ཞུ་ཡ་ཡིན་ཟེར་ན་ད་ངས་དོན་ཚན་ཁ་ཤས་ཞུ་ཡ་ཡིན། ག་རེ་ཞུ་ཡ་ཡིན་ཟེར་ན་ད་ང་མར་ཅིག་བསྡད་ཆོག་ཅིག་རྐང་པ་ནད་པ་ཡིན་རོ། དགོངས་དག་ཡ། མར་བསྡད་ནས་ཞུས་ཆོག་ཅིག་ག་རེ་ཞུ་ཡ་ཡིན་ཟེར་ན་ཨ་ནི་དང་པོ་དེ་ལ་ཡ་ཨ་ནི་སྤྱི་ཚོགས་ནང་ལ་དཀྲོག་གཏམ་ཞེ་པོ་རྒྱག་གི་འདུག་དེ་སྐུ་མཁྱེན་མ་རྒྱག་རོགས་གྱིས། དོན་ཚན་ཡག་པོ་བྱས་ནས་མགོ་ཚོས་ན་མ་གཏོགས་གང་བྱུང་མང་བྱུང་བཤད་ས་ཡོད་མ་རེད། འདི་སྒྲིག་འཛུགས་ཀྱི་ནང་བསྡད་ཡོད་རེད་བ། འོ་འདི་ཞུ་ཡ་ཡིན། ད་འདི་དོ་བདག་སོ་སོ་ལ་གསུང་བྱེད་ཉིད་ཀྱིས་གསུངས་ན་ཡང་གོ་རང་ཉིད་སོ་སོ་ཐེབས་སུ་ཞུས་རེད་བ། ད་ངས་འདི་འགྲེལ་བཤད་གས་ཞུ་གི་མེད་རེད་བ། ད་ག་རེ་ཡིན་ཟེར་ན་གཙོ་བོ་ངས་ཞུ་ཡ་འདི་དེ་རིང་འདིར་བཅར་དགོས་ཡ་འདི་གནད་དོན་ཆེན་པོ་ཞེ་པོ་ཅིག་སྒང་ལ་ཡ་ང་དེ་དམིགས་སུ་བཀར་ནས་ཡོང་བ་ཡིན། ག་རེ་འདུག་ཟེར་ན་ཉེ་ཆར་ཨ་ནི་སྐད་འཕྲིན་ཉེ་ཆར་མ་རེད། ད་ཕལ་ཆེར་ལོ་10་15་སྔོན་ནས་སྐད་འཕྲིན་ཞིག་སྤེལ་སོང་བ། སྐད་འཕྲིན་འདིའི་ནང་ལ་ག་རེ་ཞུས་འདུག་ཞུས་འདུག་གསུངས་ན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་དང་བཅས་པའི་གི་ངས་སྤྱི་འཐུས་ལ་ཕུལ་གྱི་ཡིན་རེད་བ། ཨ་ནི་ག་རེ་གསུངས་འདུག་ཟེར་ན་དང་པོ་དེ་ལ་ཡ། Get married when you are ready, not before 30. རྒྱལ་བ་རིན་པོ་ཆེ་གསུངས་བཞག་སོང་ནས་ད་འདི་འདྲ་ཡོད་རེད་ད། ང་ཚོའི་མི་འབོར་ལ་ག་ཚོད་གནོད་སྐྱེལ་གྱི་རེད། སྤུ་གུ་དེ་ཚོ་གི་བྷི་རེན་ཝོཤ་བྱེད་ར་ཀླད་པ། ཨ་ནི་ད་དེའི་གི་རྐྱེན་པས་གི་ཨ་ནི་མང་པོ་ཅིག་གིས་ད་ཆང་ས་ལོ་30། འོན་ལེ་པོ་རྒྱལ་ལོ་མ་ད་དང་པོ་བཤད་ན། ལོ་30་ལོངས་ཚར་བ་ད་ཨང་ཀི་ཆགས་ཚར་རེད། དེ་ནས་ལོ་32་གཅིག་གདམ་ག་འགྲོ་དུས་ང་ལ་ཅ་ལག་དང་ནི་མ་སོང་ནས་ཁོ་འགྲོ་གི་ཡོད་མ་རེད་བ། ཨ་ནི་འགྲོ་ཡས་མེད་དུས་ང་ལ་ད་ལོ་གཅིག་གཉིས་གསུམ་ལ་དེ་འདྲའི་ག་ནས་35་ཨ་ནི་40་ཆགས་ཨ་ནི་བདག་པོ་རྒྱག་མཁན་ཡོད་མ་རེད། དངོས་གནས་ཡིན་ད་ངས་དྲང་པོ་ཡིན། ང་ཨ་འདྲི་མང་པོ་ཅིག་ལ་འབྲེལ་བ་ཡོད་རེད་བ། ག་འདྲས་འབྲེལ་བ་ཡོད་མ་ད་ང་ཁྱེད་རང་ཚོ་སེམས་ནང་རེད་བ། འབྲེལ་བ་ཡོད་ཡ་དེ་རྒྱུ་མཚན་ངས་ཞུ། ངས་ཀྱི་ངས་ཀྱི་རེད་བ་ང་རང་གི་བསམ་བློ་བཏང་བྱས་བྱས་ཨ་ནི་སངས་རྒྱས་ཀྱི་རྣམ་ཐར་དང་ཨ་ནི་ད་ལྟ་སྨོན་ལམ་གྱི་ཁྲིད་ལ་དེ་ཚོ་འདུག་བ། དེ་ཚོ་ངས་ཀྱི་མི་མང་ལ་ཡ་གསལ་བསྒྲགས་གང་ཐུབ་ཐུབ་བྱེད་ཀྱི་ཡོད། གང་ཡིན་ཟེར་ན་འདི། ང་རང་ཚོ་ཕྲུ་གུ་འདི་ཚོ་སློབ་སྦྱོང་གི་ད་འདི་འདྲ་ཞུ་ཕེབས་ས་རེད་ལ། ཤེས་བྱ་ཡོན་ཏན་འཕེལ་ཡ་དང་ག་རེ་ཡིན་ན་རེད་བ། ཨ་ནི་ངས་ཁོ་ཚོ་ལ་སྤྲད་དུས་ང་ལ་ཁོ་ཚོ་ཚང་མས་ཡག་པོ་ཞུ་གི་འདུག་ལབ་འདུག་སྟེ། ཡག་པོ་འདུག་ལབ་དུས་ཏན་ཏན་ཡག་པོ་ཡོད་རེད། འདི་ན་ངས་ཡག་རེད་ཡག་ཚད་བྲིས་བཞག་ཡོད་རེད་བ། འོ་འདི་འདྲ་རེད། ད་ག་རེ་ཟེར་ན་ཨ་ནི་ད་ངས་དོན་ཚན་དང་མ་སོང་ནས་ཁ་ཤས་ཞུ་ཡས་ཡོད་རེད་བ། འདི་ང་འདུག་སེ་སྐར་མ་གཅིག་ཞུ་བ། རེད། སྐར་མ་3་མ་ཞིག་འདུག་ད་འདི་ངས་སྤྱི་འཐུས་ལ་བཅར་འདྲི་ཞུ་གི་ཡིན་འདུག་གང་ལྟར་ལོ་30་བར་དུ་ཆང་ས་མ་བརྒྱབ། འདིའི་རྗེས་ལ་རྒྱལ་བ་རིན་པོ་ཆེས་གསུངས་ཡོད་རེད་པས་ཟེར་ན་ག་པར་གསུངས་པ་རེད། རྒྱལ་བ་རིན་པོ་ཆེ། ད་ལོ་10་15་སྔོན་ནས་བཀྲམ་ན་མི་པུ་ར་ལོ་ད་ད་ལྟ་ཨ་འདྲི་ག་ཚོད་ལྷག་འདུག་ད་ང་རང་བསམ་བློ་བཏང་དར་བ། ད་ངས་ཨ་འདྲི་འདི་ལ་ངས་ཞུ་མ་བྱས། ད་ངས་དེ་མ་ཞུ་གི་ཡིན་འདུག་དེ་ག་རེ་ཟེར་ན། ད་དང་པོ་དེ་ལ་ཡ་བུ་དང་བུ་མོའི་རེ་ཤོ་བྱེད་པ་ང་ཚོ་འདི་ན་དཔེ་མ་སྲིད་ཀྱི་ད་གནད་འགག་རེད། ད་རེ་ཤོ་ང་རང་ཚོ་དེ་ག་ས་གཞས་ཐུབ་ཚོད་རེད་བ། ད་ཤི་ནས་ཧ་གོ་བ་ད་ཁོང་ཚོ་རེ་ཤོ། ད་ཕ་ག་བུ་13་མ་ཞིག་མེད་ན། བུ་མོ་ཁོ་ན་40 50 60་དེ་འདྲ་ཡིན་པ་ད། ད་ང་ཚོ་མི་འབོར་འདི་ག་རེད། འོ་དེ་རེད། ཨ་ནི་ད་སྐར་མ་30་མ་ཞིག་སྐར་མ་ག་ཚོད་གསུམ། འོ་དེ་ནི་ང་དེ་ཟེར་བཤད་ཡོད་ཁོང་ཁོ། ལོས་ལོས་ལོས་ཟ་མ་ད་ན་ག་ཤེད་ཡོད་ག་ཤེད་ཞུ་གི་ཡོད་དེ་དེ་འདྲ་དོན་ཚན་ཡོད། ད་ད་ལྟ་སྐར་མ་3་འགྲོ་མ་སོང་། ཨ་ལན་ང་དེ་ཟེར། Should be in point. ཐོག་མར་སྤྱི་འཐུས་རྣམ་པ་གཉིས་འཚམས་འདྲི་ཞུས་ཆོག་ཆེ། ད་ངས་ད་ལྟ་དྲི་བ་ལབ་ན་རེད། དོགས་འདྲི་ལབ་ན་དོན་ཚན་ཁག་གཉིས་གསུམ་དུ་ང་ཞུས་ཆོག་ཆེ། ཐོག་མར་དེ་ད་ལྟ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ཅིག་ཞུས་ན་བསམ་སོང་། སོ་སོ་གི་འདས་པའི་གི་ཉམས་མྱོང་མྱོང་ཚོར་དང་དེ་འདྲའི་ཐོག་ནས། ད་ནི་2024་ཟླ་བ་8་པའི་ནང་རྒྱལ་བ་རིན་པོ་ཆེ་དེ་ས་གནས་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ང་ཚོ་ད་དེ་དུས་སོ་སོ་རང་ཉིད་སྐབས་སྤྱི་འཐུས་ཚོགས་པའི་རྒྱུན་ལས་ཀྱི་འདི་རྒྱལ་བ་རིན་པོ་ཆེ་ཕེབས་བསུ་ལ་ཕ་གིར་མགྲོན་ཁང་བཅར་ཡ་བྱུང་སོང་། ཐོག་མར་ང་ཚོའི་འཆར་གཞི་ནང་ལ་ཕེབས་བསུ་རག་མ་གཏོགས་ཅིག་དེ་འདྲའི་མཇལ་ཁ་དེ་འདྲའི་དོགས་པ་གནང་བ་ག་གེ་མེད། སོ་སོ་རང་ཉིད་ཕ་གིར་བཅར་ཡ་བྱུང་སོང་རྒྱུན་ལས་ཁ་ཤས། དེ་ནས་ཐོབ་རྒྱག་གོ་ཆོག་ག་ལ་བ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཡོད་ཟེར་བྱས་ནས་མར་བཏང་གནང་སོང་། ཡིན་ནའི་སོ་སོ་བློ་ག་ལོག་ད་ཅིག་སོ་སོ་གི་འཚོ་བ་ནང་ལོགས་ལ་མཇལ་ཁ་མར་ཞུ་བ་རེད་འདུག་དེ་ལ་སྐུ་སྲུང་དང་དེ་འདྲའི་ཐོག་ནས་ཞིབ་འཇུག་དང་དེ་འདྲའི་ག་གེ་མི་འདུག་དེ་ཚེ་འདི་དེ་སོ་སོ་ངོས་ནས་ཉེན་ཁ་ཚ་པོ་མཐོང་གི་འདུག་འདི་དེ་གའི་མ་འོངས་སྤྱི་འཐུས་རྣམ་པ་གཉིས་བརྒྱུད་ནས་བདེ་སྲུང་ལས་ཁུངས་དེ་གས་ངེས་པར་དུ་ད་ལྟའི་ཆར་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཐོག་ལ་ང་ཚོ་ནང་ཁུལ་ནས་གང་ལྟར་ཉེན་ཁ་དེ་ཤུགས་ཆེ་བ་ཡོད་དུས་འདི་ཚོ་དེ་འདྲའི་གི་ལྷོད་ཡངས་རིགས་ཀྱི་རྩ་བ་ཉིད་ནས་གནང་རྒྱུ་མི་འདུག་བསམ་འདི་ཅིག་ཞུ་ཡ་ཡིན། ད་དེ་ནས་གཉིས་པ་དེ་ད་ལྟ་ང་སྤྱི་འཐུས་ཚོགས་པ་དང་འབྲེལ་བའི་ཐོག་ད་ག་ད་སོ་སོ་གི་འདས་པའི་གི་ཉམས་མྱོང་དང་མཐོང་ཚུལ་འདི་ག་གསལ་པོ་ཅིག་ཞུས་ན་བསམ་སོང་། ད་ད་ལྟ་ལོ་རྟག་པར་ང་ཚོ་བྱང་ཨ་མེ་རི་ཀ་གི་ནག་ཁྲ་ཚོགས་འདུ་ལ་ཅིག་ལོ་རྟག་པར་ཅིག་ཚོགས་བསྡད་ཡོད་རེད། སོ་སོ་རང་ཉིད་ནས་སྐབས་ཅིག་བཅར་ཡ་གོ་སྐབས་བྱུང་སོང་། ཚོགས་འདུ་འདི་ནང་ག་རེ་ཡོང་གི་ཡོད་དང་མེད་དང་དེ་གའི་ང་ཚོ་མི་མང་ནང་ལོགས་ལ་ད་ལྟ་བར་དུ་སོ་སོ་རང་ཉིད་ལ་ཡོད་དེ་ས་གནས་ལ་ལོ་15་ལྷག་ཙམ་འགྲོ་གི་འདུག་སྟེ། ཉི་མ་གཅིག་མི་མང་ནང་ལོགས་ལ་ནག་ཁྲ་ཚོགས་འདུའི་ནང་ལོགས་ལ་ག་རེ་ཡོང་གི་ཡོད་རེད། ག་རེ་ཐག་གཅོད་ཀྱི་ཡོད་རེད། བསམ་ཚུལ་བརྗེ་ལེན་དང་མི་མང་གི་བསམ་ཚུལ་བསྡུ་ལེན་དེ་འདྲའི་གོ་སྐབས་རྩ་བ་ཉིད་ནས་མི་འདུག་འདིའི་རིགས་དེ་གའི་ད་རེས་ཕྱི་ཟླ་9་པའི་ནང་རྣམ་པ་གཉིས་ད་ལྟ་ཚོགས་འདུ་དེ་ཡོད་ཀྱི་ཡོད་དུས་འདིའི་ཐོག་ངེས་པར་དུ་བསམ་ཤེས་དགོས་ཀྱི་འདུག་ཞུ་ཡ་ཡིན། ད་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་དང་འབྲེལ་བའི་ཐོག་ནས་སོ་སོ་གི་བསམ་ཚུལ་ཁ་ཤས་ཞུ་ཡ་ཡོད། འདིའི་ད་ལྟ་ནག་ཁྲ་ཚོགས་འདུ་དང་འབྲེལ་བའི་ཐོག་འདིའི་ཐོག་ལ་གྲོས་བསྡུར་དང་ཐག་གཅོད་དེ་འདྲ་ཡོང་གི་ཡོད་ན་དགེ་མཚན་འདུག་ཞུ་ཡ་ཡིན། ཐོག་མ་དེ་ད་ལྟ་ང་ཚོ་བྱང་ཨ་རི་ལ་སྤྱི་མཐུན་ཚོགས་པ་ག་འདྲ་བྱུང་དེབ་སྐྱེལ་གྱི་ཚོགས་པ་ཡིན་དུས་དེབ་སྐྱེལ་གྱི་ཚོགས་པའི་གཞི་བཟུང་གི་ཁྲིམས་དང་སྒྲིག་གཞི་ཡོད་རེད། འདི་ངེས་པར་དུ་ང་ཚོ་སྟངས་འཛིན་བྱེད་དགོས་ཀྱི་འདུག་རོ། ས་གནས་སོ་སོ་སོ་ལ་རྒྱུན་ལས་ལོ་གཉིས་གཉིས་གང་ལྟར་སླེབས་ཡོད་རེད་དེ། བོད་ཀྱི་ཚོགས་པའི་གི་ཁྲིམས་སྒྲིག་གཞི་ནང་ག་རེ་ཡོད་དེ་གའི་ད་ལྟ་བར་དུ་སོ་སོ་ད་ས་གནས་གཞན་པར་ངས་ཞུ་ཡ་ག་གེ་མེད། ང་ཚོ་ས་གནས་ནིའུ་ཡོག་རེད་ན་ཏག་ཏག་ཅིག་ད་ལྟ་བར་དུ་འགྲོ་གི་མི་འདུག་འགྲོ་ཐུབ་པ་ཡོང་གི་མི་འདུག་དེའི་རིགས་དེ་གའི་ཐོག་ལ་ནག་ཁྲ་ཚོགས་འདུ་བ་ངེས་པར་དུ་གནང་དགོས་འདུག་ཞུ་ཡ། དང་པོ་དེ་དཔེར་ན་དེབ་སྐྱེལ་ཚོགས་པ་ཡིན་ན་ཁོར་བའི་ལོ་ཁྲིམས་སྒྲིག་གཞི་དེབ་ཡོད་རེད། ཁྲིམས་སྒྲིག་གཞི་དེབ་གཞི་བཟུང་འདིའི་ནང་ལོགས་ག་རེ་ག་རེ་ཡོད་པ་དེ་གའི་ཏག་ཏག་འགྲོ་དགོས། དམིགས་བསལ་འདིའི་ནང་གལ་ཆེ་ཤོས་ག་རེ་ཡོད་རེད། གལ་ཆེ་ཤོས་དེ་ལོ་འཁོར་ཚོགས་ཆེན་ཚོགས་འདུ་ཚོགས་དགོས་རེད། Annual General Meeting ལ་ཞིག་འདི་ད་ལྟ་དེབ་སྐྱེལ་སྒྲིག་གཞི་ནང་ལ་ད་ག་རང་འཁོད་ཀྱི་ཡོད་རེད། ཡིན་ནའི་ང་ཚོ་ས་གནས་དེ་ལ་འདི་ཡོང་གི་ཡོད་མ་རེད་རོ། འདིའི་ཐོག་ལ་ངེས་པར་དུ་ད་དཔེར་ན་ཁེ་ན་ཌ་ལ་ཕལ་ཆེར་འདི་ཡོང་གི་ཡོད་ཟེར་ངས་གོ་ཡ་ཉེ་ཆར་རེད། ཡིན་ནའི་ང་ཚོ་བྱང་ཨ་རི་ནང་ས་གནས་གཞན་པ་འདི་ཡོང་གི་མེད་ན་ག་ཅི་ཡོང་གི་ཡོད་མ་རེད་རོ། སུས་ཀྱི་འཐུས་ཤོར་རེད། འདིའི་ཐོག་ལ་ངེས་པར་དུ་གནང་དགོས་འདུག་འདི་མ་གཞི་དེབ་སྐྱེལ་ཚོགས་པ་ཡིན་ཁོ་ལ་ཚོགས་མི་ཞིག་དགོས་གོ། ད་ལྟ་ཚོགས་མི་དེ་གནད་འགག་ཆེན་པོ་རེད་ཤག་སོ་སོ་འདས་པའི་ཉམས་མྱོང་ཐོག་དཔེར་ན་ང་ཚོ་ད་ཨོ་ཀེ་ད་དུས་ཚོད་འདི་བྱས་ད་སྐར་མ་1་ཐལ་བ་ཞུ་ཆོག་ཚོགས་པའི་ནང་ལ་ཚོགས་མི་ག་ཚོད་ཡོད་མེད་འདི་ལོ་འཁོར་གྱི་རྩིས་ཁྲ་ཡར་སྙན་སེང་ཞུ་དུས་རྩིས་ཁྲའི་ནང་ལོགས་ལ་ཚོགས་པ་འདི་གི་ཚོགས་མི་ག་ཚོད་གྲངས་འབོར་ཡར་བཅུག་དགོས་གོ། ད་ད་ལྟ་ང་ཚོ་དེ་ནིའུ་ཡོག་གི་གནས་སྟངས་ལ་སོ་སོ་མཁྱེན་པའི་ཐོག་ནས་རོབ་ཙམ་རག་འདུག་འགྲོ་འདུག་ཞེས་ད་ལྟ་བ་དེ་ཏག་ཏག་ཞིག་མི་འདུག་ངེས་པར་དུ་ག་ད་ཚོགས་མི་ཐོག་ཕྱག་ལས་གནང་དགོས་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་ཚོགས་པ་གང་ཡིན་ས་གནས་ནིའུ་ཡོག་ལ་ཡིན་ན་ཚོགས་པ་ཆེན་པོ་རེད། འདི་ནང་བཞིན་ས་གནས་གཞན་པ་ཡོད་རེད། ཚོགས་པ་གང་ཡིན་འདི་ལ་དཔལ་འབྱོར་གྱི་སྒྲིག་གཞི་ཞིག་དགོས་ཀྱི་འདུག་རོ། ང་ཚོ་སྐབས་18་པ་སོ་སོ་ངོས་ནས་ཐབས་ཤེས་བྱས་ཡང་བྱུང་མ་སོང་། དེ་རིགས་དེ་ནག་ཁྲ་ཚོགས་འདུ་སྐབས་ས་གནས་ཚང་མ་བྱུང་ན་ཡག་ཤོས་རེད། འདི་མེད་པ་ནི་ས་གནས་ཆེ་ཡག་དེ་དཔལ་འབྱོར་སྟངས་འཛིན་གྱི་སྒྲིག་གཞི་དེ་ངེས་པར་དུ་དགོས་ཀྱི་འདུག་འདི་ནང་བཞིན་ལོ་འཁོར་སྔོན་རྩིས་ཟེར་བ་ང་ཚོ་བཙན་བྱོལ་གཞུང་ཡོད་པ་ནང་བཞིན་དེ་ལ་དགོས་ཀྱི་འདུག་དེ་ནས་ད་ལྟ་གཅིག་འདི་ཞུས་ན་བསམ། ད་ལྟ་སྐར་མ་1། སྐར་མ་1། སྐར་མ་1་སྐུ་ངོ་ཞུས་ཆོག་འཕེལ་ལགས་མུ་མཐུད་གནང་བཞིན་འདུག་བསམ་འཕེལ་ལགས་དེ་མུ་མཐུད་གནང་བཞིན་འདུག་ཨོ་གནང་བཞིན་འདུག་བསམ་འཕེལ་ལགས་དེ་ཚར་བཞག་ན་ཁོང་འོང་ཚོ་ལྗགས་ལན་གནང་ཡ་ཁྱད་པར་ཞིག་འདུག་གཅིག་གནང་ཤོག་ན་གནང་དགོངས་དག་ད་དུས་ཚོད་སྟངས་འཛིན་གནང་དགོས་དགོངས་དག་ཨོ། ད་འོ་ནས་དཔལ་འབྱོར་དང་འབྲེལ་བའི་ཐོག་ལ་ཚོགས་གཙོ་འདི་ཞུ་དགོས་རྒྱུ་མཚན་ཡོད། ཨ་ནི་དེ་ནས་གཅིག་ངས་འདི་གསལ་པོ་ཞུ་ན་བསམ་ན་ང་ཚོ་སྐབས་18པའི་རྒྱུན་ལས་སྐབས་ལ་2024ཟླ་བ་8པའི་ཚེས་28ལ་ཡ་བོད་རིགས་འབྲེལ་མཐུད་པ་ཞིག་ནས་སྐབས་18པའི་རྒྱུན་ལས་ངོས་ནས་སྙན་ཞུ་རྒྱག་ཕུལ་ཡོད། བོད་རིགས་སྤྱི་མཐུན་ཚོགས་པ་བྱས་ན་ང་ཚོ་ས་གནས་ནིའུ་ཡོག་གི་གནས་སྟངས་ལ་བལྟས་ན་ནང་ཞིབ་ཅིག་གནང་དགོས་འདུག་དེ་བྱུང་ན་ང་ཚོ་བོད་གཞུང་རྩིས་ཞིབ་ལས་ཁུངས་ནས་ཅིག་འདི་དགེ་མཚན་ཡོད། ང་ཚོས་ཞུ་དགོས་ཡ་སྐབས་18པའི་རྒྱུན་ལས་ངོས་ནས་དེ་སྤྱི་འཐུས་རྣམ་པ་གཉིས་ནས་གྲོས་ཚོགས་ནང་ཉེ་ཆར་དེ་ཡ་ཞུ་ཡ་སོ་སོ་མཇལ་ཡ་དེ་ཚོ་སྔ་མ་ནས་ཐུགས་རྗེ་ཆེ་ཞུ་ཡ་སྐུ་ངོ་སྲིད་སྐྱོང་གིས་འདི་ལ་ལྗགས་ལན་ག་རེ་གནང་ཡོད་དེ་སོ་སོ་ངོས་ནས་ཉན་ཡ་ཞུ་འདུག་དེའི་རིགས་གང་ལྟར་ང་ཚོ་དེ་ས་གནས་གནང་དགོས་པ་རྒྱུ་མཚན་ཅི་ཡོད་ཅིག་ཡར་ཞུ་རྒྱུ་ཡོད་རོ། ཨ་ནི་དེ་ཅིག་ད་དུང་མུ་མཐུད་དུ་རྣམ་པ་གཉིས་ནས་ཤུགས་རྒྱག་རོགས་ཞུ། སོ་སོ་ངོས་ནས་གང་ལྟར་མ་འོངས་འདི་ཐོག་ལ་གང་ལྟར་འབད་བརྩོན་ཞུ་ཡ་ཡིན། དེ་ཞུ་དགོས་རྒྱུ་མཚན་དེ་ད་ལྟ་ས་གནས་ཀྱི་རྩིས་ནང་ལོགས་ལ་ད་སོ་སོ་འདས་པའི་གི་ད་ལྟ་ལོ་གཉིས་རྩིས་པ་ཕྱིན་དུས་རྩིས་ཀྱི་ནང་ལོགས་ལ་དཔལ་འབྱོར་གྱི་གནས་སྟངས་དེ་ཏག་ཏག་ཞིག་མི་འདུག་ར། འདི་ནང་ཞིབ་ཅིག་གནང་ཐུབ་པ་ཡིན་ན་རྩིས་འདི་ལྷག་ཏག་ཏག་གསལ་པོ་ཞིག་དགོས་ཀྱི་འདུག་ར། འོང་དེ་ཅིག་ཞུས་ན་བསམ་སོང་། ད་དེ་ནས་ད་ལྟ་གཞན་པ་ད་ལྟ་ད་ངས་གཅིག་དེ་ཞུས་ན་བསམ། ད་ལྟ་ནག་དྲ་ཚོགས་གཙོ་རྣམ་པ་གཉིས་ཡོད་རེད། ང་ཚོ་ས་གནས་ད་བྱང་ཨ་རི་རུ་མངའ་སྡེ་སོ་སོ་སོ་ལ་ས་གནས་སོ་སོ་སོ་ལས་ཁུངས་ནས་དཔལ་འབྱོར་གྱི་མཐུན་འགྱུར་རོགས་རམ་ག་ཚོད་ཞུ་ཞུ་འདུག་ད་ལྟ་བར་སོ་སོ་ངོས་ནས་ཉམས་ཆུང་ཞིག་མི་ནི་སོ་ཊ་ས་གནས་ཀྱི་དཔལ་འབྱོར་རོགས་རམ་ཞུ་གི་འདུག་ང་ཚོ་ཨ་རི་འགྲོ་བཞིན་ཟླ་ཉིན་ཚར་དང་པོ་རེད། 2023ལ་24ཅིག་ལ། འདི་ནང་བཞིན་ས་གནས་ག་ཚོད་ཡོད་རེད། དེའི་ཐོག་ལ་གང་ལྟར་ནག་དྲ་ཚོགས་འདུའི་ནང་ལོགས་ལ་ཨ་རིའི་གང་ལྟར་གཞུང་ངོས་ནས་རོགས་རམ་ཞུ་ཡ་ཐོག་ལ་དེའི་ཐོག་ལ་དོན་གཅོད་ལས་ཁུངས་རྐང་འགན་འཁྱེར་ཐུབ་ཀྱི་ན་རེད། གང་ལྟར་དེའི་ཐོག་ལ་ངེས་པར་དུ་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་ཚོ་ངོས་ནས་གང་ལྟར་ངེས་པར་དུ་དེའི་ཐོག་ལ་ཤུགས་རྒྱག་དགོས་འདུག་ཞུ་ཡ་ཡིན། འོ་དེ་འདྲ་རུ་ཞུ་ཆོག་བྱ་ནི་གཞན་པ་ཡིན་ན་རྗེས་སུ་ཞུ་ཡོད། ཧ་ལོ་ཧ་ལོ་ཧ་ལོ། དེ་ལ་ང་ད་ལྟ་ང་རང་ང་ཀོ་ལེ་གྷལ་གཞིས་ཆགས་ནས་ཡིན་རེད་བ་ལ། ད་ལྟ་ང་རྐང་ཡོང་གི་ཡོང་གི་ང་ཀོ་ལེ་གྷལ་གཞིས་ཆགས་ནས་ཡིན། སྤྱིར་བཏང་ལྟེ་བ་ད་ང་དྷ་རམ་ས་ལ་མང་པོ་བསྡད་མྱོང་རེད་བ། ང་རང་གནའ་དེང་དང་ང་གཞིས་ཆགས་ཀྱི་ང་རང་ཞིང་ཁ་དང་ཐོབ་ཐང་འདྲ་བོ་དེ་འདྲ་ཡོད་རེད་བ། འདི་ག་ལ་ང་རང་ག་གོ་ཅིག་མགོ་ཚོས་ཀྱི་མེད། ཨ་ནི་དྲི་ས་ཡང་རག་གི་མི་འདུག་ར། མི་ཚང་མ་དེ་ལ་ཨ་རི་ལ་ནི་བི་ཛི་འདྲ་བོ་རེད་ཤག་གཅིག་གཅིག་ལ་དྲི་ས་ཡང་རག་གི་མི་འདུག་ར། ཨ་ནི་འདི་སྐོར་ལ་ང་རང་སྒེར་སོ་སོ་གི་ཁང་པ་དང་ཞིང་ཁ་དེ་ཚོ་ཐོག་ལ་སྐད་ཆ་འདྲ་བོ་ཞིག་དྲིས་ཡིན་ར། འདི་ང་ལོ་སྟོབས་ན་དེ་ཞིང་ཁ་མ་ང་ལ་ལྷག་བསྡད་ར། ང་རང་ལ་ད་ལྟ་ཐོབ་ཐང་འདྲ་བོ་ཅིག་ཡིན་ན་ཡང་ང་ལ་པེ་ཤ་འདྲ་བོ་དེ་འདྲ་ལོ་གཉིས་འགྲོ་དེ་ལ་ར་སླེབས་ནས་ར། ཨ་ནི་ང་རང་ཐོབ་ཐང་འདྲ་བོ་དེ་རག་གི་མི་འདུག་ཡང་ཐོབ་ཐང་གཞུང་གིས་ཡར་བཞེས་འགྲོ་གི་ཡོད་རེད་ག་འདྲ་རེད་ལབ་ན་ང་སྐད་ཆ་འདི་ལ་དྲི་བ་ལན་རྒྱག་རོགས་གནང་དང་ར་བ། ང་མགོ་ཚོས་མི་མི་ལ་དྲིས་ན་ནི་མི་ཚང་མ་ར་གཅིག་གཅིག་ལ་བི་ཛི་ཚ་བོ་རེད་ཤག་ང་དཀའ་ངལ་འདི་ག་ལ་ལྷག་བསྡད་ཀྱི་འདུག་ར། ང་འདི་ཅིག་ལ་སྤྱི་བཏང་གི་ང་ཚོ་གི་ད་གཞུང་ནང་ལ་མི་སྐྱོ་བོ་ཅིག་ང་ཚོ་ལ་གནས་སྟངས་འདྲ་བོ་ཅིག་ཡོད་ར། ད་གཞུང་གི་ཅིག་ལྟ་རྟོག་བྱེད་ད་ཨེ་འདྲ་ཡོད་རེད། གཉིས་མ་ཡིན་ན་གཞིས་ཆགས་ཁག་འདུག་བ་ཡིན་ན་ད་རམ་ས་ལ་དེ་ན་ཨ་ནི་ཐོབ་ཐང་འདྲ་བོ་ཏོག་ཙམ་ཅིག་ཡོད་རེད་བ། ད་ལྟ་དེ་སླེབས་ན་སོ་སོ་སྒེར་སོ་སོ་ལ་ག་དགོས་ཅིག་ཨ་རི་གི་མི་སེར་ཨ་རི་གི་མི་སེར་ལས་རེད་ལ་10་years གི་བི་ཛ་རག་རེད་ལབ་ནས་ཨ་ནི་དེ་ཡི་ཐོན་ཁུངས་ཀྱི་ཐོག་ནས་མེད་པ་ཆགས་ཀྱི་ཡོད་རེད། ག་འདི་རེད་ལབ་ནས་ང་སྐད་ཆ་དེ་ལ་ང་རང་གོ་བའི་སྐད་ཆ་དེ་ལ་ལན་ཞིག་རྒྱག་རོགས་གནང་དང་ལས། གཞུང་ཐོག་ནས། ཨ་རི་གཞུང་གིས་ད་ང་ཚོ་ལ་ད་ལྟ་སོ་སོ་གི་སྒེར་སོ་སོ་གི་ལས་ཀ་མ་བྱས་ན་པེ་ཤ་རག་གི་མ་རེད། དེ་གནས་སྟངས་དེ་སོ་སོའི་ཨ་རི་གཞུང་ར་ཡིན་ན་བོད་གཞུང་གི་ཐོག་ནས་འབྲེལ་བ་ག་འདྲ་ཞིག་ཆགས་ཡོད་རེད་ལས་ང་རང་གི་གནས་སྟངས་ག་ལ་འགྲོ་དུས། ད་དྲི་བ་མང་པོ་ཞིག་ཆགས་བྱས་ད་ང་གཉིས་ཆ་ཚང་ལ་ཡ་ལན་ཐེབས་པའི་གི་འབད་བརྩོན་ཞུ་གི་ཡིན་ད། བྱས་སོ་ཡང་ལས་བ་སོགས་བྱུང་ན་བསྐྱར་དུ་དེ་གནང་རོགས་གནང་། དང་པོ་དེ་ལ་ཡ་ཅིག་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་རྒྱུན་ལས་རྣམ་པ་ཚོ་ལ་ཡ་ང་ཚོ་དབུས་གཞུང་ནས་ཅིག་དེ་ལ་ཡ་གཟིགས་ཕྱོགས་གནང་ཕྱོགས་སྐོར་ལ་ཡ་དགོངས་འཆར་ཞིག་གནང་སོང་། ད་དེ་རྩ་བའི་ངས་ཤེས་པ་དེ་ལ་ཡ་ང་ཚོ་དེ་སྔ་དོན་གཅོད་བརྒྱུད་བྱས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་གནང་མཁན་དང་འདི་ག་དེ་ལ་ཡ་ཅིག་གཞུང་ངོས་ནས་ཅིག་ངོས་ལེན་ཞུས་མི་འདུག་ངོས་འཛིན་གནང་བྱས་ཅིག་ཕྱག་འཁྱེར་ཅིག་ཕུལ་ཡོད་པ་ཅིག་ངས་མཁྱེན་གྱི་ཡོད། གཉིས་ཐད་ནས་ཅིག་དང་བླངས་ཞབས་ཕྱི་ཞུ་དུས་སྒང་ལ་ཡ་ཅིག་སྤྱི་ ཞབས་ཕྱི་ཞུ་མཁན་གྱི་ཐོག་མར་དེ་གནང་དགོས་པའི་ཀུན་སློང་དེ་གཅིག་སྤྱི་པའི་གི་ཞབས་ཕྱི་ཞུ་ཡས་ཀྱི་ཀུན་སློང་དེ་གཙོ་བོ་ལ་བཞག་བྱས་ཏེ་གནང་དུས་སྒང་ལ་གཅིག་ད་ངས་སོ་སོ་སྒེར་གྱི་དུས་ཚོད་བཏོན་དང་བླངས་འདི་འདྲ་ཅིག་བྱས་ན་ང་འདི་འདྲ་ཅིག་རག་གི་རེད་བསམ་པའི་གི་ཅིག་མང་ཆེ་བ་ངས་འདི་ཀུན་སློང་འདི་ཡོད་རེད་བསམ་གྱི་འདུག་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལ་ཡང་ག་རེ་གནད་འགག་ཆེན་པོ་ཆགས་ཡོད་ཟེར་ན། སྤྱི་ཚོགས་ནང་ལ་ཡང་སྤྱི་པའི་གི་ལས་དོན་ཐོག་ལ་ཡང་སེམས་ཤུགས་བྱས། སེམས་ཁུར་བྱས། དུས་ཚོད་བཏང་། འགྲོ་སོང་བཏང་། དེ་གནང་མཁན་ཚོ་ལ་ཡང་ང་ཚོའི་ངོས་ནས་ཅིག་མི་མང་ཚོའི་ངོས་ནས་བསམ་ཤེས་གནང་ཐུབ་པ་ཅིག་དང་། འདི་ལ་ཡང་ཅིག་ཨ་ལས་གཞན་པ་གས་མ་བྱུང་བ་ཡིན་ནའི་ཐུགས་རྗེ་ཆེ་ཟེར་ཅིག་ད་ང་ཚོ་ཞུ་ཐུབ་པ་དགོས་པ་དེ་ད་བོད་པ་ཅིག་གི་ཆ་ནས་ལས་འགན་ཆགས་ཀྱི་འདུག་པ། དེ་ཅིག་ཞུ་འདོད་བྱུང་། དེ་ནས་ད་ནི་ས་གནས་གྲོས་ཚོགས་ཀྱི་ག་སོགས་རེད་ད། སྤྱི་མཐུན་ཚོགས་པ་སོགས་ལས་ས་གནས་གྲོས་ཚོགས་ཀྱི་ངོས་འཛིན་ཡོད་པ་གསུངས་ཡོད་པ། ད་དེ་ད་གིན་ཁོང་ལ་ང་ཚོ་རོབ་ཙམ་བཀའ་མོལ་བྱུང་ཚར་བ་བྱས། ད་དེ་གས་དེ་ཡ་ཁྲིམས་བཟོ་ལས་ཁུངས་ལས་ཁུངས་དང་འབྲེལ་བ་ཆགས་དུས་ག་ལ་ཡ་སྙན་སེང་ཞུ་ཡས་ཅིག་ཆགས་ཡོད་རེད་བསམ་གྱི་འདུག་རེད་པ། འདི་ནས་དགོངས་འཆར་གཅིག་ལ་ཡ་ད་འོས་བསྡུ་དང་འབྲེལ་བའི་དགོངས་འཆར་ཞིག་གནང་སོང་། ད་དེ་དགོངས་འཆར་དེ་གས་དེ་གནད་འགག་ཆེན་པོ་རེད། ངས་ག་རེ་རྣམ་པ་ཚོར་འབོད་སྐུལ་ཞུ་གི་ཡོད་ཟེར་ན། དེ་དགོངས་འཆར་དེ་གས་དེ་ལྷ་རབ་བྱུང་བ་ཡིན་ན་དབུས་འོས་བསྡུ་ལྷན་ཁང་ལ་ཡ་ཐད་ཀར་ཕྱག་བྲིས་ཡིག་ཐོག་ཐོག་ནས་ཕུལ་གནང་རོགས་གནང་། དེའི་གི་ངོ་བཤུས་ཅིག་ང་ཚོ་བཏང་གནང་བ་ཡིན་ན་ང་ཚོ་རྡ་རམ་ས་ལ་འབྱོར་བའི་སྐབས་དེ་ཡ་བཀའ་འདྲི་ཞུ་ཡས་དེ་མཇུག་སྐྱོང་ཡས་ཅིག་དགོས་རེད་པ། དེ་འདྲ་ཅིག་གནང་རོགས་གནང་ཞུ་གི་ཡིན། ད་ད་ལྟ་དེ་ཚེ་བཟང་པོ་ལགས་ཀྱིས་དགོངས་འཆར་གནང་ཡས་དེ་ལ་ཡ་སྤྱི་ཚོགས་ནང་ལ་ཡ་དཀྲོག་གཏམ་ཞིག་འགྲོ་གི་ཡོད་གསུངས་ཡས་དགོངས་འཆར་གནང་འདུག་ད་དེ་ངས་ག་རེ་གསུང་གི་ཡིན་ངས་གསལ་པོ་གོ་ཚོད་མ་སོང་། ཡིན་ནའི་ང་དང་འབྲེལ་བ་ཆགས་ཀྱི་ཡོད་ན་ང་ལ་ཡ་ཁ་ཐུག་ལ། ཨ་ལས་སྐུ་པར་དེ་གསུང་གི་མེད། ཨ་ལས་ལགས་སོ། སྐུ་པར་དེ་སྐོར་ངས་རྒྱ་ཆེ་ཞུ་ཆོག་སྐུ་པར་དེ་དང་འབྲེལ་བའི་འདི་འདྲ་ཡིན་པ་ཡིན་ན་ང་ཚོ་ག་དུས་ཡིན་ནའི་དེ་འདྲའི་དེ་རིགས་དེ་གནས་ཚུལ་སྤྱི་ཚོགས་ནང་ལ་ག་དུས་བྱུང་བ་ཡིན་ནའི་སུས་ཀྱིས་མཁྱེན་པ་ཡིན་ནའི་སུས་གཟིགས་པ་ཡིན་ནའི་ལམ་སང་སྐབས་དེ་དུས་འགན་འཁྱེར་བྱས་འབྲེལ་ཡོད་དོན་གཅོད་ཡིན་ནའི་འདྲ། སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་ཅིག་འབྲེལ་ཡོད་དེ་ལ་ཡང་ཞུས་གནང་དགོས་ཀྱི་དཔེ་མ་སྲིད་གལ་ཆེན་པོ། ང་ཚོ་ད་ལོ་དུ་མ་དེ་ཕྱིན་བྱས་ད་ཚོགས་འདུ་ཅིག་ལ་སྒུག་བྱས། ལས་ཁུངས་ལ་ཞུས་ཡིན། འོ་ཡ། ད་དེ་འདི་ཞུ་དགོས་ཡ་དེ་གནད་འགག་ཆེན་པོ་རེད་བ། དེ་ཞུས་ཚར་བྱས་ལ་ཡ་ཡིན་ནའི་མ་བཀའ་ལན་གསལ་བཤད་དེ་འཇོག་གནང་གི་འདུག་མི་འདུག་དེ་གཟིགས་གནང་། གལ་ཏེ་མ་འཇོག་པ་ཡིན་ན་ར་ཡ་དྲན་སྐུལ་ཞུས་བྱས་དེ་འདྲ་ཅིག་སྙན་སེང་ཞུས་པ་ཡིན། དེའི་ཐོག་གནས་སྟངས་ག་རེ་ཆགས་སོང་ཞེས་བཀའ་འདྲི་གནང་བ་ཡིན་ན་ནི་ཁོ་མཇུག་སྐྱོང་ཡས་ཀྱི་འདི་ཡོད་པ། དེང་སང་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་ངས་དེ་ཞུ་དགོས་ཡ་དེ་ཡོད་མ་རེད། ཚང་མས་མཁྱེན་གྱི་རེད། ང་ཚོའི་སྤྱི་ཚོགས་ཆུང་ཆུང་དེ་ནང་ལ་ཡ་ཅིག་དངོས་གནས་དྲང་གནས་ང་རང་ཚོ་གི་ཚགས་ཚུད་པོ་ཅིག་ལས་དོན་ཐོག་ལ་ཡ་འཐབ་རྩོད་ཐོག་ལ་ཡ་ཅིག་སྐྱབས་བཅོལ་གཞན་དང་མི་འདྲ་ཚགས་ཚུད་པོ་ཡག་པོ་ཡོང་ཡ་དེ་དེ་མེད་པ་བཟོ་ཡ་གི་ཆེད་དུ་ལ་ཡ་ཅིག་ད་འབད་བརྩོན་སྣ་ཚོགས་བྱེད་མཁན་ཡོད་རེད། དེ་འདྲའི་གི་ཁོར་ཡུག་ཞིག་ནང་ང་ཚོ་བསྡད་ཡོད་དུས་དེ་འདྲའི་གནས་ཚུལ་བྱུང་བའི་སྐབས་དེ་དེ་ཚང་མས་འགན་འཁྱེར་བྱས་སྐབས་དེ་དུས་ད་ག་རང་ལ་ཡ་ཅིག་འབྲེལ་ཡོད་ཚོ་ལ་འབྲེལ་བ་གནང་དགོས་ཡ་དེ་ངས་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་ནས་ད་ལྟ་བསམ་གཏན་ལགས་ཀྱིས་ད་ལྟ་དགོངས་འཆར་གནང་ཡ་དེ་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་ནིའུ་ཡོག་ཆིབས་བསྒྱུར་གནང་བྱས་དེ་གི་ཨ་ནི་གསུང་སྐད་དང་འབྲེལ་བའི་འདི་རེད། ད་ད་ལྟ་དེ་སྐབས་དེ་དུས་དེ་ཆིབས་བསྒྱུར་དང་དེ་གའི་གོ་སྒྲིག་དེ་ང་རང་ཚོ་དོན་གཅོད་ལས་ཁུངས་ནས་གནང་བ་རེད། ཨ་ནི་ཁོང་དེ་ཀུན་དགའ་བཀྲ་ཤིས་ལགས་དེ་བཞུགས་ཤག་ད་ཀུན་དགའ་ལགས་མཁྱེན་གྱི་རེད། ང་ཚོའི་ངོས་ནས་ད་ལྟ་གསུངས་པ་ནང་བཞིན་གྱི་ཡ་བདེ་སྲུང་ལས་ཁུངས་ནས་སྙན་སེང་ཞུ་ཡས་དེ་ཏན་ཏན་ཞུ་གི་ཡིན་ཞེས་ཞུ་ཡས་ཡིན། མཁྱེན་རྟོགས་བྱས་སོང་། དེ་ནས་ནང་ཁྲལ་དང་འབྲེལ་བའི་གི་དགོངས་ཚུལ་ཁ་ཤས་གསུངས་སོང་། ད་ང་ཚོ་ཨ་རིའི་ནང་ལ་ཡ་ཚོགས་པ་དེ་གས་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེབ་སྐྱེལ་བྱས་ཚར་བ་བྱས་ལ་ཡ། མངའ་སྡེ་སོ་སོའི་གི་ཚོགས་པ་དེབ་སྐྱེལ་བྱས་པའི་གི་ཁྲིམས་དང་སྒྲིག་གཞི་དེ་སྲུང་བརྩི་དང་ལག་བསྟར་ཞུ་དགོས་དེ་གནད་འགག་ཆེན་པོ་རེད་གསུངས་སོང་། དེ་ད་རང་ངོས་ལེན་ཞུ་ཡས་དང་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡས་ཡིན། ལྷག་པར་དུ་ཅིག་སྤྱི་མཐུན་ཚོགས་པ་ཆེ་ཁག་ཁ་ཤས་ཀྱི་དཔལ་འབྱོར་གྱི་གནས་སྟངས་ཐོག་ནས་གཞུང་སྲུང་འདི་གས་དེ་ཕོན་ཆེན་པོ་རེད། འདི་གས་དེ་ལ་ཡང་རྩིས་ཞིབ་དགོས་འདུག་གསུང་ཡས་དེ་ད་ལྟ་འདི་ནས་གསུངས་པ་ནང་བཞིན་ད་རང་ལ་ཡང་ང་ཚོའི་གི་གནད་འགག་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་མཐོང་བྱས་གྲོས་ཚོགས་ནང་ལ་འདུག་སེ་སྙན་སེང་ཞུ་ཡས་བྱུང་། འདི་ལྷ་རབ་བྱུང་བས་ན་སྤྱི་མཐུན་ཚོགས་པའི་གི་སོ་སོའི་ངོས་ནས་འདི་གལ་ཆེན་པོ་ཞིག་རྩིས་ཅིག་གནང་དགོས་ནི་ངས་གནད་འགག་ཆེན་པོ་རེད་མཐོང་བསྡད་འདུག་ག་ཟེར་ན་ད་གིན་ཞུས་པ་ནང་བཞིན་ང་ཚོ་སྤྱི་མཐུན་ཚོགས་པ་ཚོ་གནད་འགག་ཆེན་པོ་ཞིག་ཆགས། ཨ་ནི་ལོ་གཉིས་གཉིས་རྗེས་ལ་རྒྱུན་ལས་འཕོ་འགྱུར་འགྲོ་དུས་ག་ལ་ རྩིས་ཁྲ་དང་ཡིག་ཆ་དེ་གས་དེ་ཕར་གཙང་མ་ཅིག་ཕར་རྩིས་སྤྲོད་རྩིས་ལེན་གནང་ཐུབ་པ་ཡིན་ན། ཨ་ནི་མུ་མཐུད་བྱས་ཚོགས་པ་དེ་ཡུན་རིང་པོ་གནས་ཐུབ་ཡས་ཀྱི་གཞི་རྩ་ཞིག་ཆགས་འགྲོ་གི་རེད་བ། དེ་འདྲ་ཅིག་འཐུས་ཤོར་ཕྱིན་གཅིག་ལས། ཨ་ནི་རྗེས་ལ་ཡ་རྒྱུན་ལས་གསར་པ་ཕེབས་དུས་སྒང་ལ་འདི་ང་ཚོས་བཤད་མ་བྱུང་ཧ་གོ་མ་བྱུང་ཟེར་གནས་སྟངས་ཆགས་པ་ཡིན་ན་གྱོང་དེ་ང་རང་ཚོ་གཅིག་པ་རེད། དེ་འདྲའི་ཐོག་ནས་ཅིག་སྒྲིག་འཛུགས་འདི་གས་དེ་གང་ཡོད་པ་དེ་ལག་བསྟར་གནང་དགོས། ལྷག་པར་དུ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཨ་རིའི་ནང་ལ་ཡིན་ན་ཅིག་ལོ་འཁོར་ཚོགས་ཆེན་ཟེར་དེ་ཚོ་དཔེ་གནད་འགག་ཆེན་པོ་རེད། ཡིན་གཅིག་མིན་གཅིག་ཚུགས་དགོས། ད་མི་སླེབས་མ་སླེབས་ཟེར་དུས་གནས་ཚུལ་ཁག་ཁག་རེད། དེ་ནས་ཚོགས་པའི་གི་སྒྲིག་གཞི་གསུང་གི་ཚོགས་འདུ་ཐོག་ཚུགས་རེད་བ། ཚུགས་བྱས་ནི་ཁོ་ལས་བསྡོམས་ནང་ལ་ཚེས་གྲངས་འདི་འདྲའི་ཆེད་ཚོགས་འདུ་འདི་འདྲའི་ཚུགས་པའི་མི་ཐོག་མ་འདི་སླེབས་སོང་ཟེར་ཁོ་ཡིག་ཆ་ནང་ལ་ཡང་གསལ་དགོས་དེ་ཁྲིམས་དོན་གྱི་ཐོག་ནས་གནད་འགག་ཆེན་པོ་ཞིག་རེད། ད་ནང་བཞིན་དངུལ་རྩིས་ཀྱི་འགྲོ་སོང་བཏང་ཕྱོགས་ཐོག་ལ་ཡང་ད་ཨིན་ཊར་ནལ་རྩིས་ཞིབ་དང་ལམ་སྟོན་དགོས་ཡ་ཟེར་ན་འདི་གས་དེ་བརྗོད་མི་དགོས་བྱས། གནད་འགག་ཆེན་པོ་རེད་ཞུ་ཡ་ཅིག་བྱས། དེ་ནས་ད་ལྟ་སྤྱི་མཐུན་ཚོགས་པ་མང་པོ་ཅིག་ཡོད་དུས་ས་གནས་སོ་སོ་གི་ཁྱབ་ཁོངས་ནས་ཨ་ནི་དཔལ་འབྱོར་གྱི་རོགས་དངུལ་ལེན་ཐུབ་མ་ཐུབ། ལེན་ཐུབ་ཡོད་ན་ག་ཚོད་ལེན་ཐུབ་ག་མིན་འདི་གའི་ཐོག་ལ་ཡ་ཅིག་ཁོ་གསལ་པོ་བྱས་ན་ཡག་པོ་འདུག་གསུང་ཡས་དེ་རེད། ད་འདི་ང་ལ་ཡ་ཆ་ཚང་ང་ཅིག་ངས་ཚང་མ་ལ་འདི་འདྲ་ཡོད་རེད་ཟེར་ནས་ཞུ་ཡས་མེད། ང་ཚོ་ས་གནས་ལ་ཆ་བཞག་པ་ཡིན་ན་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེབ་སྐྱེལ་བྱས་ཏེ་ཡིན་ནའི་ཁྲལ་སྤྲད་མ་དགོས་ཀྱི་ཚོགས་པ་དེབ་སྐྱེལ་བྱས་ཏེ་501(c)དེ་འགྲིག་ཡོད་མ་རེད། འདི་མེད་དུས་ག་ད་ལྟ་ང་ཚོ་ཅིག་རོགས་དངུལ་ཞུ་ཡས་དང་ཅིག་འདི་འདྲའི་ཐོག་ལ་ཡང་ང་ཚོ་དཀའ་ངལ་ཞིག་འཕྲད་ཀྱི་འདུག་དེ་ནས་ས་གནས་ཆེ་ཁག་ཁ་ཤས་ལ་འདི་འདྲ་ཡོད་བསྡད་པ་འདི་ད་གིན་གསུངས་པ་ནང་བཞིན་མི་ནི་སོ་ཊ་རེད། དེ་ནས་ཝ་ཤིང་ཊོན་ལ་འདི་འདྲ་ཅིག་ཁོ་ཚོ་གཟའ་མཇུག་སློབ་གྲྭའི་ཆེད་དུ་ལ་ཡང་ཅིག་རོགས་དངུལ་ཐབས་ཤེས་གནང་ཐུབ་ཡོད་ས་རེད། དེ་ནས་ད་ལྟ་ཀོ་ལི་གྷལ་གཞིས་ཆགས་ནས་ཡིན་གསུང་མཁན་ཁོ་རང་གི་གནས་སྟངས་སྐོར་གསུངས་སོང་། ངས་ཀྱི་དེ་ཁ་བྱང་དང་འབྲེལ་བ་ཞུ་ས་དེ་ཁྱེད་རང་ཕུལ་གྱི་ཡིན། ཨ་ནི་ཁྱེད་རང་གནས་སྟངས་དེ་གའི་ང་ལ་ཡིག་ཐོག་ཐོག་ནས་འབྲེལ་བ་གནང་རོགས་གནང་། ཨ་ནི་འབྲེལ་བ་གནང་བ་གཞིར་བཟུང་གིས་ཡར་ནང་སྲིད་ལས་ཁུངས་ལ་ཡར་རྩད་གཅོད་ཞུས། ཨ་ནི་བཀའ་ལན་ཡོད་པ་ཅིག་ཞུ་གི་ཡིན་ཞུ་ཡིན། ཐུགས་རྗེ་ཆེ། དེ་ནི་ད་ལྟ་འདི་ཡོད་རེད་བ། ས་ཁང་སྒྲིག་གཞི། ས་ཁང་སྒྲིག་གཞི་ཡོད་རེད་བ། ས་ཁང་སྒྲིག་གཞི་ཡོད་རེད། ད་འདི་སྒྲིག་གཞི། དཀའ་ངལ་ཆེན་པོ་འདུག་ར། ཨ་ནི་ང་མ་གི་ལ་ཐོབ་ཐང་ཕར་ཏག་ཏག་མེད། དེ་ལ་ཕར་ཏག་ཏག་མེད། ཨ་ནི་ཆགས་འདི་ཕྱིན་ང་དྲི་བ་བསྐུར་གི་ཡོད་ར། ལགས་སོ་ལགས་སོ། དྲི་བ་བསྐུར་གི་ཡོད། ང་ཡང་ འགྲིག་ཡོད་རེད། ལའོ། ད་ག་དུས་ཚོད་སྐྱེལ་དེ་འདྲ་ས་ང་དྲི་བ་བསྐུར་བ་སླེབས་ནས་ང་རང་དེ་ལ་འཚོ་བ་རང་དོན་གྱི་དཀའ་ངལ་མང་པོ་ཞིག་ཐོག་ནས་གནས་སྟངས་མང་པོ་ཞིག་ཐོག་ནས་ཤེས་ནས་ང་འདི་དྲི་བ་བསྐུར་གི་ཡོད་ར། ལགས་སོ་ལགས་སོ། གནས་སྟངས་མང་པོ་ཞིག་དཀའ་ངལ། ཁྱེད་རང་འདྲ་བོ་གནས་སྟངས་ཡིན་ཏེ་གཞན་དག་ཡིན་ཏེ་འདུག་རེད་བ། ད་ཁྱེད་རང་གཅིག་པ་རེད་མི་འདུག་འདི་འདྲས་འདུག་སོང་ཙང་ད་ལྟ་དེ། མི་ལ་སྐྱོ་དེ་དང་ཐུགས་ལ་མ་ཕོག་རོགས་བྱེད་ར། ང་མ་ འདི་མ་རེད། འདི་མ་རེད། ཡང་མིན་ན་རྒྱ་མི་གི་མ་ན་ཨ་རི་གི་མི་སེར་པའི་གཙང་མ་གཙང་མ་འགྲོ་ཆགས་ཀྱི་ཡོད་ན་འགྲིག་གི་ཡོད་ར། དེ་ནས་ཀྱང་མ་གི་ལ་ཁུངས་མ་འགྲོ་དེ་ལ་ཁུངས་མ་འགྲོ་དེ་མ་ལ་ལ་ང་གཙང་མ་འགྲོ་དང་ཁ་ཡོད་ཡང་མིན་ན་ང་ཤི་ཤི་ན་འགྲིག་གི་འདུག་བ། ལགས། འདི་ད་ལྟ་ངས་དེ་ཁ་བྱང་ཕུལ་ཡས་བྱུང་བ། འབྲེལ་བ་གནང་རོགས་གནང་ཞུ་ཡས་དེ་ལན་འདེབས་རྒྱབ་འདོད་མེད་པ་དང་འདི་འདྲ་མིན་ད། ཁྱེད་རང་དྲི་བ་བསྐུར་ཡས་དེ་ཁྱེད་རང་གི་ཐོབ་ཐང་རེད། ཐོབ་ཐང་ཡིན་པ་ཞིག་གསུངས། ང་ལ་ང་གཉིས་ལ་འགན་བཅོལ། འགན་དེ་ག་རེ་ཟེར། ཁྱེད་རང་གནས་ཚུལ་དེ་ང་ཚོ་ཞིབ་ཕྲ་འབྲེལ་ཡོད་ལས་ཁུངས་ལ་ཡང་རྩད་གཅོད་ཞུས། འགྲེལ་བཤད་གནང་རོགས་གནང་ཞུས། གནས་སྟངས་ག་རེ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་འདི་གས་དེ་གསལ་པོ་བྱས། ཁོ་ཁྲིམས་སྒྲིག་གཞི་ནང་གང་གསལ་བ་དེ་ཞུ་དགོས་ཡ་དེ་གནད་འགག་ཆེན་པོ་རེད་བ། འདིའི་ཐོག་ནས་ཁྱེད་རང་གི་གནས་ཚུལ་འདི་གས་དེ་ང་ལ་ཡིག་ཐོག་ཐོག་གནང་རོགས་གནང་། ངའི་ངོས་ནས་མཇུག་སྐྱོང་བྱས་ཡ་འབྲེལ་ཡོད་ཞུས་བྱས་ཁྱེད་རང་ལ་ཡ་ཡིག་ཐོག་ཐོག་ནས་ལན་ཡོད་ཞུ་གི་ཡིན་ཞུ་བའི་རྒྱུ་མཚན་དེ་ཡིན། ལགས། ད་ལྟ་འདུག་སེ་བྱས། འབྲེལ་བ་གནང་གནང་དང་རོ། དེ་ནས་མ་ང་ཚོས་དེ་ཐོག་ལ་ཡ་དེ་ལྟ་ཆུང་རོ། རྩ་བའི་ད་ཅི་ངས་ཞུ་ཡས་དེ་2022་ཕྱི་ཟླ་4་པའི་གྲོས་ཚོགས་སྐབས་ལ་ཡ་ས་ཁང་སྒྲིག་གཞི་ལ་བསྐྱར་བཅོས་ཅིག་བཏང་བྱས། ལོ་གཉིས་ནང་ལ་ཡ་ཟླ་བ་གཅིག་ད་ཕ་གིར་བཞུགས་དགོས་ཀྱི་ཡོད་རེད། ད་དེ་སྒྲིག་གཞི་ཅིག་ཡོད་རེད། ད་ལོ་གཉིས། ལོ་གཉིས་ཀྱི་ནང་ལ་ཡ་སོ་སོ་གི་ས་ཆ་ཡོད་ན་སོ་སོ་ཁང་པ་ཡོད་ན་ཟླ་བ་གཅིག་ཕར་བཞུགས་དགོས་ཀྱི་ཡོད་རེད། ད་དེ་སྒྲིག་གཞི་དེ་བསྐྱར་བཅོས་བྱས་བྱས་2022་ཕྱི་ཟླ་9་པའི་གི་གྲོས་ཚོགས་སྐབས་ལ་ཡ་བཞག་ཡོད་རེད་ཟེར་བྱས་དེ་མཁྱེན་རྟོགས་བྱས་པ་ཡིན། ད་ལྟ་ནང་གྲངས་ཚོགས་འདུ་ སྲིད་སྐྱོང་གསུངས་སོང་བ། ནང་ཁྲ་ཚོགས་འདུ་དེ་གི་ཅིག་སྒྲོམ་གཞི་བཟོ་འདྲ་ཅིག་ཞུས་ན་བསམ་སོང་བ། ནང་ཁྲ་ཚོགས་འདུ་དེ་ལོ་རེར་ཚུགས་ཀྱི་ཡོད་རེད། ཁོ་རང་རྒྱ་ཡིག་རྒྱ་ཡིག་ཚུགས་ཀྱི་ཡོད་རེད། ཚོགས་འདུ་དེ་དོན་གཅོད་ལས་ཁུངས་ཀྱིས་སྐོང་གི་ཡོད་རེད་ད། དོན་གཅོད་ལས་ཁུངས་སྐོང་གི་ཡོད་རེད། ཨ་ནི་ཚོགས་འདུ་དེ་ནང་ལ་སྐད་ཆ་ག་རེ་ཤོད་དགོས་མིན་གྲོས་འཆར་དེ་ཚོ་ཚང་མ་དོན་གཅོད་ལས་ཁུངས་ངོས་ནས་གཏན་འབེབས་བྱས་བྱས་ཨ་ནི་ས་གནས་ཚོ་ལ་ཡང་བཏང་གི་ཡོད་རེད། ཨ་ནི་མཐའ་མ་དེ་ལ་ད་ང་ཚོ་ཚོགས་འདུ་ཚུགས་བྱས་ཚོགས་འདུ་ནང་ལ་བགྲོ་གླེང་བྱས། ཨ་ནི་སྤྱི་མཐུན་ཚོགས་པ་ཁག་ཡོད་པའི་ཡོད་མཁན་བར་དུ་ཡང་བགྲོ་གླེང་ད་ཉི་མ་གཉིས་རེ་གསུམ་རེ་བྱས་བྱས་མཐའ་མ་དེ་གྲོས་ཆོད་བཞག་ཡས་ཡིན་ཙང་སྤྱི་མཐུན་ཚོགས་པ་ཁག་གིས་བཞག་གི་ཡོད་རེད། དེ་ལ་ང་ཚོ་སྤྱི་འཐུས་ཀྱི་ལག་པ་བཀལ་མཁན་དང་དེ་གང་ཡང་ཡོད་མ་རེད། སྤྱི་མཐུན་ཚོགས་པ་རང་གིས་བཞག་གི་ཡོད་རེད། ཨ་ནི་མཐའ་མ་དེ་ལ་ད་ལག་ལེན་བསྟར་ཡས་དེ་སྤྱི་མཐུན་ཚོགས་པ་ཁག་གིས་བསྟར་དགོས་ཀྱི་ཡོད་རེད་བ། འོ་འདི་དེ་ད་ནང་ཁྲ་ཚོགས་འདུ་གི་འགྲོ་སྟངས་འགྲོ་ལུགས་འདྲ་བོ་ཅིག་འདི་འདྲ་ཆགས་བསྡད་ཀྱི་ཡོད། སོང་ཙང་ངས་ད་ལྟ་དེ་ནང་ཁྲ་ཚོགས་འདུ་བོ་སི་ཊོན་གྱི་གྲོས་ཆོད་འཁྱེར་ཡོད། འདི་རྗེས་ལ་ཡང་ཊོ་རོན་ཊོ་ལ་ཡང་ཚུགས་རེད། ཊོ་རོན་ཊོ་ལ་བཅར་བ་ཡིན་འགྲོ་གྲོས་ཆོད་འཁྱེར་ཡོད། ཨ་ནི་ཟླ་ཉིན་ལོ་ཝ་ཤིང་ཊོན་ཌི་སི་ལ་ཡང་འདུག་ཚུགས་རེད། དེ་ཡི་གྲོས་ཆོད་དེ་དེ་འཁྱེར་ཡོད། རྣམ་པ་ཚོ་གཟིགས་ཀྱི་ཡོད་ན་དེ་ཡོད་ཟེར། འདི་ཡང་ཞུ་ཡ་ཡིན་བ། ད་ཚོགས་འདུ་འདི་ནང་ལ་ཡང་ད་གནད་དོན་འདྲ་མིན་སྣ་ཚོགས་སྒང་ལ་ཡང་གྲོས་བསྡུར་བྱེད་ཀྱི་ཡོད་རེད། ལྷག་པར་དུ་ཟླ་ཉིན་ལོ་འདྲ་བ་ཡིན་ན་གཙོ་བོ་འདི་ད་ད་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་གྲངས་90་ཕེབས་པ་དང་འདི་དང་འབྲེལ་བའི་བཀའ་ཤག་གི་ལམ་སྟོན་ཨ་ནི་བཀའ་ཡི་ག་ས་བཀའ་འདི་ཚོ་ཕེབས་པ་གཞི་བཟུང་གིས་ད་ང་ཚོ་ངོས་ནས་ལག་བསྟར་དང་བྱ་འགྲོ་དགོས་ཀྱི་གནས་སྟངས་དེ་འདྲའི་ཅིག་བྱས། ཨ་ནང་ནང་བཞིན་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་རེད། ཨ་ནི་སོ་སོ་ངོས་ནས་ད་ཅིག་སོ་སོ་སོ་ས་གནས་ལ་ཡ་ད་སྤྱི་མཐུན་ཚོགས་པ་ས་གནས་ཡོང་མཁན་སློབ་གྲྭ་ཁག་ཡོང་མཁན་དང་དེ་འདྲའི་གནད་དོན་མང་པོ་ཅིག་སྒང་ལ་ཡ་བགྲོ་གླེང་བྱས་ཨ་ནི་གྲོས་ཆོད་བཞག་བྱས་འགྲོ་ཡ་གི་གནས་སྟངས་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་ཡང་ནང་ཁྲ་ཚོགས་འདུ་ལ་འཛོམས་པ་ག་རེ་རེད་ལབ་ཡ་ཅིག་ཡོད་རེད། ཁ་ཤས་ཀྱིས་མཁྱེན་གྱི་རེད། ཁ་ཤས་མཁྱེན་གྱི་མ་རེད་བ། ཨ་ནི་ད་ལོ་ཕྱི་ཟླ་8་པའི་གི་ཟླ་མཇུག་ལ་ཡ་ད་མི་ནི་སོ་ཊ་ལ་ཡ་ཚུགས་ཀྱི་ཡོད་རེད། རྣམ་པ་ཚོ་བསམ་ཚུལ་ཡོད་ན་བསམ་ཚུལ་ཡོད་ན་སྤྱི་མཐུན་ཚོགས་པ་ལ་ཡ་ཕུལ་ཡ་རེད། ད་སོ་སོ་བསམ་ཚུལ་འདི་རེད་བ། སྤྱི་མཐུན་ཚོགས་པ་ལ་ཕུལ། ད་ང་ཚོ་བསམ་ཚུལ་འདི་འདྲ་འདི་འདྲ་ཡོད། འདི་ཚོགས་འདུ་འདི་ལ་ཡ་ཁྱེར་ནས་ཡོང་དུ་འགྲོ་རོགས་བྱེད་ཅེས་བྱས་ཡོད་རེད་བ། ཁོ་ལམ་ཁ་ཅིག་ཡོད་བསྡད་པ་ཞིག་རེད་བ། ཡང་ཐད་ཀར་དེ་དོན་གཅོད་ཀྱི་དེ་དོན་རིག་པ་དེ་ནིའུ་ཡོག་ལ་ཡོད་དུས་ཙམ་པ་ལ་ཡང་དེ་དོན་གཅོད་ག་རེ་ཟ་ལུང་བཀྲ་ཤིས་ལགས་ལ་འབྲེལ་བ་གནང་ནས་མ་འགྲིག་ཡ་ཡོད་མ་རེད་བསམ་གྱི་འདུག་སོང་ཙང་དེ་ཁོ་ཚོགས་འདུ་གི་འགྲོ་སྟངས་འདི་འདྲ་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཚོགས་པའི་གི་སྒྲིག་གཞི་དེ་ཚོ་ད་ད་ལྟ་གང་གསུངས་པ་དེ་འདི་ནས་མར་གང་གསུངས་པ་དེ་ད་ག་རང་མོས་མཐུན་ཞུ་གི་ཡོད། ངོས་ལེན་ཞུ་གི་ཡོད། འདི་གནད་འགག་ཆེན་པོ་རེད། ད་མི་མང་གི་འཐུས་མི་ཡིན་དུས་ཙམ་པ་ལ་ཡ་ད་ཁོ་ལོ་རེའི་ཚོགས་འདུ་ཚུགས་པ་ཡིན་ན་མི་ནི་སོ་ཊ་ལ་ཕལ་ཆེར་ལོ་ལ་ཐེངས་མ་གཉིས་ཚུགས་ཀྱི་འདུག་བསམ་སོང་། ཊོ་རོན་ཊོ་ལ་ཁ་སང་ཉེ་ཆར་ཚུགས་ཚར་ཟིན་རེད་ཤག་འདི་འདྲའི་ཚུགས་ཡས་ཀྱི་ད་ས་གནས་གཞན་དག་ཚོ་ལ་ལམ་སྲོལ་ཅིག་འདུག་སོ་འདི་འདྲའི་ཚུགས་ཁོ། ཨ་ནི་རྩིས་ཁྲ་དེ་ཚོ་ཚང་མ་ད་ང་ཚོ་དོགས་པ་རྣམ་རྟོག་མང་པོ་ཅིག་ཡོང་མཁན་དེ་ཁོ་ཕྱི་གསལ་ནང་གསལ་མི་འདུག་ལབ་ཞོར་ཕྱི་གསལ་ནང་གསལ་མེད་པ་དེ་ཨ་ནི་ཁོ་རྩིས་ཁྲ་ད་མང་པོ་ཅིག་སྒང་ལ་ཡ་ད་འདུག་སེ་ཡོང་བསྡད་ཀྱི་འདུག་བ། སོང་དེ་ཚོ་ཕྱི་གསལ་ནང་གསལ་དགོས་དེ་ཚང་མ་གཙང་རྐྱང་དགོས་དེ་གལ་ཆེན་པོ་རེད། སོང་དེ་འདྲ་ཐོག་ལ་ཡ་ད་གནང་དང་གནང་གི་ཡོད་རེད། ད་ཡིན་ནའི་ད་དུང་མུ་མཐུད་བྱས་མི་མང་དང་ཨ་ནི་སོ་སོ་སྤྱི་མཐུན་ཚོགས་པ་ཡིན་ནའི་རེད། གྲོས་ཚོགས་ཡིན་ནའི་རེད། གཞུང་བར་ལ་ཡིད་ཆེས་དེ་ཡོང་མཁན་དེ་ཨ་ནི་འདུག་སེ་ཡིན་རེད་བ། ཡང་ཡིད་ཆེས་ལ་ཨ་ནི་དོགས་པ་རྣམ་རྟོག་ཨ་ནི་སྤྱི་ཚོགས་ནང་ལ་གཅིག་གཉིས་བཤད་བ་ཨ་ནི་དེ་འདྲའི་བྱས་ཀྱི་དཀྲུག་དཀྲུག་བྱེད་ཀྱི་འདུག་བ། འོ་འདུག་སེ་རེད་ཟེར་ཏེ་ཞུ་ཡ། ད་གཙོ་བོ་གཙོ་བོ་དེ་ད་ཕར་ཚུར་བར་དུ་ཡ་ཀོ་མུ་ནི་ཀེ་ཤན་འབྲེལ་བ་དེ་འབྲེལ་བ་ཕྱི་གསལ་ནང་གསལ་བྱེད་ཀྱི་གནང་དགོས་དེ་གནད་འགག་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་ཞུ་ཡ་ཡིན། ལགས་སོ། ད་ཐ་མ་དྲི་བ་གསུམ་གླེང་གི་དྲི་བ་གོ་མ་རང་ཡིན་ལ་མང་པོ་ལ་ཕུལ་ཡང་སྤང་གཅིག་ངས་འདི་བསམ་སོང་། ད་རེས་སྤྱི་བཏང་ང་སྐད་བཤད་ཡ་གི་དྲི་བ་གལ་ཆེ་བ་ཡོད་མ་རེད། ཁ་སང་གཙོ་བོ་སྤྱི་འཐུས་རྣམ་པ་གཉིས་ལ། ད་གིན་དེ་ནས་བསམ་གཏན་ལགས་ཀྱིས་བཀའ་འདྲི་གནང་བའི་སྐབས་ལ། སྤྱི་མཐུན་ཚོགས་པ་ཁག་གི་རྩིས་ཁྲ་དེ་བོད་མིའི་སྒྲིག་འཛུགས་རྩིས་ཞིབ་ལས་ཁུངས་ནས་ཞིབ་འཇུག་བྱེད་རོགས་བྱེད་ཅེས་བོད་མིའི་སྒྲིག་འཛུགས་ལ་ཡིག་བཏང་བ་ཡིན་ཞེས་ད་དྲི་བ་དེ་རེད། དེ་རྣམ་པ་གཉིས་གཅིག་བྱས་ན་མཁྱེན་རྒྱུ་རེད། དེ་དེའི་སྐོར་ལ་མི་ཉིན་ཇི་སྙེད་ལ་གྲོས་ཚོགས་ནང་ལ་སྐད་ཆ་ཅིག་གསུངས་སོང་། སྐད་ཆ་བསམ་ཚུལ་འདི་འདྲ་འདུག་ཟེར། རྩིས་ཞིབ་ལ་ཡང་ང་ཚོ་འབྲེལ་བ་ཞུས་རེད། འབྲེལ་བ་ཞུ་དུས་རྩིས་ཞིབ་ཀྱིས་ག་རེ་བཀའ་གནང་འདུག་ཟེར་ན། དེ་རྩིས་ཞིབ་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་མི་འདུག་རྩིས་ཞིབ་བྱེད་ཡ་ཐབས་ཤེས་བྲལ་སོང་། ལན་འདི་གནང་། འདི་ཡང་དེ་ཞུས་བཞག་ན་ཨེ་གསལ་པོ་ཆགས་ཀྱི་འདུག་བསམ། འོ་དེ་གཞན་པ་དམིགས་བསལ་ཞུ་ཡ་གང་མེད། དབུས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་པ་གཉིས། དགོངས་དག་དགོངས་དག་དེ་དུས་ཚོད་མེད་ལ་རོགས་པ་འདི་ཆགས་འདུག་སྤྱི་བཏང་ནི་ད་དེ་ལ་ཡ་གལ་ཆེན་པོ་ཅིག་བྱས་བྱས་དེ། བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས་ཕེབས་ཡོད་རེད། ང་ཚོས་དེ་དོན་དམ་བདེན་པ་མིང་དོན་མཚུངས་པ་ཨ་ནི་ཅིག་དགོས་ཀྱི་ཡོད་རེད། དེ་ལ་ཡང་ང་ཚོས་དུས་ཚོད་དེ་ཐུང་ཐུང་ཞིག་མ་ཞིག་བསྡད་དུས། ཨ་ནི་དོན་དམ་བདེན་པ་ག་འདྲས་བྱུང་གི་ཡོད་ན་བསམ་བསམ་འདྲ་བྱུང་གི་འདུག་སྤྱི་བཏང་ནི་ས་ཐག་རིང་པོ་ནས་ཆིབས་བསྒྱུར་བསྐྱངས། ཨ་ནི་གནད་དོན་གལ་ཆེན་པོ་ཞེ་པོ་བྱས། ང་རང་ཚོ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཆགས་བསྡད་ཡོད་རེད། བྱང་ཨ་རིའི་སྐུ་ཚབ་རྣམ་པ་གཉིས་དེ་ཕེབས་བསྡད་དུས་ང་ཚོ་ལ་ཡང་ད་གོ་སྐབས་འདི་ལེན་བྱས་དུས་ཚོད་ཡོད་ན་དགོས་ཡ་དེ་ཚོ་ཤིན་ཏུ་ནས་གལ་ཆེན་པོ་རེད། ད་སྤྱི་བཏང་ང་ཚོའི་གི་བོད་པའི་ལུགས་སྲོལ་ཁོ་རང་ནང་ལོགས་ལ་ཡ་ཡ་དྲི་བ་ཅིག་ཕུལ། དེ་ནས་མར་བཀའ་ལན་ཅིག་སྤྲད། འདི་རྗེས་ནས་བཀའ་ལན་འདི་ཏག་ཏག་བསྡད་ཡོད་ན་མེད་ན་འདི་ལ་ཡ་མགོ་ནས་ཡ་ང་ཚོས་གདོང་ལེན་བྱེད་ས་གི་ལམ་ཁ་དེ་མེད་པ་རེད། མེད་པ་རེད། འདི་སྐར་མ་2་ནང་མཇུག་སྒྲིལ་འགྲོ། ད་དཔེར་ན་ཆ་བཞག་ངས་ཡ་བསམ་ཚུལ་ཅིག་ཕུལ་བ་འདྲ་བྱས་ན་ང་ལ་ཡ་འདི་ལན་འདི་ཏག་ཏག་ཅིག་མ་བྱུང་བ་ན་ད་འདི་ཙམ་གོ་སྐབས་དེ་ཡོད་མ་རེད། དེ་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ལམ་སྲོལ་འདྲ་བོ་ཅིག་ཡོད་རེད། ད་དེ་ངས་ཞུ་འདོད་ལ་ཞུ་བའི་ཐོག་ནས་ཐོག་མ་དེ་ལ་ཡ་དེ་རིང་དེ་ལ་ཡ་ཆེད་སུ་མངགས་ནས་ཆབ་སྲིད་ཚོགས་འདུ་བསྐྱངས་པ་དེ་ལ་ཡ་ཨ་ནི་གུས་བརྩི་ཆེན་པོ་ངང་འཚམས་འདྲི་ཞུ་གི་ཡོད། འདི་གོ་སྐབས་དེ་ཞུ་བའི་ཐོག་ནས་ད་དེ་ང་ཚོ་དེ་དུས་ཚོད་དེ་ཏོག་ཙམ་དགོས་ཡ་རེད། སླར་ཡང་གོ་སྐབས་ཕུལ་གྱི་ཡིན་གསུང་གི་འདུག་འདི་ལ་རྗེས་སུ་ཡི་རང་རེད། ཡིན་ནའི་སྤྱིར་བཏང་གི་སླར་ཡང་གོ་སྐབས་ཕུལ་ཡ་ལ་སྔོན་ལ་ཡ་དེ་སྐར་མ་2་ཀྱི་བར་གསུམ་བཏང་བཞག་ཡ་ད་སྟངས་འཛིན་གནང་མཁན་ཕྱོགས་ཀྱི་སྐར་མ་1་མ་ཞིག་ལྷག་མེད་དུས་འདི་བརྡ་འགྲོ་ཞིག་བཏང་ཡ་འགྲོ་ཞིག་ན་ཡག་པོ་ཡོད། གནད་དོན་གལ་ཆེན་པོ་མང་པོ་ཞིག་ལྷག་བསྡད་པ་འདྲ་ཞིག་ན་ཨ་ནི་དོན་དམ་ལྡན་པ་ཞིག་ཡོང་གི་ཡོད་རེད་བསམ་བསམ་འདྲ་བོ་ཞིག་ངའི་ངོས་ནས་དྲན་གྱི་མི་འདུག་ཞུ་ཡ་ཡིན། ད་དང་པོ་དེ་ལ་རྣམ་པ་ཚོ་ལ་རྡོ་རྗེ་མཆོག་བོད་བསྟན་སྲིད་མི་རིགས་ཡ་ཧ་ཅང་གི་དུས་ཚོད་ཉག་ཕྲ་པོ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ཆ་ལ་ཡ་ཁོང་གི་གནས་སྟངས་དེ་ང་ཚོ་བོད་མི་ཡོངས་ཀྱི་ཅིག་བློ་འཚབ་དང་སེམས་འཚབ་ཅིག་ཡོད་རེད། ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་འདི་ཐད་ལ་ཡ་འབད་བརྩོན་ག་ཚོད་སྐྱོན་གྱི་ཡོད་ན། ང་རང་ཚོ་བཀའ་སྤྱི་གཉིས་ཀྱི་ཡ་ད་ལྟ་བར་དུ་འབད་བརྩོན་ག་འདྲ་འདྲ་བསྐྱོན་ཡོད་ན། བསམ་ནས་ཡང་བློ་འཚབ་གནང་མཁན་མང་པོ་ཞིག་ཡོད་རེད། འདི་ཙམ་དུ་མ་ཟད་པའི་ཡང་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་རེད། ང་རང་སྤྱི་འཐུས་རྣམ་པ་ཚོ་དང་མཇལ་འཕྲད་ག་པར་ཞིག་བྱུང་ཡོད་ན། འདི་ནས་ང་ཚོ་ད་ལྟ་རྒྱལ་བ་ཀརྨ་པའི་གནད་དོན་དེ་ག་པར་དེ་སླེབས་ཡོད་ན་འདི་ཞུ་འདོད་བྱུང་སོང་། སྤྱིར་བཏང་ནས་ཡང་ང་རང་ཚོ་སྒང་ཏོག་ལ་བཞུགས་པའི་སངས་རྒྱས་མཉན་པ་རིན་པོ་ཆེ་གིས་རྒྱལ་བ་ཀརྨ་པའི་གནད་དོན་དེ་ལ་ཡང་བླ་ཆེན་རྣམ་པ་ཚོ་ཡིས་ད་ང་རང་ཚོ་བཀའ་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་ཡིས་ཡང་ཚོགས་འདུ་ཆེན་པོ་ཚོགས་ཡ་དང་དེ་ཚོར་འགན་འཁྱེར་དགོས་ཀྱི་རེད། དེ་མ་ཚད་སོ་སོ་སོ་བླ་བྲང་རང་ལ་ཡང་དགོས་ཡིན་བསྡད་ན་རུང་གི་མ་རེད། ལ་དག་གི་མ་རེད། དེ་འདྲས་གསུངས་ཡོད་རེད། ང་རང་ཚོ་ད་སྲིད་སྐྱོང་འདྲ་བོ་བྱས་ན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་གྱུར་ཆགས་བཞིན་ཡོད་རེད། དེའི་ཐོག་ལ་སྲིད་སྐྱོང་གིས་རྒྱལ་བ་ཀརྨ་པ་མཉམ་དུ་མཇལ་འཕྲད་ག་ཚོད་བྱུང་ཡོད་ན། རྒྱལ་བ་ཀརྨ་པ་གནད་དོན་དེ་ག་པར་སླེབས་བསྡད་ཡོད་ན་དེ་ཞུ་འདོད་བྱུང་སོང་། དང་པོ་དེ་ལ་ཡ། གཉིས་པ་དེ་ལ་ཡ་སྐད་ཡིག་དེ་མི་རིགས་སྲོག་རྩ་ཡིན་གསུང་གི་ཡོད་རེད། དེ་འདྲ་ནས་རེད། ཨ་ནི་སྐད་ཡིག་དེ་བོད་ཡིག་དེ་ཨིན་ཇི་གཅིག་ལ་བསླབ་ན་ཤེས་ཡ་ཡོད་པ་དང་རྒྱབ་ཐུབ་ངེས་ཅིག་རེད། དེ་སོང་ཙང་ང་རང་སོ་སོ་ནང་ལ་ཡ་སེམས་ཅན་ཁྱི་འདྲ་བོ་ཅིག་ཡང་ཨ་ཡོད། ཁོ་ལ་ཡང་ཕར་བོད་སྐད་རྒྱག་ནས་ཁོ་གོ་གི་འདུག་ཁོས་བོད་སྐད་རྒྱག་དེ་ལ་གོ་གི་འདུག་ང་རང་ཁྱི་འདྲ་བོ་ཞིག་ན་བོད་སྐད་མ་ཞིག་གོ་གི་མེད། སུ་རྒྱག་ཐུབ་མི་འདུག་དེ་སོང་ཙང་ང་རང་ཚོ་དང་པོ་སློབ་གྲྭ་དང་པོ་དེ་ནང་ཡིན་གསུང་གི་ཡོད་རེད། སློབ་གྲྭ་དང་པོ་དེ་ནང་ཡིན་ལ་ཆགས་ཀྱི་ཡོད་པ་རེད་བྱས་ན་སྤུ་གུ་ཚུར་ཨིན་ཇི་རྒྱག་གི་ཡོད་པ་རེད་བྱས་ན་ཕར་བོད་སྐད་ལ་ལན་རྒྱག་དགོས་རེད། དེ་ཅིག་ཞུ་འདོད་བྱུང་སོང་། སྐད་ཡིག་དེ་མི་རིགས་སྲོག་རྩ་རེད་ཅིག་གསུང་གི་ཡོད་རེད། དེ་ལ་རྒྱལ་ཁབ་སླར་གསོ་བྱེད་དགོས་ཡོད་ན་རྒྱལ་ཞེན་དེ་ཡང་དང་པོ་ལ་བཞག་དགོས་ཀྱི་ཡོད་རེད། ང་རང་ཚོ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ང་རང་ཚོ་ཆུང་དུས་ཕྲུ་གུ་བྱིས་པ་ནས་ཡང་འཚར་ལོངས་བྱེད་མཁན་མ་འོངས་བོད་ཀྱི་སོན་རྩ་ཚོ་ལ་ཡང་རྒྱལ་ཞེན་བླུག་མཁན་གྱི་ཁོར་ཡུག་དེ་སྒང་ལ་ཡང་ཐུགས་ཁུར་ག་ཚད་བྱེད་ཀྱི་ཡོད་ན། ཆུང་དུས་ཡང་སློབ་གྲྭ་ནས་གསོ་སྐྱོང་བྱེད་དུས་ཕྲུ་གུ་ཚོ་ལ་ཡང་རྒྱལ་ཞེན་བླུག་མཁན་གྱི་ཁོར་ཡུག་ག་འདྲས་བསྐྲུན་གྱི་ཡོད་ན། སློབ་གྲྭ་གི་དཀྱིལ་འཁོར་ར་བ་དེ་ནང་ལ་ཡང་རྒྱལ་ཞེན་གྱི་ཁོར་ཡུག་ག་འདྲས་ཡོད་ན། སློབ་གྲྭ་གི་གྱང་དེ་ཚོ་ནང་ལ་ག་འདྲས་ཡོད་ན། དཔེ་མཚོན་དང་ཞུ་བ་དང་བྱས་ན་ཊི་སི་ཝི་ལ་Other before self ལ་བྲིས་བཞག་ཡོད། ཡག་པོ་རེད། ཡིན་ད་མིན་ཡག་པོ་རེད། ང་བོད་ལ་ལོག་ཡོང་གི་ཡིན། བོད་བརྗེད་མེད་ད། དེ་འདྲའི་ང་ཚོ་སློབ་གྲྭའི་གྱང་ལ་ཡོད་མ་རེད། ང་ཚོ་རྒྱ་མི་གི་བོད་ནང་ལ་ཡང་ཕྲུ་གུ་སློབ་གྲྭ་ནང་སྦྱིན་པ་ལ་རེ་མང་པོ་ཞིག་ནས་གཡོག་གི་ཡོད་རེད། འཛིན་ཁང་ནང་ལ་ཡང་མའོ་ཙེ་ཏུང་དང་དེ་ཚོ་ལ་པར་དེ་ཚོ་བཞག་གི་ཡོད་རེད། ད་དེ་དུས་ཚོད་ནང་ལ་དེ་གོ་སྐབས་ཡང་སེ་ཞིག་བྱུང་ས་མ་རེད། འདི་འདྲའི་གོ་སྐབས་ཡང་སེ་ཐོབ་ས་མ་རེད། ལོ་5་ཚར་གཅིག་མ་ཞིག་ཕེབས་རེད་མི་འདུག་བ། འདི་ཚོ་རྒྱལ་ཞེན་ལ་གཙོ་བོ་ཤུགས་རྒྱག་དགོས་རེད་བསམ་གྱི་འདུག་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆུང་དུས་ནས་ད་ད་ལྟ་ཤོག་རྒྱག་པ་དེ་ཡང་ནམ་སེ་རྒྱ་འདྲ་བོ་ཅིག་ཡ་ཕྲུ་གུ་ཡ་དེ་ཏི་ཟེར་ཡ་ལོ་ཆེན་པོ་ཟེར་ཡ་འགྲོ་སོང་མང་པོ་ཞིག་བཏང་རྡ་རམ་ས་ལ་ཡ་ཚོགས་འདུ་དེ་འདྲའི་སྐོང་དེ་འདྲ་བྱེད་ཀྱི་ཡོད་རེད། ཐོབ་རྒྱག་གི་མི་གཉིས་ཟེར་གྱི་ཡོད་རེད་ཆ། དེ་ཁོང་ཚོ་ཆུང་ཆུང་ཁོ་རང་ནས་ཡ་ཕྲུ་གུ་ལ་ཡ་གསོ་སྐྱོང་བྱེད་དུས་རྒྱལ་ཞེན་གྱི་ཁོར་ཡུག་དེ་བསྐྲུན་དགོས་པ་རེད་ཞུ་འདོད་བྱུང་སོང་། དེ་ནས་དེ་དམངས་གཙོ། ང་ཚོ་དབུས་བོད་མིའི་སྒྲིག་འཛུགས་དམངས་གཙོ་ལག་བསྟར་བྱེད་ཀྱི་ཡོད་རེད། དམངས་གཙོ་ལག་བསྟར་བྱེད་དུས་དམངས་གཙོ་ནང་ལ་ཡ་ཐོབ་ཐང་ཆེ་ཤོས་དེ་freedom of speech རེད། དེ་སོང་ཙང་ང་རང་ཚོ་ལ་ཡ་ལངས་ཕྱོགས་གཉིས་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ལངས་ཕྱོགས་གཉིས། ལངས་ཕྱོགས་གཉིས་དེ་ལ་ཡ་ང་རང་ཚོ་གཞོན་སྐྱེས་འཚར་ལོངས་བྱེད་ས་དེ་ང་རང་ཚོ་སློབ་གྲྭ་ཁག་ཆགས་བསྡད་ཡོད་རེད། སློབ་གྲྭ་ཁག་ནང་ལ་ཡ་འདྲ་མཉམ་གྱི་ཐོབ་ཐང་དང་འདྲ་མཉམ་གྱི་གཏམ་བཤད་བྱེད་ཆོག་པའི་ཐོབ་ཐང་དེ་ཚོ་དགོས་ཀྱི་ཡོད་རེད། འདི་ཡོད་ཀྱི་ཡོད་ཆགས་ཀྱི་ཡོད་མ་རེད། དེ་ཡིན་ན་ང་ཚོའི་དམངས་གཙོ་དེ་ཚད་ལྡན་དང་ཡང་དག་ཅིག་ཆགས་ཀྱི་ཡོད་མ་རེད། ང་རང་ཚོ་ཕྲུ་གུ་གསོ་སྐྱོང་ཡ་འཚར་ལོངས་བྱེད་ས་སློབ་གྲྭ་དེ་ནང་ལོགས་ལ་ཡ་རང་བཙན་འཐབ་རྩོད་བྱེད་མཁན་གྱི་ཡ་གཏམ་བཤད་བྱེད་ཀྱི་གོ་སྐབས་མེད་ཚར་དུས་ཕྲུ་གུ་དེ་ཡ་ཕྱོགས་གཅིག་དེ་ལྟར་ནག་ཁུང་ནང་བཞག་འགྲོ་གི་ཡོད་རེད། དེ་དམངས་གཙོ་ཚད་ལྡན་རྩ་བ་རང་ནས་ཆགས་ཀྱི་ཡོད་མ་རེད། འགྲིག་གི་ཡོད་མ་རེད། འདི་ག་ལ་དགོངས་པ་བཞེས་དགོས་རེད་ཞུ་ཡ་ཡིན། ད་དེ་སྐར་མ་2་སྐར་མ་2་ལ་རོགས་གལ་ཆེན་པོ་ལ་སྐར་མ་1་ཞུ་བ་ད། སྐར་མ་1་ཞུ་བ། འདི་རེད། ད་ད་ལྟ་ང་རང་ཚོ་གལ་ཆེ་ཤོས་རེད། སྐྱབས་མགོན་རིན་པོ་ཆེ་གིས་ཡ་དགུང་གྲངས་130་བར་དུ་བཞུགས་ཀྱི་ཡིན་པ་དང་། ཨ་ནི་ཡང་སྲིད་དེ་ག་ དགའ་ལྡན་ཕོ་བྲང་ལ་སྐུ་དབང་ཡོད་པ་དང་། ཨ་ནི་ཆོས་ལུགས་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པ་གི་ལམ་སྟོན་བཀའ་སློབ་དེ་ཚོ་ལ་རྩ་འཛིན་བྱས་ཡིན་པ་དེ་རེད། ད་ལོ་113་ཟེར་དུས་ད་ལྟ་དུས་ཆགས་འགྲོ་དུས་ད་ང་རང་ཚོ་གི་སྤྱི་བཏང་གི་བསྟན་བདག་བླ་ཆེན་རྣམ་པ་ཚོ་གི་ལམ་སྟོན་ཞུ་ཡས་རེད། ད་ང་རང་ཚོ་ཧ་གོ་གི་ཡོད་པ། ལམ་སྟོན་དེ་ལ་རྩ་འཛིན་གནང་མ་གནང་དེ་ང་རང་ཚོ་ཤེས་ཤེས་རེད་བ། སྐུ་དབང་ཆ་ཚང་གི་དགའ་ལྡན་ཕོ་བྲང་ལ་ཡོད་དུས། ཡོང་རྒྱུ་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་ཁུར་ཆེ་བཞེས་གནང་གི་ཡ། ངས་ཤེས་ཀྱི་མེད། ང་རང་ཚོ་མང་ཚོགས་ག་ཚད་ཤེས་ཀྱི་ཡོད་ན། དགའ་ལྡན་ཕོ་བྲང་ནང་གི་ལས་ཀྱི་སྣེ་མོ་པ་ཚོ་སུས་བསྐོ་བཞག་གནང་གི་ཡོད། དགའ་ལྡན་ཕོ་བྲང་གི་ལས་ཀྱི་སྣེ་མོ་པ་དྲུང་ཆེ་རྣམ་པ་ཚོ། ད་དྲུང་ཆེ་ལྔ་དྲུག་ཅིག་ཡོད་རེད་བ། ཁོང་ཚོ་སུས་བསྐོ་བཞག་གནང་གི་ཡོད་རེད། འདི་བརྒྱུད་རིམ་དེ་ག་འདྲས་རེད། ཚད་ལྡན་གྱི་མ་འོངས་པ་ལ་ཡོང་གི་རེད་པས། ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ལྷག་པ་ཞིག་ཡོད་མ་རེད། དེ་མེད་ཡོང་དུས་ཡོང་རྒྱུ་ལས་དབུས་བོད་མིའི་སྒྲིག་འཛུགས་ཡིན་ནའི་འགན་ཆེན་པོ་ཆགས་བསྡད་ཡོད། དགའ་ལྡན་ཕོ་བྲང་གི་མཛད་གཙོ་བ་ལས་ཀྱི་སྣེ་མོ་པ་རྣམ་པ་ཚོ་བསྐོ་བཞག་དེ་ག་འདྲས་བྱེད་ཀྱི་ཡོད་རེད། གྲུབ་མ་ཚད་ལྡན་གྱི་ག་འདྲས་ཡོང་གི་རེད། དེ་ཚད་ལྡན་གྱི་མ་ཆགས། བསྐོ་བཞག་དེ་ཚད་ལྡན་གྱི་མ་ཆགས་ན། དེ་ནི་ང་ཚོ་ཡང་སྲིད་དེ་སུས་འགན་བཟོ་གི་རེད་ཞུ་ཡིན། ད་དེ་ནི་གུས་བརྩི་ཞུ་བའི་ཐོག་ནས་བཞག་ཡིན། སྤྱིར་བཏང་དེ་མང་པོ་ཞིག་བྱེད་ཀྱི་རེད། ལགས་སོ། ཨོ། སྐུ་ངོ་རྣམ་པ་གཉིས་ལ་ནི་སྐུ་ཁམས་བཟང་ཞུ་ཡ་དང་། འདི་ནི་ཚོགས་ཁང་ཕེབས་ཚང་མ་ལ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། ངའི་མིང་ལ་ཀུན་དགའ་ཡིན་ལ། དེ་རིང་ང་བཀའ་འདྲི་ཞུ་ཡ་ཅིག་དང་བསམ་ཚུལ་ཐོན་འདོད་ཅིག་ཡོད་ལ། དེ་ནས་ད་དེ་རིང་བརྗོད་བྱ་དེ་དང་འབྲེལ་བ་མི་འབྲེལ་ངས་ཧ་གོ་མ་སོང་། ཡིན་ན་ད་དེ་གལ་སྲིད་མ་འབྲེལ་བ་ཡིན་ན་ལན་མེད་ན་འགྲིག་དེ་ནས་སྐུ་ངོ་རྣམ་པ་གཉིས་ད་ལྟ་ཅིག་ཕྱོགས་བསྐྱོད་བྱས་ལ་ནི་དེ་དཔེར་ན་མི་ནི་སོ་ཊ་འདྲ་པོ་ཐེངས་མ་གཉིས་ཙམ་ནི་ཐེངས་ཡིན་ཟེར་གསུངས་སོང་། དེ་ནས་ཡིན་ན་དེ་ཕྱོགས་བསྐྱོད་བྱས་ཡ་དེ་ས་གནས་ག་ས་ག་ལ་དེ་དཔེ་གནད་འགག་ཆེན་པོ་དེ་དགེ་མཚན་ཆེན་པོ་ཡོད་ཀྱི་རེད། ཡོད་ཀྱི་རེད། དེ་ཡིན་ན་ཨ་རིའི་ས་གནས་ཁ་ཤས་དཔེར་ན་ཀེ་ན་ཊི་ཀཊ་ལྟ་བུ་ཡིན་ན། ཨ་ནི་དཀའ་ངལ་འོག་ལ་ལྷུང་འདུག་དོ། དེ་ཚོ་བྱས་ཏེ་ཨ་ནི་སྐུ་ངོ་རྣམ་པ་གཉིས་ཀྱིས་མཁྱེན་གྱི་རེད་དེ། དེ་ཚོ་ལ་ཨ་ནི་གཟིགས་སྐྱོང་མ་གནང་བ་དང་ལྟ་རྟོག་མ་བྱས་ཏེ། ཨ་ནི་ག་རེ་ཡིན་ན་ག་ཐུག་ཡོད་ན། གལ་སྲིད་ཨ་ནི་དེ་ལག་པ་འཆང་མ་ཕོད་ཡིན་ན་དེ་བོད་མི་དཀའ་ངལ་ཐོག་ན་རྩོད་ཀྱི་མེད་ན། འོ་དེ་ངས་གོ་ཐོས་ཡིན། ད་ཡིན་ན་ང་རང་མིག་གིས་མཐོང་མ་སོང་། དེ་དཀའ་ངལ་དེ་ག་རེ་གི་དཀའ་ངལ་ཡིན། ད་དེ་དཀའ་ངལ་ཆུང་ཆུང་ཅིག་མ་རེད་ལབ་འདུག་དེ། ཨ་ནི་དེ་ལ་དཔེར་ན་ང་རང་ཚོ་བོད་རིགས་ཀྱི་འབྲེལ་མཐུད་པ་ཡོད་རེད། ཀུན་དགའ་བཀྲ་ཤིས་ལགས་མོ་ཅིག་ཤེས་ཡོན་ཅན་རྣམ་དཔྱོད་ཅན་རེད། ད་ཚང་མ་གིས་དེ་ལ་ལག་པ་འཆང་མི་འདུག་ལབ་རེད། དེ་ལག་པ་འཆང་མ་འཆང་ཡིན་ན་པར་ཕེབས་དུས་རྒྱ་གར་ནས་རྒྱལ་བ་རིན་པོ་ཆེ་གི་མདུན་ལ་ཨ་ནི་ཐོ་དེ་ཚོ་རྒྱབ་འདྲ་ཆགས་པོ་ཅིག་ཞུ། ཨ་ནི་འདི་ཚོ་བོད་མི་ལུང་ཚན་སྟོད་ཁ་ས་གནས་ཁག་གི་དཀའ་ངལ་དེ་ཚོ་དེ་བཞག་བཞག་ཡིན་ན། ཨ་ནི་དེ་རྒྱལ་བ་རིན་པོ་ཆེ་ཨ་ནི་བླ་མ་མཉེས་པའི་མཆོད་པ་དང་ཨ་ནི་རྗེའི་བཀའ་དགོངས་མ་རེད་གསུངས་འདུག་ཨ་ནི་དེ་ཚོ་གི་དེ་ལ་གསལ་བཤད་ཅིག་གནང་རོགས་གྱིས། འོ་དེ་འདྲ་ཡིན། ཐུགས་རྗེ་ཆེ། སྐུ་གསུང་ཐུགས་ཀྱི་གསལ་བཤད་ཞུ། ཉི་མ་ལགས་དགོངས་དག་དགོངས་དག་ཁོང་རྣམ་པ་གཉིས་ཨ་ནི་འདི་བར་ལ་གསལ་བཤད་ཞུ་ཆོག་ཞུ། དེ་གར་ས་ད་ལྟ་དེ་ང་ཚོ་གཞོན་ནུའི་དབུས་རྒྱུན་ཟུར་པ་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་ཡང་དྲི་བ་གནད་འགག་ཡོད་པ་སྐུ་ངོ་རྣམ་པ་ཚོ་ཡིན་ན་མ་གཞུང་འབྲེལ་འཚམས་གཟིགས་གནང་པའི་ཁ་ཐུག་ལ་སྐུ་ངོ་རྣམ་པ་གཉིས་ལ་དུས་ཚོད་ཡོད་པ་ཡིན་པ་ཡིན་ན། དེ་སྤྱི་མཐུན་ཚོགས་པ་གོ་སྒྲིག་ཞུ་མཁན་ཚོའི་ངོས་ལ་ལས་ཀ་དགོངས་པ་ཞུ་ཡ་དང་ཚང་མ་བྱས་བྱས་ང་ཚོ་ལ་དཔེ་དུས་ཚོད་ཡོད་ཞུ་ཡ་ཡིན་རེད་བ། ཡང་འདི་ཡིན་པའི་ཁ་ཐུག་ལ་ཨ་ནི་གཙོ་བོ་ག་ཅིག་ལ་ཡིན་ན་ད་སྐུ་ངོ་རྣམ་པ་གཉིས་ཀྱི་ཡང་མཛད་འཆར་དེ་ང་ཚོ་དེ་སྐུ་ངོ་རྣམ་པ་གཉིས་ཀྱི་ཐུགས་ཐག་ཆོད་རོགས་གནང་ཞུ་ཡ། ཡང་ཁོང་ཚོ་དྲི་བ་འདོད་བློ་མ་ཁེངས་པ་བྱས། ད་འདི་ཆིབས་བསྒྱུར་གནང་བསྡད་མཁན་ནམ་རྒྱུན་དོན་སྙིང་ཅན་དང་དོ་སྣང་ཅན་དང་ནམ་རྒྱུན་ཐུགས་ཁུར་ཡོད་མཁན་དེ་འདྲ་མང་པོ་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོ་ཡིན་པ་ཡིན་ན་ཡང་ཁོ་ཐད་གཏོང་དེ་གལ་ཆེན་པོ་བྱས་ནས་པར་ཅིག་བཏང་ཡོད། དེ་འདྲ་ཡིན་པའི་ཁ་ཐུག་ལ་རྣམ་པ་ཚོ་དྲི་བ་དང་དོགས་འདྲི་དང་དེ་འདྲ་ཡོད་ན་སྐུ་ངོ་རྣམ་པ་གཉིས་ལ་དུས་ཚོད་ཡོད་པ་ཡིན་པ་ཡིན་ན་ང་ཚོ་དཔེ་དེ་དུས་ཚོད་ཡོད་ཞུ་དེ་ཞུ་ཡས་ཡིན། ཨ་ནི་སྐུ་ངོ་རྣམ་པ་གཉིས་ཀྱིས་དེ་གནང་རོགས། ངས་དང་པོ་གསལ་བཤད་ཞུ་ཡས་དེ་ང་ནམ་རྒྱུན་དེ་ཡང་དྲི་བ་བཏང་ཡས་དེ་ཚོགས་པ་བྱེ་བྲག་དང་གང་ཟག་ག་གེ་མོ་གི་ཚབ་ཀྱི་འགན་གྱིས་ཞུས་མེད། ང་རང་བོད་པ་ཅིག་ཡིན་པའི་ཆ་ནས་སོ་སོའི་ད་ལས་འགན་ཐོག་ནས་ད་བཀའ་འདྲི་ཞུ་གི་ཡོད། དེ་ངས་དང་གསལ་བཤད་ཞུ་ན་བསམ་སོང་། ད་ཇི་ལྟར་ངས་ད་ལྟ་དེ་གཞེན་སྐུལ་རང་ཡིན། དང་པོ་དེ་དེ་ཡིན། ད་དེ་སྤྱི་འཐུས་དོན་གྲུབ་ལགས་གསུངས་པ་ནང་བཞིན་རེད། ད་ང་ཚོ་ད་ལྟ་ཕྱི་རྒྱལ་ཁག་ལ་ཡ་ད་ང་ཚོ་གི་བོད་པའི་ཆོས་དང་རིག་གཞུང་དང་སྐད་ཡིག་འདི་ཐོག་ལ་ད་ང་ཚོ་ཕ་མ་དང་སོན་ང་ཚོ་ཆ་ཚང་བློ་འཚབ་ཅིག་གནང་གི་ཡོད་རེད། ད་ང་རང་འདས་པའི་ལོ་གཅིག་ནང་ལ་དགེ་རྒན་གྱིས་བྱས་པའི་ཉམས་མྱོང་ལ་གཞིགས་པ་ཡིན་ན། དེ་ལ་ང་ཚོ་དགེ་རྒན་ད་སྤྱིར་བཏང་ཡོད་པ་ཚང་མ་ད་ལྷག་བསམ་ལ་ང་དོགས་པ་རྩ་བ་ཉིད་ནས་མེད། ཡིན་པས་ནི་ང་ཚོ་དེ་ཤེས་ཚད་རྒྱ་གར་ནང་བཞིན་དགེ་རྒན་ཡིག་རྒྱུགས་བཏང་ཡའི་ལམ་གྱི་ད་རྣམ་པ་ཚོ་གི་དགོངས་པ་ཅིག་བཞེས། ཨ་ནི་སྤྱི་འཐུས་ནང་བཀའ་མོལ་ཅིག་གནང་། དེ་ནས་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་གཙོས་ཀྱི་འབྲེལ་བ་ཅིག་གནང་། དེ་འདྲ་ཅིག་གནང་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ཕྲུ་གུ་དེ་ཚོ་ཡག་པོ་ཆགས་ས་རེད། དེ་མ་གཏོགས་གཞན་པ་ང་ཚོ་ད་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་ལ་དེ་ད་ཆོ་ག་ཕྱག་ལེན་རང་ཆགས་རུང་འདུག་རྒྱ་ སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་གལ་ཆེན་པོ་རེད། ད་ཆ་ཚང་ད་རེད། མི་ཆ་ཚང་བཤད་ནས་གསུང་གི་རེད། ད་གསུང་ཡའི་གོ་སྐབས་ཅིག་རག་པ་ཡིན་ན། བྱས་ཙང་ངའི་བསམ་པ་ལ་ད་ཅིག་ཡིག་རྒྱུགས་ལངས་ནས་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་དགེ་རྒན་ཚད་ལྡན་ཅིག་རག་གི་རེད་བསམ་གྱི་འདུག་དེ་ངེད་ཀྱི་ཞིབ་འཇུག་རང་ཡིན། གཉིས་པ་དེ་དེ་ད་ཅིག་འཇིགས་མེད་ལགས་གསུངས་པ་རེད། ད་ལྟ་དེ་ང་ཚོ་ད་ཕྱི་རྒྱལ་ཁག་ལ་ང་ཚོ་ད་གསར་འགོད་པ་དེ་མེད་པ་ཅིག་སྐུ་ངལ་འཕྲད་པ་ཅིག་གསུངས་པ་རེད། སྤུན་གཉིས་ལ་ད་ང་འགྲོ་ནི་དེ་བ་ག་སོ་གསར་འགོད་པ་བྱེད་མྱོང་ཡོད། ད་ནང་བཞིན་རྩོམ་སྒྲིག་པ་བྱེད་མྱོང་ཡོད། སྔོན་མ་ང་ཚོས་ང་རྒྱ་གར་གྱི་གསར་འགོད་པ་བྱས་པའི་སྐབས་སུ་སྤྱི་འཐུས་རེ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 ་ང་ཚོ་ཕྱག་ཡིག་ཕུལ་གྱི་ཡོད་རེད། ང་ཚོ་རྣམ་པ་ད་བགྲོ་གླེང་གནང་གི་རེད་བ། དེ་དུས་ག་རེ་གསུངས་པ་ལབ་ན་རང་ཚོ་མི་དེ་འདྲས་ཅིག་ལ་བཅར་འདྲི་བྱས་ཤག་ང་ཚོས་རང་ཚོ་ལ་རྩ་བ་ཉིད་ནས་ང་ཚོ་བཅར་འདྲི་གནང་གི་མེད། ང་རང་ཚོ་གསར་ཁང་ལ་བའི་སྐོར་ཡིན་དེ་འདྲ་གསུང་མཁན་དེ་འདྲ་བྱུང་སོང་། མཚན་ད་ལྟ་ད་འབོད་མི་དགོས་པ་བྱས། བྱས་ཙང་རྣམ་པ་ཚོ་སྔོན་མ་ད་གསར་འགོད་པ་མང་པོ་ཡོད་དུས་སྐབས་སུ་རྣམ་པ་ཚོ་ད་ཐུགས་ཚོར་ཡོད་མ་རེད། ད་ཁོང་ཚོས་ད་ང་ཚོ་མེད་ན་ཁོང་ཚོ་མེད་ཐབས་མེད་པ་འདུག་ད་ད་ལྟ་མེད་པ་ཆགས་དུས་ད་ང་ཚོ་གཞི་ནས་ཚོར་གི་འདུག་བ། བྱས་ཙང་ངེད་ཀྱི་གཞེན་སྐུལ་ད་ག་རང་ཡིན། རྣམ་པ་ཚོ་རྣམ་པ་གཉིས་ག་དུས་བཅར་འདྲི་གནང་བ་དེ་ང་རང་བྱེད་མྱོང་ཡོད་ལ་ད་ནི་རྣམ་པ་ཚོ་གནང་གི་འདུག་ཡིན་ནའི་ད་རྣམ་པ་ཚོ་སྤྱི་འཐུས་ཕར་ཕེབས་སྐབས་སུ་ད་ང་ཚོ་གསར་འགོད་པ་སུ་ཡིན་པའི་ཁོ་ཆོལ་ཁ་ཆོས་ལུགས་སུ་ཡིན་པ་མ་ལྟོས་པ་ཅིག་ཆ་ཚང་བཅར་འདྲི་དང་ལེན་གནང་ཡ་གལ་ཆེན་པོ་རེད་ཤག་ད་ལྟ་ང་གསར་འགོད་པ་བྱས་པའི་ཉམས་མྱོང་ལ་གཞིགས་པ་ཡིན་ན་ང་ཚོའི་སྤྱི་འཐུས་རྣམ་པ་ཚོས་གསར་ཁང་སུ་ལ་བཅར་འདྲི་གནང་གི་རེད་སུ་ལ་གནང་གི་མེད་དེ་ང་ཚོ་གི་ད་ཤེས་ཚད་རང་ཆགས་འདུག་རེད། བྱས་ཙང་དེ་ཚོའི་ཐོག་ལ་ཡང་ད་རྣམ་པ་ཚོ་ཡང་དགོངས་པ་ཅིག་བཞེས་རོགས་གནང་སྟེ་གཞེན་སྐུལ་རང་ཡིན། ཨོ། ད་ངའི་མིང་བཀྲ་ཤིས་དོན་གྲུབ་ཡིན། ད་རྩ་བའི་ད་ད་རིང་ང་ཚར་དང་པོ་ཡིན་དེ་ལ་ད་དེ་འདྲའི་སྐད་ཆ་བཤད་ཀྱི་དུས་ཚོད་དང་གོ་སྐབས་རག་འདུག་ང་རང་ནམ་རྒྱུན་ཁོ་རང་ཆབ་སྲིད་ཁོ་རང་མེད། ང་རང་རྦད་ཁོ་རང་ད་རིག་གཞུང་གཅེས་འཛིན་བྱེད་བསྡད་མཁན་ཅིག་མ་གཏོགས་ང་ཆབ་སྲིད་ཁོ་རང་ང་ག་གེ་མེད། ད་ངས་མ་ནས་ཞུ་གི་ཡོད། ད་ངས་ད་ལྟ་འདི་ཞུ་གི་ཡོད། ད་ལྟ་དེ་ལ་ཡ། ད་སྤྱི་འཐུས་ཀྱི་སྐོར་དེ་རེད་པ། ད་ད་ལྟ་ཁེ་ན་ཌ་ལ་སྤྱི་འཐུས་དགོས་རེད། ད་དེ་འདྲའི་འབོད་སྐུལ་ཞུ་རྒྱུ་ཞིག་དང་ང་རང་གི་བསམ་ཚུལ་དེ་འདྲའི་དྲན་གྱི་འདུག་ད་ལྟ་སྤྱི་འཐུས་45་46་ག་ཚོད་ཡོད་པ་ཡིན་ན་ད་ཡང་བསྐྱར་སྣོན་པའི་ཐོད་པ་མ་དགོས་པ་བྱས། འདི་སྒང་ལ་ཡ་ད་ལྟ་ད་10 10་10་ཡོད་ར། ད་ལྟ་འདི་ནས་མ་ད་ལྟ་དཔེར་ན་ཁེ་ན་ཌ་ལ་དངོས་གནས་དགོས་ཡ་ཁོ་རང་རེད་ཤག་འདི་གཅིག་བྱས། ཨ་ནི་དོན་དུ་ཕ་ནས་ཕར་དུ་ད་ཡོ་རོབ་ངོས་ཕྱོགས་ལ་ཆ་བཞག་པ་ན་གཉིས་ཡོད་རེད། དེ་ཡིན་ནའང་ཡང་མི་མང་ས་ག་བ་ལ་ཡོད་ན་འོ་དེ་ལ་ཡང་ནི་ཡང་བསྐྱར་སྤྱི་འཐུས་གཅིག་ཡོད་པ་ཡིན་ན་ཡག་པོ་འདུག་དྲན་གྱི་འདུག་ད་ཁེ་ན་ཌ་ལ་ད་ལྟ་གཅིག་དགོས་འདུག་དེ་ཚབ་ལ་ཡང་ང་ཚོ་45་ནས་ད་ལྟ་10 10 10་ནས་མར་འཐེན་བྱས་བགོ་བཤའ་འདྲ་བོ་བརྒྱབ་པ་ཡིན་ན་ཡག་པོ་འདུག་དྲན་གྱི་འདུག་ད་ལྟ་ཐོད་པ་ཡང་མ་དགོས་པ་བྱས་ཉུང་རུ་བཏང་མ་དགོས་པ་བྱས། ཨ་ནི་དེ་ཚོ་སྤྱི་འཐུས་45་ནས་ད་ད་ལྟ་དབུས་གཙང་10་ད་མདོ་སྟོད་མདོ་སྨད་10 10་ཡོད་པ་ཡིན་ན་ད་དེ་ཚོ་མར་སྒུར་སྒུར་བཟོས། ཨ་ནི་མར་ཕྱོགས་མཐའ་ཁག་ལ་ཏོག་ཙམ་མར་སྣོན་པ་བརྒྱབ་ནས་སྤྲད་ཐུབ་ན་ག་འདྲ་ཡོད་རེད། འོ་དེ་གཅིག་ཞུ་ཡ་དང་། ཨ་ནི་ད་ལྟ་ཆོས་བརྒྱུད་ད་ཆོས་བརྒྱུད་ཀྱི་ནང་ལ་ད་ལྟ་གཅིག་འདི་འདུག་ཇོ་ནང་། ཇོ་ནང་ལ་ད་ལྟ་བར་དུ་ད་རབ་དང་རིམ་པ་མང་པོ་ཅིག་ཞུས་ཡོད་ར། ད་ཇོ་ནང་ལ་འདི་གོ་སྐབས་རག་ཡོད་མ་རེད། འདི་ནང་ནས་ད་ད་ལྟ་ད་འདི་ལྔ་ཅིག་ཡོད་ར། ད་མདོ་ག་རེ་ལབ་དགེ་ལུགས་བྱས་ས་སྐྱ་རྙིང་མ་འདི་ལྔ་ཡོད་དུས་ད་འདི་ནས་མར་གཉིས་གཉིས་ཡོད་དུས་འདི་ནས་མར་བགོ་བཤའ་བརྒྱབ་ནས་ཡང་ཇོ་ནང་ལ་གོ་སྐབས་སྤྲད་ཐུབ་ན་ག་འདྲ་ཡོད་རེད། འདི་ནས་མར་ཐོད་པ་མ་དགོས་པ་བྱས་ད་ད་ག་རང་གང་ལ་མར་ཅིག་བཞག་ན་ག་འདྲ་ཡོད་རེད་སོགས་འདི་གཅིག་རེད། གཉིས་པ་འདི་ལ་ད་ལྟ་ད་ང་ཚོ་གི་འདི་ཡོད་ར། ད་ང་ཚོ་གི་དྲི་བ་དྲིས་ན་ད་ང་ཚོ་འདི་དེང་སང་ཡུ་ཊུབ་མང་དྲགས་ནས་ད་ཚང་མ་ལན་ད་ག་རང་ནས་མར་རྒྱབ་ཡོང་གི་འདུག་དེ་ཡིན་དུས་ང་ཚོ་གསར་འགོད་འདི་བྱེད་པ་ན་ང་རང་ཚོ་བོད་པའི་གི་དྲ་རྒྱ་ཁོ་རང་ཡོད་ར། འདི་ལ་ཡང་མི་ཐོད་པ་ཅིག་བླུག་ཐུབ་ན་ད་ལྟ་ང་ཚོ་ཊི་བེཊ་ཊི་ཝི་ལ་ཡང་འགྲོ་གི་འདུག་ད་འདི་ད་ལྟ་རྡ་རམ་ས་ལ་ལ་མ་གཏོགས་ཡོད་མ་རེད། འདི་ཨ་ནི་འདི་གི་སྐད་ཆ་དེ་ཚོ་མང་པོ་ད་རྒན་པ་མང་པོ་ཅིག་ར་ཡུ་ཊུབ་ནས་ཉན་ཐུབ་ཀྱི་མ་རེད། ད་ཁ་ཤས་སྔོན་མ་ཡིན་ན་ང་ཚོ་གསར་འགྱུར་ཉན་མཁན་རེ་ཌི་ཡོ་ཕི་རི་ཨེ་ཤ་ཡ་ཉན་མཁན་གཅིག་གཅིག་ཉན་མཁན་མང་པོ་ཅིག་ར་ཀུན་གླེང་ཉན་མཁན་ལ་འདི་ཚོའི་ཚབ་ལ་ང་རང་ཚོ་བོད་གཞུང་རང་གི་ད་ལྟ་ཊི་བེཊ་ཊི་ཝི་ཅིག་ར་འདི་ཡར་རྒྱས་བཏང་། འདི་ཡར་རྒྱས་བཏང་རྗེས་ད་ལྟ་དེ་ཨ་རི་ཡོད་རེད། ད་ད་ལྟ་དེ་ལ་ག་རེ་ཡོད་རེད། ཁེ་ན་ཌ་ཡོད་རེད། ཡོ་རོབ་ཡོད་རེད། ད་གཞིས་ཆགས་ཁག་ལ་རྒན་གོག་མང་པོ་ཅིག་འདི་འདྲའི་ཉན་དགོས་འདུག་ཡིན་དུས་ར་ད་ག་རང་ཡར་རྒྱས་བཏང་བྱས་ནས་འདི་འདྲ་ཅིག་བཟོས་ཐུབ་ན་ཡག་པོ་འདུག་ཟེར་བྱས་འདི་ངའི་རེ་སྐུལ་རང་ཡིན། འོ་འདི་གཅིག་བྱས། ད་དེ་ནས་གསུམ་པ་འདི་ལ་ད་ལྟ་འདི་ཡང་ཆོས་དང་རིག་གཞུང་སྒང་ལ་ཡིན། ད་ལྟ་རིག་གཞུང་སྒང་ལ་ཡང་གཅིག་བྱས་དུས་ད་ད་ལྟ་ང་ཚོ་ཕྲུ་གུ་ལ་ད་བསླབ་ཀྱི་ཡོད་རེད། ད་ཆ་ཚང་འདི་འདི་དགོས་རེད། འདི་འདི་དགོས་རེད་ལ་བསླབ་ཀྱི་ཡོད་དུས་འདི་སྒང་ལ་ང་ཚོ་དཔེར་ན་ཆ་བཞག་ན་རྒྱ་གླུ། རྒྱ་གླུ་བཏང་དགོས་རེད་ཟེར་ན་ང་ཚོ་རྒྱ་གླུ་བཏང་དུས་ག་འདྲ་རེད། སྲིད་ཞི་དཔལ་ལྡན་ལ་མགོ་དང་པུ་ར་ཕར་གཡུག་དགོས་རེད། དེ་འདྲ་མིན་པ་ཅིག་ལག་པ་ཡིན་ན་ད་ལྟ་ཕྱི་རྒྱལ་འདྲ་བོ་ཅིག་ན་ལག་པ་བདེ་ལ་བཞག་དགོས་ཡ་དང་། འདི་འདྲ་ཅིག་ཕྱི་རྒྱལ་ཡིན་ན་ལག་པ་བདེ་ལ་བཞག་ཡང་ན་ང་ཚོ་ལག་པ་ཁ་ཐུག་ཡིན་ན་འདི་ཅིག་འདི་འདྲ་གི་ཨ་ནི་བསླབ་པའི་ཁ་ཐུག་ལ་སྲིད་ཞི་དཔལ་ལྡན་རྒྱ་གླུ་འདི་སུའི་རྩོམ་རེད། ད་ ད་ད་ལྟ་ལབ་པའི་ཁ་ཐུག་ལ་འདིའི་བར་ལ་མར་འགོ་བརྗོད་བྲིས་ན་ཡག་པོ་རེད། སྲིད་ཞི་ཕན་བདེ་ལ་རྒྱ་ལོ་དེ་སུས་རྩོམ་རེད། ད་ལྟ་ཉམས་བཞེས་མང་པོ་ཡོད་རེད། ད་ལྟ་ང་ཚོའི་གི་མི་མང་ལངས་ལུགས་ལ་སོགས་པ་འདི་འདྲ་དཔེ་མང་པོ་འདུག་འདི་ཚོ་ཚང་མ་ལ་ར་སུས་རྩོམ་ཡིན་མེད། སུས་འདི་བྱས་མེད། སྤྱི་ལོ་1900་ག་ཚོད་མེད། འདི་སྤུ་གུ་ལ་འདི་ཚོ་བསླབ་ཐུབ་ན་ཡག་པོ་རེད་དྲན་གྱི་འདུག་གཞས་དང་འདི་གཅིག་པོ་ཅིག་བསླབ་པ་མིན་པ་ཅིག་འདི་མཉམ་དུ་ར་འདི་དེ་དུས་འདི་རྩོམ་རེད། ད་ང་ཚོ་མི་མང་ལངས་ལུགས་བཏང་དགོས་ཡག་གི་དགོས་པ་རྒྱུ་མཚན་འདི་རེད། ད་ཟེར་གྱི་དགེ་རྒན་འདི་ཚོ་གིས་ཚད་ལྡན་འདྲ་བོ་ཅིག་བྱས་ཏེ་འདི་བསླབ་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་ཟེར་གྱི་ཅིག་དྲན་གྱི་ཡོད། ད་ལྟ་མཐའ་མ་འདི་ལ་ད་འདི་ཡིན། ད་ལྟ་འདི་ཁོ་རང་གིས་གཅིག་གསུངས་ཤག་སྤྱི་མཐུན་ཚོགས་པ་ལ་ད་ལྟ་འདི་དཔེ་མང་པོ་ཅིག་ཡོད་རེད། སྤྱི་མཐུན་ཚོགས་པ་ལ་ད་རྒན་གོག་མང་པོ་ཅིག་སླེབས་བསྡད་ཡོད་རེད། ནད་པ་མང་པོ་ཅིག་ཡོད་རེད། སྤུ་གུ་ནད་པ་མང་པོ་ཅིག་ཡོད་རེད། ད་འདི་ཚོ་སྒང་ལ་ཨ་ནི་སྤྱི་མཐུན་ཚོགས་པ་རང་གི་འགན་འཁྱེར་བྱས་ད་ལྟ་མི་50་ད་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ནང་ནས་མི་གཉིས་བྱས་བྱས་ཨ་ནི་གང་ཅི་འདིའི་ནང་ལ་ཡ་ད་རྒན་གོག་ལ་རོགས་པ་བྱེད་མཁན་དང་ཨ་ནི་ཉམ་ཐག་ད་འདི་འདྲ་ལ་རོགས་པ་བྱེད་མཁན་ཁ་ཚང་གཅིག་བཙུགས་ནས་ཨ་ནི་འདི་ཚོའི་གི་འགན་བཞེས་ནས་གཅིག་བྱས་པ་ན་ཨ་ནི་ད་ཕྱི་ལོགས་སྒང་ལ་ཡ་ཟེར་མ་དགོས་ཅིག་ཡོང་ས་གང་ག་ཨ་ནི་སྤྱི་མཐུན་ཚོགས་པ་ལ་བབས་བྱས་ན་ཡག་པོ་འདུག་བསམ་བྱས་འོ་དེ་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་ཞུ་ཡས་ཡིན། ནས་ད་འདི་སྐར་མ་3་ལ་ཡ་དེ་ད་དེ་ཞེ་དྲག་ཉུང་དྲགས་ཤག་ཚིག་ཁ་ཤས་ཅིག་ལ་དེ་ཧོལ་དེ་ན་སྐོར་ར་གཉིས་གསུམ་རྒྱབ་ན་ཚར་ཚར་རེད། སྐར་མ་གཉིས་གསུམ་རྫོགས་ཚར་རེད། ད་ཞུ་ཡས་རྡོག་རྡོག་དེ་ག་རེ་ཡིན་ཟེར་ན་རོ་ལ་དེ་ཡིན། ད་ག་རེ་ཞུ་བ་རེད། ངས་དེ་ང་བོད་ཁོང་གི་ཞེ་དྲག་མཁས་པ་ཡང་མ་མཐོང་། ཞུ་ཡས་རྡོག་རྡོག་དེ་ག་རེ་ཡིན་ཟེར་ན་དང་པོ་དེ་ལ་སྐུ་པར་འདི་ཡིན་རོ། སྐུ་པར་དེ་གནད་འགག་ཞེ་པོ་ཅིག་འདི་དཔེ་མ་སྲིད་ག་རེ་གསུངས་ལབ་འདུག་ཟེར་ན་ལོ་30་བར་དུ་ཆང་ས་མ་རྒྱབ། ལོ་30་རྗེས་ལ་ཆང་ས་རྒྱབ་རྒྱལ་བ་རིན་པོ་ཆེ་གསུངས་རེད་ལ། ད་དེ་འདྲ་ག་བ་ཡོད་རེད། ལོ་15་སྔོན་ལ་བཏང་སོང་། ད་དེ་སྐད་འཕྲིན་དེ་ང་ལབ་མེད་རེད་བ། སྐད་འཕྲིན་དེ་སུ་ཡིན་ན་སྐད་འཕྲིན་གྲགས་ཆེན་པོ་ཅིག་རེད། ཞིབ་འཇུག་བྱེད་པ་དང་སྐད་འཕྲིན་དེ་ཚང་མ་ར་ཡག་པོ་བྱས་ནས་རེད་བ། ཚོགས་གཙོ་ཚོགས་གཞོན་བཏང་ནས་ཨ་ནི་མ་ཞིབ་འཇུག་བྱས་ནས་བཏང་པ་རེད་མ་གཏོགས་ཅིག་གང་ཚེ་ར་ར་དང་ལུག་གང་ག་འདི་ན་སྤྲད་བཞག་ན་ཡོང་མི་འདུག་ཨ། འོ་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ག་རེ་ཟེར་ན། ད་ང་རང་འདི་སེམས་འཚབ་ཞེ་པོ་ཞིག་འདུག་ར། ད་ལྟ་བོད་པའི་གི་རེ་ཤོ་དེ་བུ་དང་བུ་མོ་གི་རེ་ཤོ་དེ་དཔེ་མ་སྲིད་གནད་འགག་ཆགས་བསྡད་ཤག་ད་ང་རང་ཚོ་དཔེར་ན་ཆ་བཞག་ན། ད་ལྟ་ག་རེ་ཟེར་དགོས་རེད། ད་རེ་ཤོ་དེ་བུ་ཆ་བཞག་ན་བུ་གཅིག་ལ་ཡང་བུ་མོ་གསུམ་གྱི་འདི་འདྲའི་གི་གནས་ཚུལ་སླེབས་རོགས་བྱེད་ཀྱི་འདུག་ད་ང་ཚོ་རི་ཀ་ཙང་སྔས་མ་ང་ཚོ་ཧ་གོ་གི་མ་རེད། འདི་སྐོར་ལ་གང་ཡིན་ཟེར་ན་ད་ང་སྐུ་ཚེ་ཚེ་སྤྲད་རོགས་བྱེད་རོགས། སྔས་མ་ང་ཧ་གོ་གི་མ་རེད། གང་ཡིན་ཟེར་ང་ཚོ་ཚང་མ་ལོ་སྐད་འཕྲིན་འདི་གཞས་འཁྲབ་པའི་འདི་ཡོད་མ་རེད་བ། ད་གཞས་འཁྲབ་པའི་དེ་གསར་དུ་མར་བཟོས་ཡོང་དུས་ག་ལ་ད་ང་ཚོ་གཞི་ནས་ཧ་གོ་འདུག་བུ་བུ་མོ་གནས་སྟངས་དེ་ག་འདྲ་འདུག་ད་མང་པོ་ཅིག་ནས་རེད་བ། ཕྱི་ལོགས་ལ་ཆང་ས་རྒྱག་གི་བ། དེང་སང་ཕོ་གསར་མོ་གསར། ང་རང་རང་གི་ཧ་གོ་བ་ཁང་དེ་ཡོད་དེ་ལ་རེད་བ། དངོས་གནས་ཁོ་རང་། ད་འདི་འདྲས་བྱས་ན་ཨ་ནི་མི་གྲགས་ཅན་འདི་འདྲས་ཀྱི་ཁ་ཤས་ཕྱི་ལོགས་ལ་ཆང་ས་རྒྱག་གི་འདུག་ད། ཕི་ལི་པི་ནོ་དང་འབར་མ་དང་གང་ཅི་མ་འདིར་ཁ་ཡོད་མ་རེད། གང་ཡིན་ཟེར་ན་ཨ་འདྲེ་ཚང་མ་ལོ་ཆེན་པོ་ཆགས། ཨ་འདྲེ་ལ་ལོ་30་རྗེས་ལ་ཆང་ས་རྒྱག་དུས་ཨ་འདྲེ་ལོ་35་དེ་འདྲ་ཆགས་བསྡད་དེ་ཨ་ནི་ཁོང་ཚོ་ལོ་22་དང་20་དེ་ཚོ་སྐད་ཆ་བཤད་དུས་མ་རེད། མེད་ང་ནི་ལོ་22་ཡིན། ང་ཨ་འདྲེ་35་ག་བ་ཆེ་བ་འདི་འདྲ་ལབ་འདུག་ཨ་ནི་འུ་ཐུག་རང་གང་འཚམ་གྱིས་ནི་ཨ་འདྲེ་དེ་ཚོ་འུ་ཐུག་ཕྱི་ལོགས་ཆང་ས་རྒྱག་རོགས་བྱས། ཨ་ནི་དེ་ནས་ཕོ་གསར་དང་ཡིན་རོགས། འོ་འདི་འདྲའི་བུ་མོ་དང་བུ་དང་བུ་མོ་དཔེ་མ་སྲིད་ཛ་དྲག་ཆགས་བསྡད་ཤག་མི་འབོར་དེ་རེད་བ། མེན་པ་ཝར་མེད་ན་རྒྱལ་ཁབ་དེ་ཚར་ཚར་རེད་ད། དངོས་གནས་མེན་པ་ཝར་དེ་དཔེ་གལ་ཆེན་པོ་རེད་བ། ང་ཚོ་ག་བ་ཡིན་ན་དངོས་གནས་མི་འབོར་དེ་ལ་དོ་སྣང་ཞེ་པོ་བྱེད་དགོས་འདུག་ད་ངས་ད་ལྟ་ཨ་མི་གོ་དང་དེ་འདྲ་ངོ་ཤེས་པ་མང་པོ་ཡོད་རེད་བ། ཁོང་ཚོས་ག་རེ་བྱེད་ཀྱི་འདུག་ཟེར་ན། འདི་འདྲ་བྱེད་ཀྱི་འདུག་ཡིག་གཟུགས་བཟོས་དང་པོ་ཁོང་ཚོ་རེད་བ། ད་ནེ་པ་ལི་ཡིག་གཟུགས་ག་ཚོད་བསྒྱུར་ཡང་ངའི་གྲོང་པ་དེ་འདྲ་ཡིག་གཟུགས་བསྒྱུར་དགོས། ཁོ་ཚོའི་དམིགས་ཡུལ་ག་རེ་རེད། ཁོ་རང་ཚོའི་ཡིག་གཟུགས་དེ་མི་འབོར་དཔེར་ན། ཡིག་གཟུགས་དཔེར་ན། གཅིག་གིས་ཕྲུ་གུ་གཉིས་བཏོན་པ་ཡིན་ན། དེའི་གི་དེའི་གཞུག་ལ་ཡང་ཕྲུ་གུ་མང་པོ་བཏོན་ཡོང་རོགས། དེ་གཉིས་དེ་མལ་ཊི་པ་ལའི་བྱས་ནས། ཨ་ནི་མང་པོ་ཞིག་ཆགས་བསྡད་ཡོད་རེད་བ། དེ་ཁོ་ཚོའི་དམིགས་ཡུལ་འདི་རེད། ཨ་ནི་ཁོ་ཚོ་ལ་ཟ་ཡས་བཏུང་ཡས་དང་ག་རེ་ཡིན་ན་སྤྲད་རོགས། ད་ཟ་ཡས་བཏུང་ཡས་ད་འདི་ཚོ་ད་སྐད་ཆ་གང་ཡང་མེད་རོགས། ཁོ་སྤྲད་ནས་རེད་མ། ཡིན་ན་ཁོ་ཚོའི་དམིགས་ཡུལ་དེ་ག་རེ་མི་འབོར་ག་ཚོད་སྤེལ་ན་རྒྱལ་ཁབ་དེ་ནང་ཐོབ་ཐང་དང་གང་ག་རག་གི་འདུག་བ། ཨ་ནི་སློབ་གྲྭ་ལ་ཆ་བཞག་ཡིན་ན་སློབ་གྲྭ་ནི་ཧྥི་རི་རེད། ལན་ཆི་ནི་སྤྲད་ཀྱི་ཡོད་རེད། ཨ་ནི་ནང་ལ་ཡ་སྐྱོབ་གསོ་ནི་ཁོང་ཚོ་གི་ཡེ་ཤུ་ཚོགས་པས་སྤྲད་ཀྱི་འདུག་ཨ་ནི་ཁོང་ཚོ་ལ་ག་ཡི་དཀའ་ངལ་ཡོད་མ་རེད། ནང་ལ་ག་རེ་མེན་པ་ཝར་བཟོ་ཡ་རེད་ཁོང་ཚོ་ལས་ཀ་ཨ་མི་ཀོ་རྟག་པར་རེད་ད། ཧ་ལམ་ཨ་མི་ཀོ་གི་ལོ་རེ་ལ་རེ་སྟོན་གི་ད། ག་འདྲ་བྱས་ན་ང་ཚོ་ལ་ཡོད་མ་རེད་ད་མི་འབོར། ང་ཚོ་དེ་ཨ་ནི་ཚོ་མོ་ཆ་ཕྲུ་གུ་དེ་ཚོ་ཆང་ས་རྒྱག་ན་ལོ་ཆུང་ཆུང་ཡིན་ལབ། དེ་འདྲ་ག་ནས་དཀའ་ངལ་ཤུགས་འཕྲད། ད་ཁྱེད་རང་ཁུ་ཅིག་པི་ལིས། འོ་ད་དེ་འདྲ་རེད། ད་གཅིག་འདི་ཞུ་ཡ་ཡིན་རོ། མ་ད་འདི་སེམས་འཚབ་ཞུ་ཞིག་འདུག་ང་ལ་རོ། ཨ་ནི་གལ་ཆེན་པོ་གཅིག་ག་རེ་ཟེར་ན་རོ། ད་སློབ་གྲྭ་ཁག་ལ་ཡང་གྲྭ་ས་ཁག་ལ་ཡང་ད་ག་ནང་བཞིན་གྱི་ནས་ང་རང་ཚོ་གི་ཨིན་སི་ཊི་ཊུ་ཤན་ཡོད་ནས་མེད་ནས་མང་པོ་ཅིག་ལ་རོ། ད་དངོས་གནས་མི་མི་འདུག་ཟེར་གྱི་ཡོད་རེད། ད་མི་ག་ནས་ཡོང་ཡ་ཡོད་རེད། ཆང་ས་མ་རྒྱབ་མི་ཡོང་མ་རེད་བ། བྱས་ཙང་མི་འབོར་དེ་ཐོག་ལ་ཡ་དོ་སྣང་ཞེ་པོ་བྱེད་དགོས་འདུག་དངོས་གནས་རེད་བ། མི་འབོར་ག་ཚོད་ཡག་ག་ཡོད་ན་ང་རང་ཐོབ་ཐང་ཡག་ག་ཡོད་རེད། རྒྱལ་ཁབ་ཁག་ཕྱི་རྒྱལ་ཁག་ལ་མང་པོ་སླེབས་ཀྱི་རེད། གཞུང་ལ་ཡ་གཞིས་ཆགས་ཁག་ལ་སྟོང་པ་ཆགས་ཀྱི་མ་རེད། ག་བ་ཡིན་ན་རེད་བ། ད་ང་ད་མི་འབོར་འདི་ལ་དཔེ་ནི་ཤུགས་རྒྱག་དགོས་འདུག་ཞུ་ཡ་ཡིན། ད་མང་པོ་བྱེད་འོས་མེད། ཐུགས་རྗེ་ཆེ། དུས་ཚོད་མི་འདུག་ཡང་དགོངས་དག་ཨ་ནི། དྲི་བ་མང་པོ་ཞེ་པོ་ཅིག་དེབ་ཅིག་བསྐུར་ཡོད། ཨ་ནི། ཚང་མ་སེམས་པའི་ནང་ནས་ཨ་ནི་ཁ་བོ་ཆགས་ཀྱི་འདུག་ད་ངས་ད་ལྟ་ཞུ་བསྡད་པའི་དེ་ནི་དྲི་བ་གཅིག་ལ་ཡོད་དེ་འདྲ་མི་འདུག་རྒྱལ་བ་ཀརྨ་པ་གི་གནས་སྟངས་ཐོག་ལ་ཡ་ག་རེ་ཆགས་ཡོད་རེད་ཟེར་དྲི་བ་ཞིག་གནང་རེད། ད་དེ་དེ་སྔ་རྣམ་པ་ཚོ་གྲོས་ཚོགས་གཟིགས་གནང་ཡོད་ན། ཁོང་སྲིད་སྐྱོང་ཆོས་རིག་བཀའ་བློན་གཅིག་གྱུར་གྱིས་དེའི་ཐོག་ལ་ཡ་རྒྱ་གར་དབུས་གཞུང་གི་འབྲེལ་ཡོད་ལས་ཁུངས་ཚོ་ལ་ཡ་ད་ལྟ་འབྲེལ་བ་གནང་བཞིན་པ་ཡིན། ཨ་ནི་ཅིག་ད་མགྱོགས་པོ་ཅིག་གནས་ཚུལ་ཡག་པོ་ཞིག་ཐོན་ཡས་ཀྱི་ཅིག་གནས་ཚུལ་ཡོང་ཡས་ཀྱི་རེ་བ་ཡོད་ཟེར་དེ་འདྲ་ཅིག་བཀའ་གནང་སོང་། ཨ་ནི་ད་རེས་ང་ཚོ་ཕྱི་ཟླ་དགུ་པའི་ནང་ཡར་ཕར་འགྲོ་དུས་ཙམ་ལ་ཡང་མགྱོགས་དེ་ཐོག་ལ་ཡ་ཅིག་ཏན་ཏན་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་བཀའ་འདྲི་ཞུས་བྱས་ལྗགས་ལན་ཕུལ་ཆོག་པ་བྱེད་ཞུ་ཅིག་དེ་ཡིན། དེ་ནས་ད་ལྟ་དེ་སྔོན་ལ་ཡ་དེ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་དགོངས་ཚུལ་ཅིག་གསུངས་གནང་སོང་། ད་ལྟ་དེ་བསྟན་འཛིན་དབང་ཕྱུག་ལགས་ཀྱིས་ད་གསུངས་གནང་རེད། ད་ལྟ་དེ་སེམས་འཚབ་དང་གནས་ཚུལ་གསུངས་པ་འདི་གས་དེ་ཁོ་དངོས་འབྲེལ་གྱི་གནས་ཚུལ་ཅིག་ཆགས་བསྡད་ཡོད་པ་ཅིག་ད་ང་ཚོ་ཚང་མས་ཀྱི་ཧ་གོ་གསལ་རེད། དེ་ཡིན་པའི་ཆ་ནས་ཅིག་དེ་སྔ་ང་ཚོ་ཨ་རི་གི་བོད་དོན་དཀའ་ངལ་སེལ་ཐབས་ཀྱི་གྲོས་ཆོད་ནང་ནས་ཡང་སྲིད་དང་འབྲེལ་བ་ཡོད་པའི་གི་གྲོས་ཆོད་གཏན་འབེབས་བྱུང་ཡོད་རེད། ད་ག་ནང་བཞིན་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ཀྱི་ཡིན་ནའི་འདྲ། ཚོགས་པ་སྐྱིད་སྡུག་ག་འདྲས་ཅིག་ཡིན་ནའི་འདྲ། དེ་འདྲས་ཀྱི་བརྒྱུད་བྱས་ཚོགས་འདུ་གནང་། དེ་འདྲས་ཀྱི་ཡང་སྲིད་དང་འབྲེལ་བའི་ཐོག་ལ་ཡང་གྲོས་ཆོད་ཅིག་བཞག་གནང་ཐུབ་པ་ཡིན་ན། དེ་དགེ་མཚན་ཅིག་དང་གནད་འགག་ཡོད་བསྡད་པ་ཅིག་རེད། ཨ་ནི་གྲོས་ཆོད་དང་འདི་གས་བཞག་གནང་བ་འདི་གས་དེ་ངོ་བཤུས་ཅིག་ཡང་དགའ་ལྡན་ཕོ་བྲང་ལ་ཕུལ་གནང་དགོས་ཡ། ད་ག་ནང་བཞིན་ཅིག་མངའ་སྡེ་གཞུང་ཡིན་ནའི་འདྲ། ས་གནས་ཀྱི་དཔོན་རིགས་ཚོས་ཀྱི་ལས་ཁུངས་ཐོག་ནས་དེ་འདྲའི་ཡང་སྲིད་དང་འབྲེལ་བའི་ཐོག་ནས་གྲོས་ཆོད་ཅིག་བཞག་གནང་ཐུབ་པ་ཡིན་ན་དེ་གནད་འགག་ཆེན་པོ་རེད། ཁ་སང་རྒྱ་ནག་ལ་ང་ཚོ་བརྡ་ལན་ག་རེ་སྤྲད་དགོས་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་གནད་དོན་ཐོག་ལ་དགའ་ལྡན་ཕོ་བྲང་དང་ནང་པ་ཚོ་མ་གཏོགས་དེ་ནང་ནས་བོད་པའི་གི་ནང་པའི་ངོས་ནས་མ་གཏོགས་སུ་གང་ལ་ཡང་ཐུགས་ཇུས་མེད་ཟེར་ཏེ་ང་ཚོ་གཅིག་པུ་གིས་བཤད་པའི་འགྲིག་གི་ཡོད་མ་རེད། དེ་ལ་ཚོགས་པ་སྐྱིད་སྡུག་བོད་རིགས་མིན་པའི་གཞུང་འཛིན་སྐྱོང་རྣམ་པ་ཚོའི་ངོས་ནས་དེ་འདྲའི་གྲོས་ཆོད་བཞག་གནང་ཐུབ་པ་ཡིན་ན། འདི་གས་ཚང་མ་ལ་ཡ་དགའ་ལྡན་ཕོ་བྲང་ལ་ཕུལ་གནང་བ་ཡིན་ན་དེ་ཏན་ཏན་དགེ་མཚན་ཅིག་དང་ཐུགས་ཕན་ཞིག་གསོས་པ་རེད་བསམ་གྱི་འདུག་དེ་ནས་ད་ལྟ་དགའ་ལྡན་ཕོ་བྲང་དང་འབྲེལ་བ་ཡོད་པའི་བཀའ་འདྲི་ཞིག་གནང་སོང་། ང་དེ་སྤྱི་འཐུས་ཡིན་པའི་ཆ་ནས་ངས་དགའ་ལྡན་ཕོ་བྲང་ཚབ་ཞུས་བྱས་དེ་འདྲ་དེ་འདྲ་རེད་ཟེར་ངས་ཞུ་ཚོད་ཐིག་མ་རེད། རེད་བ། དེ་གཅིག་རེད། དེ་ནས་ད་ལྟ་དྲི་བ་གཅིག་ལ་ཡ་ཀེ་ནེག་ཊི་ཀཊ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་གནད་དོན་ཐོག་ལ་གསུངས་སོང་། ཏན་ཏན་རེད། ད་གིན་ངས་གོང་དུ་ཞུས་ནང་བཞིན་རེད། སྤྱི་མཐུན་ཚོགས་པ་ཚོ་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་ཨ་ནི་ལོ་རེ་ལོ་གཉིས་ནས་ཕེབས་བསྒྱུར་བྱེད་པའི་སྐབས་དེ་ཡང་གནས་ཚུལ་ཡོང་སྲིད་པ་དང་དཀའ་ངལ་འཕྲད་ཀྱི་འདུག་ཟེར་དེ་ཚོ་དངོས་འབྲེལ་གྱི་གནས་ཚུལ་ཅིག་སོ་སོའི་གི་ཧ་གོ་ཤེས་པའི་ཐོག་ནས་ང་འདི་ཞུ་དགོས་རེད། ལྷག་པར་དུ་ད་ལྟ་དེ་བཀའ་འདྲི་གནང་ཡ་དེ་ང་ཚོ་ཀེ་ནེག་ཊི་ཀཊ་བོད་རིགས་སྤྱི་མཐུན་ཚོགས་པའི་ཐོག་ལ་ཡ་ང་ཚོའི་ངོས་ནས་སྤྱི་འཐུས་ང་གཉིས་ལྷོ་བྱང་ཨ་རིའི་སྤྱི་འཐུས་ཡིན་པའི་ཆ་ནས་གལ་ཆེ་ཡ་བྱུང་ཡ་ག་རེ་བྱས་པ་ཟེར་གྱི་བཀའ་འདྲི་གནང་རེད། འདིའི་ཐོག་ལ་ཡ་ཅེས་ང་ཚོ་འབྲེལ་ཡོད་ཚོ་ལ་བཀའ་མོལ་ཞུས། འགྲིག་ཐབས་ཀྱི་ཐོག་ནས་ང་ཚོ་འབད་བརྩོན་ཛུམ་བརྒྱུད་བྱས་ཚོགས་འདུ་ཚར་ཁ་ཤས་ཚུགས། ཕྱོགས་གཉིས་ཀ་གི་གོ་དོན་ག་རེ་རེད་དོ། ཨ་ནི་ང་ཚོ་དཀྱིལ་ལ་བབས་བྱས་ཅིག་འགྲིག་ཐབས་བྱས་འདུག་པས་འབད་བརྩོན་བྱས་རེད། ཡིན་ནའི། དཀྱིལ་ལ་ཡ་བབས་དགོས་ཀྱི་ཡིན་ན་ཕྱོགས་གཉིས་ཀའི་ངོས་ནས་ཏོག་ཙམ་ཅིག་མར་བབས་ཡག་གི་ཨ་ལས་ཅིག་དགོངས་པ་ཅིག་བཞེས་དགོས་པ། ཁྱོན་ནས་མར་བབས་མ་ཐུབ་བྱས་ཨ་ནི་གཅིག་གི་ཆ་རྐྱེན་འདི་འདྲ་བཞག་ཕར་ཕྱོགས་ཆ་རྐྱེན་འདི་འདྲ་བཞག་ཡོང་དུས་སྒང་ལ་ཨ་ནི་ང་ཚོ་ཅིག་གྲུབ་འབྲས་ཐོན་པ་ཞིག་བྱུང་མ་སོང་། ཨ་ནི་ད་ལྟའི་གནས་སྟངས་འདི་ཁྲིམས་ཁང་ལ་ཡ་ཐུག་ཡོད་པའི་གི་གནས་ཚུལ་ཞིག་རེད། ཨ་ནི་ཁྲིམས་ཁང་ལ་ཡ་ཐུག་ཡོད་པའི་གནས་ཚུལ་ཡིན་དུས་ང་ཚོ་དེ་ལ་ཡ་ཅིག་འབྲེལ་བ་བྱས་བྱས་ལག་པ་འཆང་ས་ཞིག་གང་ཡང་ཡོད་མ་རེད། ད་ཁྲིམས་ཀྱི་བརྒྱུད་རིམ་ནང་འགྲོ་ཚར་དུས་ཁྲིམས་ཀྱི་བརྒྱུད་རིམ་ཐོག་ནས་ག་རེ་ཐག་གཅོད་ཞུ་བ་འདི་ང་ཚོའི་ངོས་ནས་འདི་ལ་ཡ་ལག་བསྟར་ཞུ་ཡ་རེད་ཟེར་བྱས་འདི་གཅིག་ཞུ་ཡ་ཡིན། ཡང་དེ་ནས་ད་ལྟ་གསར་འགོད་པ་ཚོ་ལ་ཡ་ཅིག་བཅར་འདྲི་གནང་བའི་ཐོག་ལ་ཡ་དང་ལེན་བྱེད་དགོས་རེད་གསུང་ཡ་འདི་དེ་གལ་ཆེན་པོ་རེད། ཡིན་ནའི་དངོས་ཡོད་གནས་ཚུལ་ཐོག་ནས་དང་པོ་ང་ཚོ་སྐབས་17པའི་སྤྱི་འཐུས་སླེབས་པའི་སྐབས་དེ་ཡ་ང་རང་ཚོ་གི་ཕ་གི་ཡ་ལ་དམ་བཅའ་ཕུལ་ཡས་རེད། དེ་འདྲའི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཞིག་ཡོད་པའི་སྐབས་དེ་ཡ་དཔེར་ན་ང་ཚོའི་ངོས་ནས་གསར་འགོད་པ་མདུན་དོན་བྱས་སྐད་ཆ་བཤད་ཡས་འབད་བརྩོན་བྱས་མེད། ཁ་སང་ང་ཚོ་འདི་ལས་གལ་ཆེ་འདི་དམ་བཅའ་ཕུལ་ཡས་ཀྱི་ཐབས་ལམ་འཚོལ་དགོས་ཡས། ད་ནང་བཞིན་ཅིག་དམངས་གཙོ་ཀ་བ་གསུམ་དེ་ཧྲག་ཏུ་ཡོང་བའི་ཆེད་དུ་ལ་ཡ། འདི་ལ་ཡ་རིག་པ་སྒྲིམ་བྱས་འདི་ལ་འབད་བརྩོན་བྱས་བྱས་འབྲེལ་ཡོད་གྲོས་ཚོགས་འཐུས་མི་ཚོ་ལ་འབྲེལ་བ་ཞུ་དགོས་དེ་གལ་ཆེ་བརྩིས་བྱས། དམིགས་བསལ་ག་སོ་རེད་ཅིག་གསར་འགོད་པ་ཚོ་བཅར་འདྲི་ཞུ་དུས་ག་ལ་ཅིག་མང་ཆེ་བ་དེ་དང་ལེན་ཞུ་ཡས་བྱུང་མ་སོང་། ཡང་རྒྱུ་མཚན་དེ་འདྲ་ཡིན་ཞེས་ཞུ་ཡས་ཡིན། དེ་ནས་ད་ལྟ་ཅིག་དེ་ཚོགས་འདུ་དུས་ཚོད་སྐོར་དེ་གསུངས་པ་རེད་བ། སྤྱི་མཐུན་ཚོགས་པ་ངོས་ནས་དུས་ཚོད་ཡོད་ས་ང་གཉིས་དུས་ཚོད་ཡོད་ན་གསུངས་རེད། ད་འདི་ངས་དངོས་ཡོད་གནས་ཚུལ་ཞུ་གི་ཡིན་པ། ང་ཚོ་སྤྱི་འཐུས་ཡིན་པའི་ཆ་ནས་ཅིག་སྤྱི་པའི་ལས་དོན་བྱེད་དགོས་དེ་ང་ཚོ་དམ་བཅའ་རེད། ལས་འགན་རེད། ད་འདི་བྱེད་ཡས་ཀྱི་དུས་ཚོད་དེ་ང་ཚོར་ག་དུས་ཡོད་རེད་ཟེར་ན། སོ་སོའི་གི་ལས་ཀའི་ཚར་བ་བྱས་ལ་གཟའ་མཇུག་གཟའ་སྤེན་པ་ཉི་མ་ལ་རེད། རེད་བ། ད་དེ་སྐུ་ངོ་ཆ་བཞག་རུང་ད་ངས་དེ་ཆོག་མཆན་དེ་ཞུས་བྱུང་བ་སོང་གོང་མ། སྤྱི་པའི་ལས་དོན་བྱེད་ཆེད་དུ་དུས་ཚོད་འདང་གི་མེད་དུས་ཕྱག་ལས་གཡུག་གནང་རེད། རེད་བ། ད་ནང་བཞིན་ཅིག་ད་འདས་པའི་གི་ཟླ་བ་གཅིག་ནང་ལ་ཡ་གཟའ་མཇུག་སོ་སོ་ངོས་ཤེས་ན་ད་གུང་སེང་བྱས་བྱས་ནང་དེའི་དུས་ཚོད་རེད་དེ་སྤྱི་པའི་ལས་དོན་ལ་ཡ་ཕྱིན་མ་ཕྱིན་བྱས་བྱས་ཁྱོན་ནས་འདི་དུས་ཚོད་ཀྱི་ཡོང་གི་མི་འདུག་དེ་གཅིག་རེད། དེ་འདྲ་ཡིན་དུས་ག་ལ་ཅིག་ད་དུས་ཚོད་དེ་རིང་ཕར་འགྱངས་བྱས་པ་སོང་དང་པོ་དེ་12བར་དུ་ཡིན་ཞེས་ཟེར་བ་དེ་ཆུ་ཚོད་དང་པོ་ཟིན་འགྲོ་འདུག་བ། ངས་ག་རེ་ཞུ་འདོད་བྱུང་སོང་ད་དེ་དང་པོ་ལ་ང་ཚོ་མཚམས་བཞག་ཆོག་པ་བྱས། ཡིན་ནའི་རྣམ་པ་ཚོའི་ངོས་ནས་ང་ཚོ་ལ་ཡང་འབྲེལ་བ་གནང་ཡས། བཅར་འདྲི་གནང་ཡས་གོ་སྐབས་ཡོད་པ་རེད་དེ། སྤྱི་འཐུས་དྲ་རྒྱ་སྒང་ལ་གཟིགས་གནང་བ་ཡིན་ན་ང་ཚོའི་གི་གློག་འཕྲིན་ཁ་བྱང་ཁ་པར་ཨང་གྲངས་ཡིན་ཟེར་ནས་ཡོད་རེད། འདི་འབྲེལ་བ་གནང་བ་ཡིན་ན། འཛམ་གླིང་ཡང་ཅིག་སྒེར་གྱི་གནས་ཚུལ་དང་དེ་འདྲ་ཡིན་དུས་ག་ལ་ཡང་ཅིག་དགོངས་འཆར་དེ་འདྲ་གསུངས་སྒེར་གྱི་འབྲེལ་བ་གནང་ཡོང་དུས་ང་ཚོ་དུས་ཚོད་དེ་མང་བཏང་ཐུབ་ཀྱི་འདུག་བ། དེ་འདྲ་ཅིག་ཡིན་གཅིག་མིན་གཅིག་དགོངས་པ་འཇགས་གནང་རོགས་གནང་། སེམས་དེ་རིང་རྩིས་གཞི་དེ་ང་ཚོ་ད་ཆུ་ཚོད་དང་པོ་ཡ་མཚམས་བཞག་ཆོག་པ་བྱས་ཅེས་ངས་འདི་ཞུ་ཡིན། ད་ལན་མང་ཆེ་དེ་ནས་མ་གསུངས་པ་ནང་བཞིན་ད་ད་ལྟ་རྒྱལ་བ་ཀརྨ་པ་དང་འབྲེལ་བའི་ཐོག་ནས་ད་འདུག་སེ་ད་རང་བྱས། ཨ་ནི་སོ་སོ་རང་ཉིད་འདྲ་བོ་ཡིན་པ་ནས་དོ་སྣང་བྱེད་བསྡད་ཀྱི་ཡོད། ཨ་ནི་རྒྱ་གར་བཅར་བའི་སྐབས་སུ་ད་ང་ཚོ་རྒྱ་གར་ལ་ཡ་ལོ་ག་ལ་གང་འཚམ་ལས་ཀ་བྱེད་པའི་རྒྱུ་མཚན་ལ་བལྟས་བྱས། གོང་འོག་བར་གསུམ་གྱི་ད་ལྟ་ད་འབྲེལ་ཡོད་ཀྱི་གཞུང་ལ་ཡ་འབྲེལ་བ་ཡོད་རེད། སོང་ཙང་བཅར་བའི་སྐབས་སུ་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཞུ་ས་ལ་ཞུས་བསྡད་ཀྱི་ཡོད། ད་ཆ་ཚང་དང་ད་ཞུས་མ་དགོས་བྱས། འདི་གལ་ཆེན་པོ་ཅིག་བརྩིས་བྱས་རེད་བ། འོ་འདི་བྱས། ཨ་ནི་དེ་ནས་ད་ལྟ་ཀོ་ནེ་ཊི་ཀཊ་དང་འབྲེལ་བའི་ཐོག་ནས་དེ་ནས་མ་གསུངས་པ་ད་ག་རང་རེད། ད་གནད་དོན་ཡིན་འདྲ་ཡོང་བསྡད་ཀྱི་འདུག་བ། ད་ལྟ་བྱུང་བའི་སྐབས་ལ་ང་ཚོ་ལ་ཡ་འབྲེལ་བ་བྱེད་ན་ང་ཚོ་ཕར་འབྲེལ་བ་བྱེད་ཀྱི་ཡོད་རེད་བ། དེ་སྔ་ཡིན་པ་ནི་ད་ནིའུ་ཡོག་ལ་ཡ་ས་གནས་བུད་མེད་ཀྱི་གནས་ཚུལ་བྱུང་སོང་བ། དེ་འབྲེལ་བ་བྱེད་པའི་སྐབས་སུ་ང་ཚོ་ཕར་འབད་བརྩོན་བྱེད་དགོས་རེད། ད་གྲུབ་འབྲས་ཐོན་མ་ཐོན་ལ་དེ་ཁོ་ང་ཚོའི་ལག་པ་ལ་ཡོད་མ་རེད་བ། ད་ཡིན་ནའི་འབད་བརྩོན་བྱེད་དགོས་རེད། ང་ཚོ་ཀོ་ནེ་ཊི་ཀཊ་དང་འབྲེལ་བའི་ཐོག་ནས་དེ་ནས་འབད་བརྩོན་རིམ་པས་བྱས་རེད་བྱས་པ་ཡིན་རེད་བ། ད་ལྟའི་ཆ་ལ་ད་ཁྲིམས་ལ་ཡ་འདུག་སེ་ཐུག་བསྡད་འདུག་བ། སོང་ཙང་ད་དུས་ཙམ་པ་ལ་ང་ཚོ་དམིགས་བསལ་བྱེད་ཐུབ་ཡ་ཟེར་གྱི་མི་འདུག་བྱས་བྱས་ད་རང་བྱས། ཨ་ནི་ད་ལྟ་གསར་ཁང་གི་ཐོག་ལ་ག་ལ་ཅིག་གསུངས་སོང་བ། ད་གསར་འགོད་པ་ཡིན་པས་ནི་མང་གཙོ་ཀ་བ་བཞི་པ་རེད་ཟེར་ནས་ང་ཚོ་ཞུ་གི་ཡོད་པ་ཞུ་གི་ཡོད་པ། སོང་ཙང་གསར་འགོད་པ་ཡིན་པས་ནི་ཁྱིམ་ནང་ལ་བསྡད་བྱས་ཕྱག་ལས་གནང་དགོས་དེ་དཔེ་གལ་ཆེན་པོ་རེད་བ། བར་ལམ་ཅིག་ང་ཚོ་ད་དཀའ་ངལ་ཅིག་ཡོང་ཡས་དེ་མི་མང་ནང་ལ་ཡ་བསམ་ཚུལ་ཡོང་ཡས་དེ་ཨོ་ང་ཚོ་གསར་འགོད་པ་ཚོས་ཁྱིམ་ནང་ལ་བསྡད་བྱས་ཕྱག་ལས་གནང་གི་མི་འདུག་བ་ཟེར་ཡ་གི་བསམ་ཚུལ་ཤུགས་ཆེན་པོ་བྱུང་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཁག་ཅིག་གིས་ད་ང་འདི་ལ་ཡ་མཉམ་ཞུགས་བྱེད་ཀྱི་མེད། ང་དྲི་བ་དྲིས་ལན་བྱེད་ཀྱི་མེད་ལབ་ཡ་གི་རྒྱུ་མཚན་ཡོང་སྟངས་དེ་འདི་རེད་མ་གཏོགས། རེད་བ། གཞན་དག་གི་དམིགས་བསལ་ཞིག་ཡོད་རེད་བསམ་གྱི་མི་འདུག་རེད་བ། སོང་ཙང་གསར་འགོད་པ་ཡིན་པ་ནི་གསར་ཁང་ཅིག་ཡིན་པ་ཆགས་ལ་ཡིན་པ་ཆགས་པའི་རྗེས་སུ་ཁྱིམ་ནང་ལ་བསྡད་བྱས་རེད་བ། བློ་ཟུར་དུ་གནས་བྱས་བསྡད་བྱས་གསར་འགྱུར་སྟོན་དགོས་ཡ། སོ་སོ་སྒེར་གྱི་བསམ་ཚུལ་ག་རེ་ཡོད་སོ་སོ་སྒེར་ལ་བཞག་ནས་གནས་ཚུལ་ཐོན་པའི་སྐབས་སུ་ཁྱིམ་ནང་ལ་བསྡད་བྱས་སྟོན་དགོས་ཡ་འདི་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གཞི་བཟུང་འགྲོ་དགོས་ར་ཅིག་ཡིན་ན། གདན་རྒྱལ་དང་ད་ལན་བཤད་ལ་དཀའ་ངལ་དམིགས་བསལ་ཞིག་ཡོང་གི་རེད་ཅེས་དྲན་གྱི་མི་འདུག་རེད་བ། ཡིན་ནའི་གསར་ཁང་གལ་ཆེན་པོ་རེད་དང་མ་རེད་ཟེར་གྱི་གསུང་གི་ཡོད་ན་ ང་འདྲ་བ་ཡིན་ན་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། གྲོས་ཚོགས་ནང་ལ་ངས་སྐད་ཆ་འདི་ལབ་མཁན་ཁོ་རང་ང་ཡིན། གྲོས་ཚོགས་ནང་ལ་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། གཟིགས་ཡོད་ཀྱི་རེད་བ། ཟ་ཁང་སྨད་འཚོང་གཉིས་ལ་དཀའ་ངལ་འཕྲད་ཀྱི་འདུག་ད་སྤྲད་ཤག་གནས་སྟངས་འདི་འདྲ་བྱུང་འདུག་ད། ཕྱི་ལ་ཡ་ཅིག་འདྲ་མི་འདྲ་ཅིག་བཤད་ན་ཡག་པོ་མི་འདུག་ད། ཁོ་བོད་རྩ་དོན་ལ་ཐུག་བསྡད་ཡོད་རེད་བ། སྐད་ཆ་བཤད་ཀྱི་ད་ཡིན་མིན་ནས་དགོངས་པ་ཚང་མས་ལོག་གི་ཚང་མ་ལོག་གི་བཞེས་དགོས་འདི་གལ་ཆེན་པོ་རེད། ཅེས་ཞུ་ཡ་ཡིན། ཨ་ནི་ད་ག་བ་ལས་ད་མི་འབོར་འཕེལ་རྒྱས་དང་དེ་འདྲའི་མང་པོ་ཞིག་གསུངས། ད་ད་ག་རང་གལ་ཆེན་པོ་རེད་རོ། མི་འབོར་འཕེལ་རྒྱས་གལ་ཆེན་པོ་རེད། ཨ་ནི་ཅིག་ག་རེ་ཟེར་བ་འདི་ཐོག་ལ་ཚང་མས་ཀྱི་འགན་འཁྱེར་དགོས་རེད་མ་གཏོགས་ཨན་ཊི་གཅིག་པོ་ཅིག་འགན་འཁྱེར་ཡོང་གི་མ་རེད། ཨང་ཀལ་དང་ཨན་ཊི་གཉིས་ཆ་འགན་འཁྱེར་དགོས་ཡོད་རེད། ལའོ་ལ་ལའོ། ལའོ་ལ་རེད་ལ་རེད། ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ད་ང་ཚོ་དུས་ཚོད་ཏིས་ལོ་ད་ཐ་མ་གསུམ་ཅིག་ལེན་བཞག་ན་ཡོད་རེད་པས། སྐུ་ངོ་སྤྱི་འཐུས་རྣམ་པ་གཉིས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཆབས་ཅིག་ལ་ངའི་མིང་ཕུར་བུ་ཚེ་རིང་ཟེར་ཡོད། དེ་ཡིན་ཙང་ད་ལྟ་ཁོ་རང་གི་དྲི་བ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་འདིའི་ཐོག་ལ་ལྷོད་ཡངས་མེད་པའི་ཐོག་ནས་མི་འབོར་འཕེལ་རྒྱས་ཀྱི་ཆེད་དུ་བྱས་ཙང་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་གནད་འགག་ཆེན་པོ་དེ་ག་རེ་ཆགས་ན་སྐད་རིག་གཞུང་མི་འབོར་བོད་མ་འོངས་པ་སྲུང་སྐྱོབ་ག་རེ་ཆེན་པོ་ཚང་མ་འདི་ནང་ཆགས་ཀྱི་འདུག་རྒྱུ་མཚན་ངས་གཅིག་ཞུས་པ་ཡིན་ན་དཔེ་མཚོན་ཞུས་པ་ཡིན་ན་ཀ་ཐོག་སྒང་གསུམ་དུ་རྡོ་རྗེ་གླིང་ང་རྡོ་རྗེ་གླིང་ཡིན། རྡོ་རྗེ་གླིང་ནང་ལ། བཟོ་གྲྭ། རང་ཚུགས་བཟོ་གྲྭ་ཆུང་ཆུང་ཅིག་ཡོད་རེད། སུ་ན་ད་གཞིས་ཆགས་ཆུང་ཆུང་ཅིག་ཡོད་རེད། སྲིད་ཟུར་བློ་བཟང་སེང་གེ་གི་གཞིས་ཆགས་མི་གྲངས་ལྔ་ཅིག་ཡོད་རེད། དེ་གཞིས་ཆགས་གསུམ་བྱས། དེ་ནས་ཡང་ཁ་ཐོར་རིང་ཞིག་རྡོ་རྗེ་གླིང་རྒྱལ་ས་ནང་ལ་བོད་མི་མང་པོ་ཅིག་ཡོད་རེད། ཡིན་ན་འདིའི་ནང་གི་གཞིས་ཆགས་ནང་ལ་ཡོད་པ་ཨ་བ་དེ་ག་གི་ཚང་མ་བོད་པ་རྒྱ་རེད། སྲིད་ཟུར་བློ་བཟང་སེང་གེ་གི་གཞིས་ཆགས་ནང་མི་གྲངས་ལྔ་ལས་ཡོད་མ་རེད་དེ། འདི་ག་གི་སློབ་གྲྭ་གུང་སེང་མ་ག་ནས་ཁོ་ཚོ་ཚང་མ་བོད་པ་ཡག་པོ་རྒྱག་གི་རེད། ཡིན་ནའང་བོད་པ་མང་པོ་ཅིག་ཁ་ཐོར་ནང་ལ་ཡོད་པ་འདི་ག་གི་བོད་སྐད་རྒྱབ་ཐུབ་ཀྱི་མ་རེད། མི་རིགས་བསྲེས་ལྷད་ཕྱིན་ནས་མང་པོ་ཅིག་འདི་འདྲ་ཡིན་ཙང་ཁོ་རང་གི་དྲི་བ་འདི་གང་མི་རིགས་བསྲེས་ལྷད་འགྲོ་བའི་རྐྱེན་གྱིས་དཀའ་ངལ་མང་པོ་ཅིག་ད་འདི་འགྲེལ་བཤད་མེད་པ་ཐོག་ནས་བྱས་ཙང་ངས་ད་ནན་སོ་ཊ་ནང་ལ་གཞིས་ཆགས་གཅིག་གི་དགོངས་བཞེས་བྱས་ཆགས་འདི་སྐུ་ངོས་མཁྱེན་གྱི་རེད། ག་འདྲའི་གནས་སྟངས་ཆགས་ཡོད་ན་འདི་དང་། ཨ་ནི་སྐུ་ངོ་དོན་གྲུབ་ལགས་ཀྱིས་ཡ་གའི་གཡས་གཡོན་དུ་བ་ལ་ས་ཆ་རྒྱ་ཆེན་པོ་ཅིག་ཨེ་ཀར་100་200་དེ་འདྲའི་ཉོས་ནས་ཐབས་ཤེས་ང་ཚོས་འདུག་ལུགས་ཅིག་གོང་ས་མཆོག་མ་འོངས་མུན་སྲིད་ཀྱི་གཞིས་ཆགས་འདུག་སྐྱོན་པའི་སྐད་ཀྱི་ད་ལྟ་ང་ཚོ་སྐད་ཡིག་འདུག་ལྷག་བསྡད་པ་རེད། དེ་འདྲ་ཡིན་ཙང་དེ་འདྲའི་འདུག་ལུགས་ཅིག་མ་བྱུང་བར་དུ་ལ་ད་ལྟ་ཨན་ཊི་གི་དཔེ་དྲངས་པ་ཡིན་ན་ག་རེ་ཡིན་ན་མི་རིགས་བསྲེས་ལྷད་འདུག་ད་དེ་ལས་ཕྱིན་ནས་དཀའ་ངལ་ཆགས་ཡ་རང་རེད་ཤག་དེ་འདྲའི་སྐུ་ངོ་མཆོག་ད་ལྟ་སྤྱི་འཐུས་ནང་ནས་ཁྱོད་རེད་ན་ཡང་དེ་འདྲའི་ས་ཆ་དེ་ལ་གཟིགས་ཡས་ཡོད་རེད། ང་ཚོ་འདུག་བ་ལ་མང་པོ་བསམ་འཆར་བཏོན་དེ་ཚོ་ལག་ལེན་ཐོག་མ་སོང་སྟབས་མི་རིགས་བཟོ་གྲྭ་དེ་འདྲ་རེ་བ་ཅིག་བྱས་ནས་སྒུག་བསྡད་ཡོད་རེད། དེ་གཅིག་དང་ད་ད་ལྟ་གསར་འགོད་ཀྱི་སྐོར་ལ་མང་པོ་བཤད་སོང་། སྐུ་ངོ་ལ་ད་ལྟ་ང་བཀའ་འདྲི་ཞུ་དྲི་བ་ཟིན་ན་རེད། ཉེ་ཆར་ཨ་རི་མ་གི་བོད་མི་ག་རེ་ཟེར་ཞུ་གཏུག་གི་ཆེད་དུ་ཝ་ཤིང་ཊོན་ཌི་སི་ཕེབས་དུས་དངོས་གནས་རྐྱང་རྐྱང་བྱུང་གསར་འགོད་མེད་པ་ཆགས་ནས། ཨ་ནི་ད་ལྟ་ཉེ་ཆར་ཡང་གསར་འགོད་སྐོར་ལ་བཀའ་མོལ་མང་པོ་ཡོང་གི་འདུག་འདི་འདྲ་ཡིན་ཙང་། དངོས་གནས་བྱས་ན་གྲོས་ཚོགས་ནང་ལ་གསར་འགོད་སྒོ་བརྒྱབ་སྟེ་དགའ་བསུ་ཞུ་མི་ཚུགས་ཚེ་འདིའི་སྐབས་ལ་རྣམ་པ་ཚོས་དགག་བྱ་སྐྱོན་མ་ཐུབ་པ་ག་རེ་རེད། ཡིན་ན་ཡང་མ་འོངས་པ་སྤྱི་ཟླ་9་པ་ནང་ལ་འདི་འདྲའི་རྐྱང་རྐྱང་འདུག་ད་འདི་དགོས་ཀྱི་འདུག་ང་ཚོ་འདི་སླར་གསོ་བྱེད་དུ་འབད་བརྩོན་མང་པོ་བྱེད་དགོས་བྱེད་ཐུབ་ཀྱི་མ་རེད། ཁ་ཤས་འདི་སྒོ་བརྒྱབ་པ་དེ་དགའ་བསུ་གནང་མཁན་དེ་ཚོ་ལ་མི་མང་བསམ་ཚུལ་འདུག་ཁྱེད་རང་གི་སྐད་ཆ་འདི་ཕྱིར་འཐེན་བྱེད་དགོས་ཀྱི་འདུག་དགོངས་དག་ཞུ་དགོས་འདུག་འདི་འདྲས་སྐུ་ངོ་མཆོག་གིས་མ་འོངས་པར་གནང་ཐུབ་ཀྱི་ཡོད་ན་འདི་ལྟར་ཞུ། ལགས་སེ། ད་ད་ནི་དེ་གོ་སྐབས་འདིའི་ཐོག་ལ་ཡང་སྐུ་ངོ་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་དང་བསྟན་འཛིན་འཇིགས་མེད་ལགས་རྣམ་པ་གཉིས་ལ་འཚམས་འདྲི་ཞུ་བ་དང་། རྣམ་པ་གཉིས་ཀྱི་ཐོག་ནས་ང་ལ་ལན་དགོས་ཡ་མེད་ཟེར་ཏེ་གསལ་པོ་ཡིན། དེ་ཡིན་དུས་དུས་ཚོད་མང་པོ་བཏང་མ་དགོས་པའི་ཐོག་ནས། ད་གསལ་འདེབས་ཞུ་ཡ་ཟེར་ན་རེད། འབོད་སྐུལ་ཞུ་ཡ་གཅིག་ལ་ཡ་དང་པོ་དེ། ད་ད་ལྟའི་ཆ་ལ་ང་རང་ཚོ་སྐར་མ་ཁ་ཤས་ཕྱིན་ཚར་བ་རེད། བོད་ཀྱི་རྒྱལ་གླུ་དེ། ད་ད་ལྟའི་ཆ་ལ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་བཀའ་མོལ་ཤུགས་ཆེན་པོ་ཞིག་བྱུང་བྱས། བོད་ཀྱི་རྒྱལ་གླུ་དེ་བཟོ་ལྟ་བཟོ་གི་ཡོད་ན་འདྲ། དུམ་བཟོ་རྒྱག་གི་ཡོད་ན་འདྲ། དེ་འདྲ་ཅིག་གི་ལས་གཞི་ཞིག་འགྲོ་གི་ཡོད་རེད་པ། དེ་བྱེད་དུས་ད་ལྟའི་ཆ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ནང་ལ་ཕེབས་བྱས་མི་ཚང་མས་ཀྱི་བརྟན་བཞུགས་ཕུལ་ནས། སྨོན་ལམ་བརྒྱབ་ནས་གོ་སྟོན་སྲུང་བརྩི་ཞུས་ནས་འཁྲུངས་སྐར་སྲུང་བརྩི་ཞུས་ནས་འགྲོ་བསྡད་ཀྱི་ཡོད་པའི་སྐབས་འདི་ལ། གལ་སྲིད་རྒྱལ་གླུ་སྲིད་ཞིའི་ཕན་བདེ་འདི་བསུབ་པ། ཡིན་པ་ཡིན་ན། དེའི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཡོད། བྱིན་རླབས་ཆེན་པོ་ཞིག་ཡོད། དེ་ཙམ་དུ་མ་ཟད། འཛམ་གླིང་ཡོངས་ལ་སྐྱེ་དགུ་ཞི་བདེ་དཔལ་ལ་སྦྱོར་ཟེར་བྱས་དཔེ་མི་སྲིད་པའི་མ་འོངས་ལུང་བསྟན་གྱི་གསུང་ཆོས་རྩ་ཆེན་པོ་ཞིག་ཡོད་དེ་དུས། འཛམ་བུ་གླིང་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་རྒྱས་བཞིན་པའི་སྒང་ལ་ཚིག་དེ་ཚོ་ཡང་བསྡུ་གསོག་རྒྱག་གོང་ས་མཆོག་གི་མཚན་དེ་རྩིག་པ་སྒང་ལ་བྲིས་པ་དང་ཤོག་སྒང་ལ་བྲིས་པ་ཙམ་མ་ཡིན་པ། མི་རིགས་རྒན་གཞོན་ང་རང་ཚོ་མི་རབས་རྒན་གཞོན་གཉིས་ཆ་ལ་སེམས་ནང་ལ་བྲིས་བཞག་ཡོད་རྒྱུ་གི་ཨ་ནི་ཡིག་ཆ་དེ་ནག་བསུབ་བཏང་གི་ཡོད་རེད་ད། བཟོ་བཅོས་བཏང་གི་ཡོད་རེད་ད། དེ་བྱེད་དུས་དེ་འདྲ་བོ་ཡིན་པ་ཡིན་ན་རྣམ་པ་ཚོ་དགོངས་པ་བཞེས་དགོས་པ་དུས་ཚོད་ཅིག་རེད། ཁོ་དུས་ཚོད་ག་དུས་ཡིན་ན་མ་འོངས་པ་ལ་མ་འོངས་པ་ལ་མ་འོངས་པ་ལ་དགོངས་པ་བཞེས་ཆོག་གི་རེད་བ། ཁོ་དེ་དོན་དག་གཅིག་ཡིན། ད་དོན་དག་གཉིས་པ་དེ་རྣམ་པ་ཚོ་གི་དགོངས་པ་བཞེས་པའི་སྐབས་ལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མ་ཡོང་ཡག་གི་ཆེད་དུ་ལ་ག་རེ་འདྲ་ཞིག་གཏན་འབེབས་གནང་གི་ཡོད་པ་ཡིན་ན་གཞི་བཞག་དགོས་པ་ལ་སྡེ་ཚན་གང་རུང་བ་ཅིག་ལ་ཆོས་ལུགས་གང་རུང་བ་ཅིག་ཡང་མིན་ན་ཤོག་ཁག་གང་རུང་བ་ཅིག་ལ་གཞི་བཞག་ནས་གཏན་འབེབས་དེ་རིགས་རྩ་བ་ནས་མ་གནང་རོགས་གནང་། རེད་བ། བོད་སྤྱི་རིགས་ཀྱི་རྩ་དོན་དང་མི་རིགས་ཀྱི་མཐུན་སྒྲིལ་དང་ཆོལ་ཁ་གསུམ་གཅིག་སྒྲིལ་རང་ལ་དགོངས་པ་བཞེས་ཏེ་རྣམ་པ་ཚོ་གི་གྲོས་གཞི་གྲོས་ཆོད་ག་རེ་ཡིན་ན་དེ་གཏན་འབེབས་གནང་རོགས་གནང་། དཔེར་ན། ང་རང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་གནས་ཚུལ་མང་པོ་ཅིག་མི་སྒེར་པའི་གི་གནད་དོན། ཁྱིམ་ཚང་གི་གནད་དོན། ཁྱིམ་ཚང་གི་ན་ཚ་གི་གནད་དོན། ངའི་སྤོ་བོ་དང་སྤོ་བོ་གི་སྤོ་བོ་གི་རྩོད་པ་རེད་ཟེར་དེའི་རྩོད་པ་དེ་མར་འཁྱེར་ཡོང་ཆེད་ང་ཚོ་སྤྱི་ཚོགས་ནང་ཅིག་བཏང་དགོས་འདུག་ལ། ད་སྤྱི་ཚོགས་སུ་གཏོང་རྒྱུ་ཆེ་རེད། དེ་བྱེད་དུས་རྣམ་པ་ཚོ་གི་གྲོས་གཞི་གྲོས་ཆོད་ག་རེ་གཏན་འབེབས་བྱས་པ་ཡིན་ན་གཞི་བཞག་ནས་གཞི་རྒྱ་ཆེན་པོ་ཅིག་ལ་བཞག་ཡག་གི་དགོངས་པ་བཞེས་རོགས་གནང་དེ་ཞུ་བ་ཡིན། ཐུགས་རྗེ་ཆེ། ང་ཤེས་ང་ཤེས། ང་རང་གོ་རང་ང་ཁྲེལ་སོང་། སྐུ་ངོ་རྣམ་པ་གཉིས་ལ་དང་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་པ། ངའི་དྲི་བ་འདི་ད་ལྟ་སྐུ་ངོ་རྣམ་པ་གཉིས་ཀྱིས་བཀའ་སློབ་གནང་བ་དེ་གསུང་གི་འདུག་ད་ངས་ང་ཚོའི་མི་རབས་ནས་ད་རྗེས་ཀྱི་མི་རབས་བྱས་རོགས། ད་ང་ཚོའི་རྗེས་ཀྱི་མི་རབས་དེ་ལ་བསམ་བློ་རྒྱ་ཆེན་པོ་མ་བཏང་ན་དཀའ་ངལ་འདི་འཕྲད་ཐག་ཆོད་འཕྲད་ཡས་འདུག་ད་ལྟ་ང་ཚོ་དེ་འདུག་སྒང་ནས་བཀའ་མོལ་གནང་བ་དེ་གོ་གི་འདུག་ཨ་ནི་ཕར་དྲི་བ་དྲིས་ལན་དེ་ཚང་མ་བྱེད་ཐུབ་འདུག་ད་ངེད་ཀྱི་སྤུ་གུ་མི་རབས་དེ་གི་མང་པོ་ཅིག་གོ་ཐུབ་ཀྱི་ཡོད་ཀྱི་རེད་དེ། ཕར་ལན་རྒྱབ་ཐུབ་ཀྱི་ཡོད་ཀྱི་མ་རེད། དྲི་བ་དྲི་ཐུབ་ཀྱི་ཡོད་ཀྱི་མ་རེད། དེ་སོང་ཙང་དབུས་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ཁྱེད་རྣམ་པ་གཉིས་ད་ལྟ་རྒན་ལགས་འདྲ་བོ་བྱས་ན་རྒན་ལགས་སྤུ་གུ་གཉིས་ཆ་ད་ལྟ་འདིར་སློབ་གྲྭ་འགྲོ་བའི་གོ་སྐབས་བྱུང་རེད། བོད་སྐད་དེ་ཚོ་དཔེ་ཡག་པོ་རྒྱག་གི་ཡོད་རེད། ད་དེ་འདྲ་ཅིག་ཁོར་ཡུག་ཅིག་བསྐྲུན་ནས་མཇུག་མ་ང་ཚོའི་གི་རྗེས་ཀྱི་མི་རབས་དེ་ལ་ག་འདྲས་བྱས་པ་ཡིན་ནའི་ང་ཚོའི་གི་ཅིག་ལག་པ་འདྲ་བོ་ཞིག་ཁྲིད་ནས་མ་འགྲོ་བ་ཡིན་ན། ད་ལྟ་སྤྱིར་བཏང་གཟའ་མཇུག་སློབ་གྲྭ་ཡོད་དང་ཡོད་རེད། གཟའ་མཇུག་སློབ་གྲྭ་ཡོད་པ་ཡིན་ན་གཟའ་མཇུག་སློབ་གྲྭ་གཅིག་པུ་འདང་གི་མི་འདུག་ནང་མི་གཅིག་པུ་ལས་འདང་གི་མི་འདུག་འཛིན་གྲྭ་12་རྗེས་ལ་མཐོ་རིམ་སློབ་གྲྭར་འགྲོ་དུས་མངའ་སྡེ་གཞན་པར་འགྲོ་བ་ཡིན་ན་ལོ་བཞི་གཞན་པར་འགྲོ་དགོས་འདུག་ཨ་ནི་མི་རིགས་གཞན་པ་མཉམ་དུ་འབྲེལ་བ་བྱེད་དུས་དེ་ཅིག་ཅན་འདྲ་བོ་མཐུད་འགྲོ་ངེས་དེ་ཆད་འགྲོ་ངེས་འདྲ་བོ་བྱེད་དུས་རེད་བ། ཅིག་ཟབ་སྦྱོང་འདྲ་བོ་ཅིག་ཕ་གིར་ས་རཱ་སློབ་གྲྭ་ལ་འཛིན་གྲྭ་10་པ་11་རྗེས་ལ་ཡིན་གཅིག་མིན་གཅིག་ལོ་གཅིག་ཅིག་འགྲོ་ཡས་བཟོས་ནའི་རེད། ཡང་འདི་མ་ཡིན་པའི་གི་ང་རང་ཚོ་རང་གི་དེ་ལ་ཡང་ཟབ་སྦྱོང་ག་འདྲ་འདྲ་བོ་ཅིག་སྤྲད་ཐུབ་ཀྱི་རེད། ག་ཅི་ན་ད་ལྟ་ང་རང་འདི་ས་འགྲོ་མཁན་ནོ་ཕ་གི་ལ་ཇུ་ཝིཤ་དེ་ཚོ་འདྲ་བོ་བྱས་ན་ཁོང་ཚོ་ད་མུ་མཐུད་ནས་ཁོང་ཚོ་ཁྲིད་ཐུབ་པ་དེ་ནས་ཁོང་ཚོ་གི་མི་རིགས་དཔེ་གྱོང་པོ་འདུག་འདི་ནང་བཞིན་ང་ཚོའི་མི་རིགས་ལ་དེ་འདྲ་བྱེད་ཡས་ཅིག་གི་ཁྱེད་རྣམ་པ་ཚོ་གི་དེ་ག་ལ་སྤྱི་འཐུས་རྣམ་པ་ཚོ་ག་འདྲས་བྱས་པ་ཡིན་ནའི་རེད། ཡང་ཁྱེད་རྣམ་པ་གཉིས་ཀྱིས་དེ་འདྲ་ཁོར་ཡུག་ཅིག་དེ་འདྲ་བསྐྲུན་ཐུབ་པ་གནང་རོགས་གནང་ཞེས་འདི་བསམ་འཆར་ཞིག་ལགས་སོ། ད་འདི་ང་བསམ་ཚུལ་གཅིག་མ་གཅིག་མེད། ཐུགས་རྗེ་གནང་། བསྐྱར་དུ་གོ་སྐབས་གནང་རོགས། ད་ལྟ་འདི་ངས་རྣམ་པ་གཉིས་ད་ཆོལ་ཁ་གསུམ་གྱི་ད་འཐུས་མི་ཞིག་ཆགས་འདུག་ཡོད་བ། སྤྱི་འཐུས་གཞན་པ་ཚོ་ད་ཆོལ་ཁ་ཁོངས་རེད། ཨ་ནི་ཆོས་བརྒྱུད་ཁོངས་འདི་ཡོད་དུས་རྣམ་པ་ཚོ་གཉིས་ཀྱིས་ད་རྣམ་པ་གཉིས་ལ་རྣམ་པ་ལྔ་ཡོད་རེད་བ། ད་གང་ཕྱི་རྒྱལ་སྤྱི་འཐུས་རྣམ་པ་ལྔ་གི་གྲོས་ཚོགས་ནང་ལ་ཆ་ཤས་ལེན་ཏེ་ཏིས་ཅིག་མང་ཙམ་ལེན་ཐུབ་པ་ཡིན་པ་ན་དེ་ངས་དགེ་མཚན་ཆེན་པོ་མཐོང་གི་འདུག་དམིགས་བསལ་གྱིས་ད་ལྟ་ད་དེ་ཚོའི་སྲིད་སྐྱོང་མཆོག་གིས་བཀའ་མོལ་གནང་སྟངས་མང་པོ་ཅིག་གི་ཐོག་ནས་རོ། དངོས་གནས་གནད་འགག་མང་པོ་ཅིག་ཆོས་བརྒྱུད་སྤྱི་འཐུས་ཀྱི་འགན་འཁྱེར་བྱས་གསུངས་བསྡད་ཡོད་རོ། དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་2021་ལ་གསར་འགོད་པ་ཅིག་ལ་བཀའ་མོལ་གསུངས་བཞག་དུས་ད་ལྟ་ང་རང་ཚོ་དྲ་རྒྱ་ནང་བསྡད་བསྡད་རོ། སྤུ་ཊ་ནིག་གསར་ཁང་འདི་ནང་། འདི་ཡིན་དུས་འདི་འདྲ་བོ་གནས་སྟངས་དེ་ད་ལྟ་ཡི་གཙང་མ་བཟོ་ཐུབ་མི་འདུག་ད་ང་ཚོ་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེའི་ཡང་སྲིད་འདི་དགའ་ལྡན་ཕྱོགས་ཕོ་བྲང་ལ་མ་གཏོགས་རྩ་བ་ཉིད་ནས་ཐོབ་ཐང་མེད་ཤེས་ཀྱི་ཡོད་རེད། གྲོས་ཆོད་བཞག་ཡོད་2020་ལ་ཨ་རི་ཡིས་ད། ཡིན་པ་ཡིན་ནའི་ད་ད་ལྟ་ར་ཤི་ཡ་གསར་ཁང་ནང་ནས་2021་ལ་འདེམས་ཐོན་སྲིད་སྐྱོང་འདུག་གསུངས་བསྡད་དེ། ད་ལྟའི་གསར་འགྱུར་ནང་བཀོད་བསྡད་པ། འདི་འདྲ་བོ་དེ་གལ་སྲིད་སྐུ་ངོ་གིས་གསུང་གི་ཡོད་རེད་དེ། འདི་ཁོ་རང་གིས་གསུངས་མེད་གསུངས་རེད། གསུངས་མེད་པ་ཡིན་ན་གསར་ཁང་དེ་ལ་འབྲེལ་བ་བྱས་ཏེ་དངོས་གནས་འདི་འཐེན་དགོས་ཀྱི་ཡོད་རེད། འདི་ཡིན་དུས་ག་ལ་འདི་དང་འདྲ་བའི་ད་བཀའ་མོལ་མང་པོ་ཅིག་དངོས་གནས་མང་ཚོགས་ནང་ལ་གསུང་མ་དགོས་པའི་བཀའ་མོལ་འདི་འདྲ་མང་པོ་ཅིག་གསུང་གི་ཡོད་རེད། འདི་སྒང་ལ་གདོང་ལེན་གནང་སྟེ་ ཆོས་བརྒྱུད་སྤྱི་འཐུས་ཀྱིས་གནང་བསྡད་ཡོད་རེད། ཆོས་བརྒྱུད་སྤྱི་འཐུས་གནང་བའི་རྒྱུ་མཚན་དེ་ནི་ད་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར། གྲོས་ཚོགས་ནང་ད་བཅའ་ཁྲིམས་སྒྲོམ་གཞི་སྐོར་འགྱུར་བ་གཏང་དགོས་ཟེར་ནས་ད་ཅིག་གི་ཕྱོགས་ལྷུང་གི་ག་ལ་བ་རེད། བསམ་ཚུལ་དེ་འདྲ་མང་པོ་སླེབས་ཀྱི་འདུག་འདི་ཡིན་དུས་ཙམ་པ་འདི་འདྲས་ཀྱི་ཐོག་ལ་དངོས་གནས་ཆོལ་ཁ་གསུམ་ཅིག་ཕྱི་རྒྱལ་གྱི་སྤྱི་འཐུས་རྣམ་པ་ཚོ་ཆོལ་ཁ་གསུམ་གྱི་སྐུ་ཚབ་ཡིན་པ་ཡིན་དུས་རྣམ་པ་ཚོ་གིས་འདི་འདྲས་ཀྱི་ཆ་ཤས་ཅིག་ལེན་ཐུབ་པ་ཡིན་པ་ཡིན་ན་འདི་ཡི་ཕྱོགས་འགལ་གྱི་འཐེན་འཁྱེར་དང་འདི་འདྲས་སྒང་ལ་ཁྲིད་མ་ཐུབ་ཡ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་ས་རེད། འོ་འདི་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་དང་པོ་དེ་མི་འབོར་དང་འབྲེལ་བའི་སྐོར་དེ་ཡ། ད་ལྟ་གསུང་ཡས་དེ་རང་རེད། ད་གལ་ཆེན་པོ་དང་གནད་འགག་ཆེན་པོ་ཡིན་པ་དེ་བརྗོད་མ་དགོས་པ་ཅིག་དང་། ཨ་ནི་འདི་ད་ང་ཚོ་ཚང་མས་ཀྱི་ཐུགས་སེམས་བཞེས་དགོས་ཡས་དང་ལས་འགན་སྒྲུབ་དགོས་ཡས་ཅིག་ཁོ་དངོས་ཡོད་གནས་ཚུལ་རེད། ལྷག་པར་དུ་ང་ཚོ་འཐབ་རྩོད་པའི་སྒྲིག་འཛུགས་ཡིན་དུས་ག་ལ་ཡ། ང་ཚོའི་ཡ་ད་རིན་ཐང་ཆེ་ཤོས་ཀྱི་ནོར་ཟེར་ནས་མི་འདུག་རྒྱུ་ཟེར་ནས་མི་འདུག་འདི་མི་འབོར་རེད། ཁོ་བརྗོད་མ་དགོས་རེད། དེ་འདྲ་ཡིན་དུས་ག་ལ་ཡ་ད་འདི་ཐོག་ལ་ཡ་ཚང་མས་ཀྱི་ཅིག་ཐུགས་སེམས་བཞེས་དང་འགན་འཁྱེར་དགོས་ཡ་ཅིག་ཆགས་ཀྱི་འདུག་ཞུ་ཡ་ཅིག་འདི་ཡིན། དེ་ནས་ད་ལྟ་དགེ་ལུགས་དང་འབྲེལ་བའི་ཐོག་ནས་ཅིག་བཀའ་ཞིག་གནང་སོང་། ངས་དྲང་པོ་ཞུས་ན་ང་ད་ལྟ་དེ་འདྲའི་གི་ཐོན་མ་བྱུང་། ཡིན་ནའི་གལ་ཏེ་དེ་འདྲའི་གི་གནས་ཚུལ་ཡོང་གི་ཡོད་པ་ཡིན་ན། ད་ལྟ་དེ་གོང་དུ་འགྲེལ་བཤད་གནང་བ་གཞིར་བཟུང་གིས། འདི་ལྟར་བཅའ་ཁྲིམས་དང་འབྲེལ་བ་ཡོད་པ་ཅིག་དངོས་གནས་གྲོས་ཚོགས་ནང་ལ་ཡང་ཐག་གཅོད་ཡོང་དགོས་ཡ་དང་དེ་འདྲའི་གི་བརྒྱུད་རིམ་ཅིག་འགྲོ་དགོས་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་ནས་ད་ལྟ། ཅིག་གཟའ་མཇུག་སློབ་གྲྭ་དང་ད་ཅིག་གཞོན་སྐྱེས་ཚོ་གི་གལ་ཆེན་པོ་དང་གནད་འགག་ཆེན་པོ་ཡོད་གསུང་ཡས་འདི། ད་དེ་བསྐྱར་ལྡབ་ཚོར་ཆགས་ཀྱི་འདུག་ད་འདིའི་ཐོག་ལ་སྣོན་པ་ག་རེ་ཞུ་འདོད་བྱུང་ཟེར་ན། སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ལ་ཡ། སོ་སོའི་ཕྲུ་གུ་དེ་གཟའ་མཇུག་སློབ་གྲྭ་འགྲོ་དུས། ཨ་ནི་གཟའ་མཇུག་སློབ་གྲྭ་ནང་ལ་ཡ་མཉམ་ཞུགས་བྱས། ཕ་མའི་ཚོགས་ཆུང་ནང་ཞུགས། ཕྱག་རོགས་གནང་འདི་གནང་གི་འདུག་པ། སོ་སོའི་ཕྲུ་གུ་དེ་བཞག་ཚར་བའི་རྗེས་ལ་ཡ་ད་ང་གཟའ་མཇུག་སློབ་གྲྭ་དང་གའི་འབྲེལ་བ་མེད་པ་བཟོ་ཅིག་ངས་རིགས་གཅིག་དེ་འདྲ་མཐོང་བསྡད་འདུག་དེ་ཏན་ཏན་ནོར་བ་ཅིག་དང་ཨ་ནི་ངས་ནོར་འཁྲུལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། གང་ཡིན་ཟེར་ན། སོ་སོའི་ལུས་ཀྱི་ཕྲུ་གུ་མིན་པ་ཡིན་ནའི། བོད་པ་ཅིག་ཡིན་པའི་ཆ་ནས་ལས་ཀྱི་ཕྲུ་གུ་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ཕྲུ་གུ་དེ་ཡག་པོ་ཞིག་མ་ཆགས་འཕྲོ་བརླག་ཕྱིན་པ་ཡིན་ན། ཨ་ནི་གྱོང་དེ་ང་ཚོ་སྤྱི་ཚོགས། ང་རང་ཚོའི་མི་རིགས། ང་རང་ཚོར་འཐབ་རྩོད་གྱོང་ཆེན་པོ་ཞིག་རེད་པ། དེ་ཡིན་དུས་ཅིག་སོ་སོའི་ཕྲུ་གུ་གཟའ་མཇུག་སློབ་གྲྭར་འགྲོ་གི་ཡོད་མེད་ལ་མ་ལྟོས་པའི་ཚང་མས་ཀྱི་འགན་བཞེས་གནང་དགོས། ཨ་ནི་ལྷག་པར་དུ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། དེའི་ནང་ལ་ཡང་མང་པོ་ཅིག་གིས་དུས་ཚོད་བཏང་དང་བླངས་གནང་། དེ་གས་དེ་ལ་ཡང་དངོས་གནས་དྲང་གནས་བཀའ་དྲིན་བསམ་ཤེས་གནང་མ་ཐུབ་པ་ཡིན་ནའི། at least རྒྱབ་སྐྱོར་གནང་དགོས། ཐུགས་རྗེ་ཆེ་ཞུ་དགོས། དེ་ཚོ་དཔེ་མ་སྲིད་གནད་འགག་ཆེན་པོ་རེད་བསམ་གི། ག་ཟེར་ན་ཕར་ཕྱོགས་འདི་གི་ཕྱག་ལས་གནང་ཡས་འདི་སྤྱི་པའི་གི་ལས་དོན་ཅིག་དང་ང་ཚོ་རྩ་དོན་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲའི་ངོས་ནས་ཅིག་ཚང་མས་ཀྱི་དགོངས་པ་བཞེས་དགོས་འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་ཞུ་ཡས་གཅིག་འདི་ཡིན། དེ་ནས་གྲོས་ཚོགས་ནང་ལ་ཡང་ཅིག་བགྲོ་གླེང་ནང་ང་ཚོ་ཕྱི་རྒྱལ་སྤྱི་འཐུས་ཚོས་ཀྱི་མཉམ་ཞུགས་མང་ཙམ་གནང་དགོས་གསུང་ཡས་འདི་རེད། ཏན་ཏན་རེད། ད་དེ་སྔ་ཕལ་གྱི་ང་ཚོ་ཅིག་རྒྱབ་ལྗོངས་ཀྱི་གནས་སྟངས་གཟིགས་པ་ཡིན་ན། ང་ཚོའི་ངོས་ནས་ད་གིན་གོང་དུ་གསུངས་ནང་བཞིན་རེད། ཕྱི་རྒྱལ་སྤྱི་འཐུས་ཟེར་དུས་སྒང་ལ་ཡ། ཕྱིའི་ལུང་པ་ལ་ཡོད་པའི་གི་བོད་རིགས་ཚང་མའི་གི་ད་མགྲིན་ཚབ་པ་ཅིག་བྱེད་དགོས་དུས་སྒང་ལ་ཡ་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་སྐྱིད་བསྡད་དགོས་ཡ། ད་ནང་བཞིན་ཅིག་གནད་དོན་མ་མཐུན་པ་འདི་གས་དེ་འགྲིག་ཐབས་བཟོ་ཡའི་ཆེད་དུ་ལ་ཡ་ང་ཚོས་འབད་བརྩོན་བྱེད་དགོས་ཀྱི་ཡོད་པ། དེ་ང་ཚོའི་གི་འགན་ཆེན་པོ་གཅིག་ལ་ཡ་ངོས་འཛིན་ཞུས་བྱས། ད་ལྟ་བར་དུ་ལ་ཡ་ད་ཐུགས་སྣང་གནང་མཁན་ཚོ་གིས་མ་མཁྱེན་པ་ཡོད་མ་རེད། ང་ཚོ་གྲོས་ཚོགས་བཅར་བའི་སྐབས་དེ་ཡིན་གཅིག་མིན་གཅིག་ནོར་བུ་མགྲོན་ཁང་ལ་བསྡད་དགོས་ཡས་དེ་ང་ཚོ་དངུལ་དགོས་དྲགས་པ་འདི་ཁྱེད་མ་རེད། མཉམ་དུ་བསྡད་པ་ཡིན་ན་དཀའ་ངལ་ད་ལྟ་དཀའ་ངལ་ཆེན་པོ་ཅིག་དཀའ་ངལ་སེལ་ཐབས་བྱེད་པའི་ཆེད་དུ་ལ་ཡ་ང་ཚོ་མཉམ་དུ་བསྡད་པ་ཡིན་ན། གྲོས་བསྡུར་བྱས་ནས་འདྲ་འཆར་གཞི་བཀོད་ཡས་ནས་འདྲ་མི་ལ་འབྲེལ་བ་བྱས་ན་འདི་འདྲས་ཀྱི་ད་དགེ་མཚན་ཆེན་པོ་འདུག་གནད་འགག་ཆེན་པོ་འདུག་གཞན་གཅིག་ཡང་TC་བ་དེ་གཅིག་མ་གང་གིས་དེ་བྱས་པ་ཡིན་ན་ཡང་གནས་སྟངས་འདི་འདྲའི་ཐོག་ང་ཚོ་གཅིག་འཛོམས་ད་གྲོས་བསྡུར་བྱེད་དགོས་ཟེར་དེ་ཁག་པོ་རེད་པ། དཀའ་ངལ་འཕྲད་ཡོང་བ། གཅིག་དེ་རེད། གཉིས་དེ་ནི་ང་ཚོ་ཡང་ནོར་བུ་མགྲོན་ཁང་དེ་གཅིག་ད་ངས་སྤྱིར་བཏང་ཞུ་དགོས་ཟེར་མ་དེ་ཡིན་ནི། འདུག་མགྲོན་ཁང་བདག་པོ་ངོས་ནས་ཅིག་ང་ཚོ་ལ་དངོས་གནས་ཅིག་ཁྱེད་ཚོ་སྤྱི་པའི་གི་ལས་དོན་དེ་གལ་ཆེན་པོ་ཅིག་ལ་ངོས་འཛིན་བྱས་བྱས་ཁང་གླ་རེ་བྱས་དེ་ནས་50%་ཆག་ཡང་གནང་དགོས་རེད། འདི་ཅིག་མི་མང་གིས་ཅིག་མཁྱེན་དགོས་དེ་ངས་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་རེད། དེ་འདྲའི་གི་བརྒྱུད་རིམ་ཐོག་ནས་ངས་དོན་དག་ག་རེ་ཞུ་བ་ཟེར་ན། གྲོས་ཚོགས་ནང་ལ་ཡང་ང་ཚོ་བསྡད་པའི་སྐབས་དེ་ཡང་སྐད་ཆ་ཉན་པའི་སྐབས་ལ་ཡང་བསམ་བློ་མ་འཁོར་བ་དང་ཚོར་བ་མ་བྱུང་བ་དང་དེ་འདྲའི་རྩ་བ་ཉིད་མ་རེད། ད་དེ་འདྲ་ཡོད་པ་ཡིན་ནའི་ཅིག་སྤྱི་པའི་གི་འཐུས་མི་ཡིན་པའི་ཆ་ནས་ཅིག་གཅིག་ལ་འགན་ཐུབ་པའི་ཆེད་དུ་ལ་ཡང་ང་ཚོ་རྣམ་འགྱུར་ག་འདྲས་བསྟན་དགོས་ཀྱི་འདུག་སྐད་ཆ་ག་རེ་བཤད་ན་དྲག་ག་འདུག་བསམ་ནས་མ་བཤད་ན་ཕན་ཐོགས་ཆེ་མེད་འགྲོ་བསམ་བྱས། དེ་འདྲའི་བྱས་བྱས་ང་ཚོ་ཅིག་ད་རྒྱ་ཆེ་ས་ཁོ་རང་བསམ་བློ་བཏང་བྱས་ད་ལྟ་བར་དུ་ང་ཚོ་འབད་བརྩོན་ཞུས་པ་ཡིན། འབད་བརྩོན་ཞུས་པ་ནང་བཞིན་གྱི་ད་གིན་གོང་དུ་གསུངས་ནང་བཞིན་རེད། གྲུབ་འབྲས་ཐོན་ཡས་ཐོག་ལ་ད་ཚང་མས་མཁྱེན་གསལ་ངོས་ནས་ད་ལྟ་ངའི་སྐབས་17པའི་གི་ད་ལྟ་ང་ཚོ་གྲོས་ཚོགས་དེའི་ནང་གི་ད་བྱས་རྗེས་ནས་ཆེ་ཤོས་ར་འདི་དང་པོ་དེ། དམ་བཅའ་ཕུལ་ཐུབ་ཡས་ཀྱི་སྒྲོམ་གཞི་ཞིག་བཟོ་ཐུབ་ཡས། གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་གིས་མར་དམངས་གཙོ་གསོལ་རས་གནང་བ་གཞིར་བཟུང་གིས་དམངས་གཙོ་ཀ་བ་གསུམ་ཀ་དེ་སླར་གསོ་བྱེད་ཐུབ་པ་དེ་དཀའ་ངལ་འཕྲད་སོང་། དཀའ་ངལ་འཕྲད་ཡོད། དུས་ཚོད་འགོར་སོང་། དུས་ཚོད་མང་པོ་འགོར། ཡིན་ནའི་གོ་དོན་དངོས་ལ་ང་ཚོ་དེ་གྲུབ་འབྲས་ཐོན་ཐུབ་པ་དེ་སྐབས་17པའི་གི་གྲོས་ཚོགས་ཀྱིས་ངས་བྱས་རྗེས་ཅིག་ལ་ངོས་འཛིན་ཞུས་པ་ནས་ཞུ་མ་ཆོག་ཡོད་མ་རེད་བསམ་གྱི་འདུག་རེད་བ། ཨ་ནི་འདིའི་གི་བརྒྱུད་རིམ་ནང་ལ་ཆ་བཞག་ད་གིན་གོང་དུ་གསུངས་སོང་། ཡིན་ནའི་ད་ང་ཚོ་ཐད་ཀར་རྣམ་པ་ཚོའི་གི་འཐུས་མི་ཡིན་དུས་ག་ལ་ཡང་འཛམ་གླིང་བརྒྱུད་རིམ་དེ་ཚོ་ཏོག་ཙམ་མཁྱེན་པ་ཡིན་ན། དགོངས་པ་བཞེས་ཕྱོགས་ཐོག་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དཔེར་ན་དམ་བཅའ་ཕུལ་ཡས་དེའི་ཐོག་ལ་ཡང་དང་པོ་དཀའ་ངལ་འཕྲད་པའི་སྐབས་དེ་ཡང་ཚོགས་འདུ་ཕེབས་རོགས་བྱེད་ཅེས་ང་ཚོ་སྤྱི་སྒེར་སྤྱི་འཐུས་ཚོ་འཛོམས་བྱས་གྲོས་བསྡུར་བྱས་ཐག་གཅོད་བྱས་བྱས་ཚང་མ་ལ་ཕེབས་རོགས་བྱེད་སྙན་སེང་ཞུས། དངོས་གཞི་ང་ཚོ་ད་སྔ་ན་ནི་ང་ཚོ་གཞི་ཟབ་ས་རྐྱང་རེད། གྲོས་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་དང་ཅིག་ལས་དོན་བྱེད་ཕྱོགས་ཀྱི་ཁྲིམས་སྒྲིག་གཞི་ཐོག་ལ་ང་ཚོ་ཟབ་ས་རྐྱང་རེད། དེ་ཡིན་ནའི་འགན་ཅིག་སྤྱི་པའི་གི་འགན་ཅིག་འཁྱེར་དགོས་འདུག་བསམ་བྱས། ང་ཚོ་ཚོགས་འདུ་ཕེབས་རོགས་ཅིག་ཞུས་བྱས་ཁ་ཤས་ཀྱིས་ད་དུང་ང་ཚོ་དྲི་བ་བཀོད་མཁན་དེ་འདྲ་བྱུང་། ད་ངས་དེ་གས་དེ་ཞུ་གི་མེད། གང་ལྟར་རྡ་རམ་ས་ལ་ང་ཚོ་འཛོམས་བྱས་ཐེངས་མ་དང་པོ་དེ་གྲུབ་འབྲས་ཡག་པོ་ཅིག་བྱུང་ཡོད་མ་རེད། ཡང་དེ་མ་བྱུང་བའི་ནས་བསྐྱར་དུ་འབད་བརྩོན་བྱས་བྱས་ང་ཚོ་སྙན་སེང་ཅིག་ཡང་ཚོགས་འདུ་ཕེབས་རོགས་ཞུ་ཞུས་བྱས་མཐའ་མ་དེ་ལ་ཡང་ང་ཚོ་ཅིག་ཐབས་ལམ་ཅིག་འཚོལ་ཐུབ་པ་རེད། རེད་བ། ཨ་ནི་ད་ལྟའི་ཉེ་བའི་ཆར་ལ་ཡང་ཟླ་ཉིན་ཕྱི་ཟླ་9པའི་གི་གྲོས་ཚོགས་ཐོག་ལ་ཡང་ཅིག་ད་རྐང་ཆེས་མཐོའི་ཁང་གི་ཁྲིམས་ཞིབ་ཀྱི་ཁང་གི་ཨ་ནི་འོས་ཆོས་དང་འབྲེལ་བའི་ཐོག་ལ་ཡང་རྣམ་པ་ཚོ་དོ་སྣང་གནང་ཡོད་ན་མཁྱེན་གྱི་རེད། ཐོག་མར་གྲོས་ཚོགས་ཀྱི་ལས་རིམ་ནང་ལ་ཡང་གྲོས་ཆོད་གྲོས་གཞི་ག་རེ་བསྣམས་ཕེབས་ཀྱི་འདུག་ཨ་ནི་བྱས་ལ་ཡང་འགྱུར་བ་ག་རེ་ཕྱིན་འདུག་འདི་གས་དེ་དོ་སྣང་གནང་ཡོད་ན་གཟིགས་ཡོད་རེད། འདི་གས་ཐོག་ལ་ད་གིན་གོང་དུ་ཕྱག་སྦྲེལ་སྤྱི་འཐུས་གསུངས་པ་ནང་བཞིན་རེད། ང་ཚོ་ལ་ཡང་སེམས་འཚབ་ཡོད་པའི་ཆ་ནས་གྲོས་ཚོགས་འཐུས་མི་གཞན་པ་ཚོ་ལ་ང་ཚོ་འབྲེལ་བ་ཞུས་བྱས་ད་ད་རེས་འདི་ང་ཚོ་གྲུབ་འབྲས་ཐོན་ས་རེད་འདུག་རེད་མི་འདུག་གྲོས་བསྡུར་བྱས་བྱས། ང་ཚོ་ལ་ཚོར་བ་ཞིག་སླེབས་རེད། ཚོར་བ་དེ་སླེབས་པ་གཞིར་བཟུང་གིས་ཐབས་ལམ་ཅིག་འཚོལ་དགོས་ཀྱི་འདུག་ཟེར་བྱས་ང་ཚོ་ཁ་ཤས་ཅིག་ལ་ཡང་འབྲེལ་བ་ཞུས་བྱས་ཐབས་ལམ་བཟོ་རེ་ཅིག་ང་ཚོ་ཅིག་ཁྲིམས་མཐུན་པ་ཞིག་མཐོང་བ་རེད། དེ་མཐོང་བ་གཞིར་བཟུང་འགན་འཁྱེར་བྱས་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་སྐུ་མདུན་བཅར་བྱས། ད་ད་རིང་ཚོགས་ཐེངས་འདིའི་སྐབས་དེ་ཡང་འདི་རྐྱང་པ་གཅིག་པོ་བསྣམས་ཕེབས་པ་ཡིན་ན་ཨོ་འགྲོ་ཡ་དཔེ་མ་སྲིད་ཁག་པོ་རེད་ཤག་དེ་མ་ཕྱིན་པ་ཡིན་ན་ཡང་དུས་ཚོད་འཕར་མ་གཅིག་འགོར་གི་རེད། འདི་ལས་འདི་འདྲ་ཅིག་མཉམ་དུ་བསྣམས་ཕེབས་པ་ཡིན་ན་རེ་བ་ཆེན་པོ་ཞིག་མཐོང་གི་འདུག་ཟེར་བྱས་སྙན་སེང་ཞུས་བྱས་ད་གིན་གསུངས་པ་བཞིན་ཚོགས་གཙོ་ཚོགས་གཞོན་གྱིས་འདི་ཐོག་ལ་གྲོས་བསྡུར་གནང་གི་ཡིན་གསུངས། ཨ་ནི་རྒྱུན་ལས་མཉམ་དུ་ཚོགས་འདུ་ཚུགས། ཨ་ནི་མཐའ་མ་དེ་ཡང་བཀའ་འཁྲོལ་བྱུང་བྱས་གྲོས་ཚོགས་ནང་གནས་སྟངས་འདི་འདྲ་ཞིག་སླེབས་རེད། ད་འདི་ཡང་ང་ཚོས་ཀྱི་འཇོན་ཡིན་ཆེན་གཟིགས་རོགས་མ་ད་བརྒྱུད་རིམ་འདི་རྣམ་པ་ཚོས་མཁྱེན་རྟོགས་ཤིག་ཞུ་དགོས། སུས་འཇོན་པ་རེད་ཟེར་ན་སྤྱི་འཐུས་45གིས་འཇོན་པ་རེད། འདི་གས་དངོས་གནས་དྲང་གནས་དགོངས་པ་རྒྱ་ཆེན་པོ་བཞེས་བྱས་རེད་བ། བསམ་ཤེས་གནང་བྱས་ད་རེས་བཅའ་ཁྲིམས་བསྐྱར་བཅོས་དེ་བྱུང་ཙང་ད་ད་ལྟ་ང་ཚོ་དམངས་གཙོ་ཀ་བ་གསུམ་དེ་ཧྲག་ཏག་ཏག་གོ་དོན་དངོས་ལ་ཡང་བྱུང་དགོས་འདི་བྱུང་སྟངས་བྱུང་རིམ་རེད་དེ། ཅིག་འདི་རེད་ཟེར་བྱས་མཁྱེན་རྟོགས་བྱས་པའི་སྙན་སེང་ཞུ་ཡི་ཡིན། འོ་དེ་ནས། ལགས་སོ། ད་འདུག་སེ་བྱས་ད་ལྟ་རྒྱལ་གླུ་དང་རྒྱལ་དར་དང་འབྲེལ་བའི་གི་ད་ལྟ་ཅིག་བསམ་ཚུལ་ཞིག་ཕེབས་སོང་བ། དེ་སྐབས་17པའི་གྲོས་ཚོགས་ཐེངས་9པའི་སྐབས་ལ་ཡང་གྲོས་ཆོད་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁ་སང་ཉེ་ཆར་གྱི་གྲོས་ཚོགས་སྐབས་ལ་ཡང་གཞུང་འབྲེལ་གྱི་གྲོས་ཆོད་ཡིག་ཆ་ཨང་59འདི་རེད། འདི་ལ་ཡང་འགྱུར་བ་བཏང་གི་ཡིན་འདི་ལབ་ཀྱི་ཡོད་མ་རེད། རྒྱལ་དར་འགྱུར་བ་བཏང་གི་ཡིན། རྒྱལ་གླུ་འགྱུར་བ་བཏང་གི་ཡིན་འདི་ལབ་ཀྱི་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཅིག་ག་རེ་ཡོད་རེད་ན། རྒྱལ་དར་གྱི་ཚོན་མདོག་དེ་འདྲས་ཅིག་ཡོད་རེད་བ། ཁ་ཅིག་སེར་པོ་དེ་དམར་པོ་འདྲ་བོ་ཅིག་བྱས། དམར་པོ་དེ་སེར་པོ་འདྲ་བོ་ཅིག་བྱས། འོ་འདི་ཡིན་དུས་ཙམ་པ་ལ་ཡང་ད་ག་ནང་བཞིན་གྱི་ད་ཁོ་ཡི་ད་ཟེར་བ་རེད། སའི་ཛི་ལབ་རེད་བ། འོ་དེ་ཚོ་མི་འདྲ་མི་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་གཅིག་མཚུངས་གཅིག་གྱུར་ཅིག་དགོས་འདུག་འོ་འདི་བཤད་ཀྱི་ཡོད། ད་རྒྱལ་དར་དང་འབྲེལ་བའི་ཐོག་ནས། རྒྱལ་གླུ་དེ་ཡིན་པས་ནི་ག་རེ་བཤད་ཀྱི་རེད་ལབ་ན། རྒྱལ་གླུ་དེ་ཡིན་པས་ནི་ད་རྒྱལ་གླུ་གི་གདངས་དང་ཨ་ནི་ཁོ་རིང་ཐུང་ཡོད་རེད་བ། རིང་ཐུང་འོ་དེ་ཚོ་གཅིག་གྱུར་དགོས་འདུག་འོ་འདི་བཤད་ཀྱི་ཡོད་རེད། སོང་ཙང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་ཆོད་བཞག་བྱས་ཚོགས་ཆུང་རེད་བ། སྤྱི་འཐུས་གཉིས་ཨ་ནི་བཀའ་ཤག་གི་སྐུ་ཚབ་མི་གསུམ་གྱིས་ཨ་ནི་ཚོགས་ཆུང་བཙུགས་ཀྱི་ཡིན། ཨ་ནི་ཚོགས་ཆུང་དེ་གིས་ད་འདི་སྒང་ལ་ཞིབ་འཇུག་བྱེད་བྱ་སྙན་ཐོ་ཁྱེར་ནས་ཡོང་། ཨ་ནི་གྲོས་ཚོགས་ནང་ལ་ཡང་ཐོག་ཏུ་བགྲོ་གླེང་བྱེད་བྱ་གཏན་འབེབས་བྱེད་ཀྱི་འདི་ཆགས་བསྡད་ཡོད་རེད། ད་ཡང་ཕྱི་ཚོགས་ནང་ལ་ངས་ཁ་སང་ཅིག་ཁ་ཤས་ཀྱིས་ཅིག་ད་རྒྱལ་དར་དེ་འགྱུར་བ་བཏང་ཡ་རེད་ཤག་ལབ་ཡ། ད་རྒྱལ་གླུ་འགྱུར་བ་བཏང་ཡ་རེད་ཤག་ལབ་ཡ། ད་འདི་འདྲའི་གི་སྐད་ཆ་འདི་ཡོང་གི་ཡོད་ས་རེད། ངས་གྲོས་ཆོད་འདི་གཞུང་འབྲེལ་གྲོས་ཆོད་རེད། གྲོས་ཆོད་འདི་དྲ་རྒྱ་ནང་ལ་གཟིགས་ཡ་ཡོད་རེད། རྣམ་པ་ཚོ་ཡིན་པས་ནས། ཕྱི་ཟླ་9པའི་གི་གྲོས་ཚོགས་ཀྱི་དྲ་རྒྱ་ནང་ལ་ཡ་ཕེབས། ཕྱི་ཟླ་9པའི་གི་གྲོས་ཚོགས་འདི་མར་ལེན་ཀི་ལིག་ཅིག་གནང་རེད་བ། ཨ་ནི་ཕྲག་ལེན་ནི་ཡོད་རེད་ད། རེད་བ། སོང་ཙང་འདི་རྒྱལ་གླུ་དང་ཨ་ནི་རྒྱལ་དར་རྒྱལ་རྟགས་རེད་བ། འདི་ཚོ་གི་ཨ་ནི་གྲོས་ཆོད་ཐོག་ཆགས་བསྡད་ཀྱི་ཡོད། ལྷག་པར་དུ་འདི་དེབ་དེ་ད་ལྟ་ཕྱི་ཟླ་9པའི་གི་གྲོས་ཆོད་ཀྱི་དེབ་དེ་རེད་ད། གྲོས་ཆོད་ཀྱི་ཨ་ནི་ཕྱོགས་སྒྲིག་དེབ་འདི་ཡིན་པ་ནས་རྣམ་པ་ཚོ་ལ་ཡ་དགོས་ཡོད་ན་ཡར་ཞུས་ལ་འདི་རག་གི་རེད། རེད་བ། འོང་འདི་ནང་ཡ་ཆ་ཚང་ཅིག་ཡོད་རེད། འོང་འདི་ཞུ་ཡ་ཡིན། ད་དེ་ནས་ད་གཞིས་ཆགས་ཀྱི་ཅིག་གསུངས་སོང་། ད་མི་ནི་སོ་ཊའི་གཞིས་ཆགས་ཀྱི་གནས་སྟངས་འདི་ད་ད་ལྟའི་ཆ་ལ་ཡ་ག་བ་སླེབས་བསྡད་ཡོད་མེད་འདི་ཁ་སང་གྲོས་ཚོགས་ནང་ལ་ཡ་ད་གླེང་སློང་ག་ལ་གང་འཚམ་ཅིག་བྱུང་། མཐའ་མ་དེ་ལ་ཡ་ད་ས་ཡ་4གི་བཀའ་འཁྲོལ་གནང་རེད། གྲོས་ཚོགས་ཀྱིས་གནང་རེད་བ། འོ་འདུག་སེ་བྱས། ཨ་ནི་དེ་ནས་མར་ད་ད་ལྟའི་ཆ་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ཞུ་ན། འདི་ད་ས་གནས་ལ་ཡ་ད་གནས་ཚུལ་ཁ་ཤས་ཤིག་ད་ད་ལྷག་བསྡད་འདུག་བ། འདི་ཚོ་ཅིག་གཙང་མ་ཅིག་བཟོས་བྱས་ཨ་ནི་ཡ་སྙན་སེང་ཅིག་ཞུས་ན་ཨ་ནི་ང་ཚོ་དེ་ནས་མར་དངུལ་བཏང་གི་ཡིན་ཟེར་བྱས་རི་ལིས་བྱེད་ཀྱི་ཡིན་ལབ་ཞུས་ཡོད་བ། སོང་ཙང་འདུག་སེ་བྱས་ད་ངེས་པའི་མཁྱེན་རྟོགས་ཡ་འདི་གམ་ཅིག་ད་སྐབས་འདི་འདྲ་ཅིག་བར་དུ་ཡ་ལྷག་བསྡད་པའི་གནས་སྟངས། ད་ད་ལྟ་མི་ནི་སོ་ཊ་ལ་རྒྱུན་ལས་གསར་པ་ཕེབས། རྒྱུན་ལས་གསར་པ་ཕེབས་ཡོད། སོང་ཙང་ཁོ་རང་ཚོ་ངོས་ནས་ད་ལྟ་འདི་སྒང་ལ་ད་ཇི་ལྟར་ཅིག་གནང་གི་རེད་ཟེར་ནས་དྲན་གྱི་ཡོད་རེད་བ། ཨ་ནི་ད་ལྟ་དམིགས་བསལ་འབྲེལ་བ་འདི་གས་བྱུང་མ་སོང་། ད་ཡིན་པས་ནས་ཁོ་ཅིག་བརྒྱུད་རིམ་འདི་གྲོས་ཚོགས་ངོས་ནས་བཀའ་འཁྲོལ་གནང་ཡོད་རེད། ས་ཡ་4གི་བཀའ་འཁྲོལ་གནང་ཡོད་རེད། དེ་སྲིད་སྐྱོང་གི་ཁྱིམ་ནས་སླེབས་པ་རེད། གྲོས་ཚོགས་ངོས་ནས་བཀའ་འཁྲོལ་གནང་ཡོད་རེད། དེ་ཚོ་ད་མ་འོངས་པ་ག་བ་ག་ས་ཚུགས་དགོས་ཡོད་མེད་ད་ཁོ་གཟིགས་ཀྱི་གཟིགས་ཀྱི་གནང་ཡོད་རེད་བ། ཨ་རི་ལ་ས་ཆ་མང་པོ་འདུག་ག་བ་འགྲོ་ནས་ས་ཆ་སྟོང་པ་གང་ཡང་རེད་འགྲོ་ཨ་རི་ལ་རེད་བ། ཨ་ནི་འོང་འདུག་ཞེས་ད་ད་རིང་མཐའ་མ་དེ་ལ་ཡང་ངས་དེ་འདྲས་ཅིག་ཞུ་གི་ཡིན་རེད་བ། ང་ཚོ་ད་ད་རིང་དེ་སླེབས་བྱས་གང་ལྟར་མི་མང་ཉུང་ལ་མ་ལྟོས་པའི་བགྲོ་གླེང་ཡག་པོ་བྱུང་སོང་། གལ་ཆེ་ཤོས་འདི་རེད་བ། ཨ་ནི་ཐད་ཀར་རྒྱང་སྲིང་བརྒྱུད་ནས་ད་དེང་སང་ད་ངས་མ་ཁ་སང་ཊོ་རོན་ཊོ་ལ་མི་དང་མང་པོ་སླེབས་མི་འདུག་ཡིན་ནའི་དེ་ཐད་ཀར་རྒྱང་སྲིང་བརྒྱུད་ནས་ཉི་མ་དང་པོ་ཁོ་རང་ལ་མི་5000ཙམ་ལྟ་ཤག་མི་5000ཙམ་ལྟ་ཤག་ངས་ཕ་གིའི་ཚོགས་གཙོ་ལ་ཞུ་རྒྱུ་བྱུང་། མི་5000ཙམ་ལྟ་འདུག་ཟེར་བྱས། སོ་ལ་དོ་སྣང་གནང་མཁན་མང་པོ་ཡོད་ས་རེད། ང་ད་མདུན་ལ་སླེབས་ཐུབ་ཀྱི་མེད་རེད་བ། དོ་སྣང་གནང་མཁན་མང་པོ་ཡོད་ས་རེད། སོང་ཙང་འདི་འགྲིག་གི་འདུག་རེད་བ། ད་མཐའ་མ་དེ་འདི་རེད། ད་ད་ནས་ང་ཚོ་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ཕེབས་ཀྱི་ཡོད་རེད་བ། ད་ང་ཚོ་འཁྲུངས་སྐར་སྲུང་བརྩི་བྱེད་པ་རེད། འདི་གི་ལོ་གང་ཚང་ང་ཚོ་སྲུང་བརྩི་བྱེད་ཀྱི་ཡོད་རེད། ད་གལ་ཆེ་ཤོས་དེ་ང་ཚོ་སྲུང་བརྩི་བྱེད་པའི་སྐབས་སུ་རེད་བ། ང་ཚོ་ངོས་ནས་བསམ་ཞིབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་རི་ཕི་ལེག་ཊི། སྐུ་མདུན་གྱིས་ད་ལྟ་བར་དུ་ཡ་ང་ཚོ་ཆེད་དུ་ལ་སྐུ་ལམ་སྐུ་ལས་གང་འཚམ་སུ་སྐྱོན་བཞག་ལ་ཡ་ཞུ་བ་འདི་བྱེད་དགོས་རེད་མ་གཏོགས། ཁོ་གཅིག་གཞས་སྐད་ངན་བཏང་གཅིག་ཞབས་བྲོ་སྐད་ངན་འཁྲབ་རེད་བ། སྲོང་བཙན་སྐད་ངན་བྱེད་སྐྱིད་པོ་སྐད་ངན་བཏང་འདི་མ་རེད། འདི་ལས་གལ་ཆེ་འདི། འདི་ཚོ་གལ་ཆེན་པོ་མ་རེད་ལབ་ཀྱི་མེད། ད་ཡང་འདི་ཚོ་ཡག་པོ་རེད། འདི་མཉམ་དུ་ལས་གལ་ཆེ་ཤོས་འདི་ང་ཚོ་རི་ཕི་ལེག་ཊི་བྱེད་ལ་སྐུ་མདུན་གྱིས་ག་རེ་གསུང་གི་འདུག་རེད་བ། ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ཐོག་ནས་ལས་ཀ་བྱེད་དགོས་རེད་ཟེར་ནས་སྐུ་མདུན་བཀའ་སློབ་འདི་རེད་ད། སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར་ཅེས་གསུང་གི་འདུག་བཀའ་སློབ་འདི་རེད་ད། གཞི་རྩའི་བེ་སིག་དེ་གམ་སང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད་ད། ད་ལྟ་སྤྱི་ཚོགས་ནང་ལ་ཡ་བྱེད་ཐུབ་ཀྱི་འདུག་དང་མི་འདུག་འདི་ང་རང་ཚོ་གཟིགས་དང་རེད་བ། ག་བ་འགྲོ་མའི་གནས་ཚུལ་ག་རེ་ཡིན་ནའི་མཐའ་མ་དེ་ལ་མར་ཕབ་བྱས་ཆོལ་ཁ་སྒང་ལ་ཡ་ཆོས་ལུགས་སྒང་ལ་ཡ་བསྡད་ཀྱི་འདུག་ཚོ་ཐབས་སྐྱོ་བོ་རེད་བ། ཁོང་དགོངས་པ་ཡག་པོ་བཞེས་དགོས་འདུག་སྐུ་མདུན་གྱི་བཀའ་སློབ་ཉན་པའི་སྐབས་སུ་ཉམས་ལེན་བྱེད། ལག་ལེན་བསྟར། སེམས་ནང་ལ་ཡ་བཞག་ཅིག་དགོས་པ་འདི་དཔེ་གལ་ཆེན་པོ་རེད་བ། གོང་ས་མཆོག་ད་ཡུན་རིང་གནས་ཡ་ཆེད་དུ་ལས་ང་ཚོ་སྤྱི་ཚོགས་འདི་ལྷིང་འཇགས་དང་ཡག་པོ་ཞིག་གནང་ཐུབ་ན་ཁོ་རང་བཞིན་གྱིས་འདི་ལ་ཡ་ཡོང་གི་རེད་བ། དེ་ཚང་མས་ཀྱི་དགོངས་པ་བཞེས་རོགས་གནང་། ཨ་ནི་ནང་ཁུལ་ལ་ཡ་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ཞུ་ན། ད་ཆིག་སྒྲིལ་དང་འཆམ་མཐུན་ལབ་ཡ་དེ་ད་ཅིག་འགྱུར་བ་ཤེས་ཀྱི་ད་ཚང་མས་ཀྱི་ཤེས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཡོང་གི་མི་འདུག་བ། ཚང་མས་སོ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 ་རག་ལས་ཀྱི་འདུག་ཐ་མ་འདི་ལ་ཡ་མཛུབ་གུ་གཅིག་ཕར་ཚུགས་ཡོད་ན་མཛུབ་གུ་གསུམ་ཚུར་ཚུགས་ཡོད་པ་དེ་མཁྱེན་དགོས་ཞུ་དགོས་རེད་བ། འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་འགན་འཁྱེར་རེད་བ། ཨ་ནི་ཆིག་སྒྲིལ་འདི་ག་རེ་བྱས་ནས་གལ་ཆེན་པོ་རེད། ང་ཚོ་འཐབ་རྩོད་རྩོད་མཁན་གྱི་མི་རིགས་ཅིག་རེད་བ། ང་ཚོ་རང་བཙན་ཡོད་པའི་རྒྱལ་ཁབ་འདི་མ་རེད་བ། ང་ཚོ་འཐབ་རྩོད་རྩོད་མཁན་གྱི་མི་རིགས་ཡིན་པ་སོང་ཙང་ང་ཚོ་འཐབ་རྩོད་མུ་མཐུད་ནས་བོད་ཀྱི་བདེན་མཐའ་མ་གསལ་བར་དུ་ལས་ང་ཚོ་རྩོད་དགོས་ཡོད་དུས་ང་ཚོ་ནང་ཁུལ་ལ་འཆམ་མཐུན་དང་ཆིག་སྒྲིལ་རྡོག་རྩ་གཅིག་སྒྲིལ་ལབ་ཀྱི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ངེས་པར་དུ་དགོངས་པ་བཞེས་དགོས་འདུག་ཟེར་ཏེ་ཞུ་ཡ་ཡིན། ད་ག་ནང་བཞིན་སྤྱི་ཚོགས་ནང་ལ་འགན་འཁྱེར་བ། ད་ལྟ་གྲོས་ཚོགས་ནང་ལ་ང་ཚོ་སྐད་ཆ་བཤད་པའི་སྐབས་སུ་སྐད་ཆ་མང་པོ་སྒང་ལ་གླེང་གི་ཡོད། དེབ་ལྗང་ཁུ་སྒང་ལ་སྐད་ཆ་བཤད་ཡིན། ཕྱི་རྒྱལ་ལ་ཡོད་པའི་བྱང་ཆུབ་སློབ་གྲྭ་སྒང་ལ་སྐད་ཆ་བཤད་ཡོད། ཕྱི་སྲིད་གནད་དོན་སྒང་ལ་སྐད་ཆ་བཤད་ཡོད། རེད་བ། ངས་འགན་འཁྱེར་བྱས་སྐད་ཆ་བཤད་ཀྱི་ཡོད་མ་གཏོགས་ཡང་སྐབས་རེ་སྐབས་རེ་ཕན་ཐོགས་ས་ལ་ཡང་ཁྱེད་ཁོ་རེ་དེ་ཁྱད་མཚར་སི་འགྲོ་ཚར་བྱས་ཀྱི་ཉེན་ཁ་ཡིན་ན་ཡོང་གི་འདུག་བ། སོང་འགན་འཁྱེར་དགོས་འདུག་རེད་བ། ཨ་ནི་ཕན་ཐོགས་ཡ་གི་བཀའ་མོལ་ཡིན་ཏེ། Constructive criticism ལབ་དེ་ང་ཚོ་དགོས་འདུག་ང་ཚོ་ལ་ཡང་དགོས་འདུག་རྣམ་པ་ཚོ་གསུངས་ན་རེད་བ། ཡིན་དང་ཡིན་ཉན་གྱི་རེད་རེད་བ། གྲོས་ཚོགས་ནང་ལ་ཡིན་པའི་མི་མང་གི་བསམ་ཚུལ། མི་མང་ནང་ལ་བསམ་ཚུལ་འདྲ་མིན་སྣ་ཚོགས་ཡོད་རེད། ཆ་ཚང་སྤུངས་ཐུབ་ཡ་ཁོ་ན་ཡོད་མ་རེད། མི་རེ་རེ་ལ་བསམ་ཚུལ་རེ་རེ་ཡོད། ག་བ་སྤུངས་ག་འགྲོ་བ་རེད་ད། རེད་བ། དེ་ནས་བརྒྱུད་རིམ་འདྲ་བོ་དེ་སྤྱི་མཐུན་ཚོགས་པའི་བརྒྱུད་ནས་བསམ་ཚུལ་སླེབས་པ་ར་ཕྱིན་ན་འདི་ང་ཚོ་གལ་ཆེན་པོ་བརྩི་གི་ཡོད། འདི་ང་ཚོ་སྤུངས་ཀྱི་ཡོད། དེ་སྔ་སྤྱི་མཐུན་ཚོགས་པའི་བརྒྱུད་ནས་བསམ་ཚུལ་འདི་སླེབས་ཡོད་རེད། འདི་ང་ཚོ་སྤུངས་ཡོད། རེད་བ། མི་མང་རེ་ཟུང་རེ་ཟུང་གི་བསམ་ཚུལ་ཡིན་དེ་ལྟར་གལ་ཆེན་པོ་མ་རེད་ཟེར་ཞུ་གི་ཡོད་མ་རེད། ད་ཡིན་ནའི་ཚང་མས་ཡོངས་སུ་གླེང་ཡ་ཡོང་ཡ་ཁོ་ན་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་རེད་བ། བ་སོང་ཙང་ད། ལའོ་ཨ་ནི་ད་ཐ་མ་དེ་ལ་ཡ། ལའོ་ད་ང་ཚོ་འདུག་བྱས་ལའོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ད་ཅི་ཚ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ། ད་ཐ་མ་དེ་མང་པོ་ཞུ་ཡ་མེད། ཨ་ནི་ལྷན་རྒྱས་ཚོ་མཇལ་བ་དགའ་བོ་ཞེ་དྲག་བྱུང་། ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ལགས་སོ། ཚིག་གཅིག་ཞུས་ཆོག་དེ་གི་ཕུག་ལ་ནི་བཀའ་འདྲི་ཞིག་གནང་ཟེར་ཡ། དེ་སྤྱི་ཚོགས་ནང་ཡང་ཅིག་གོ་ནོར་མ་ཐེབས་ཆེད་དུ་ཡང་ཅིག་ངའི་ངོས་ནས་ད་ལྟ་དེ་ས་ཆ་ཨེ་ཀར་100ཉོ་ཡས་ན་དེ་འདྲས་ཀྱི་ཆེད་ཞིག་ད་དེ་འདྲས་གལ་མེད་ད། དེ་འདྲས་རྩ་བ་ཡིན་ན་ཡང་དེ་གསལ་པོ་ཅིག་ཞུ་འདོད་བྱུང་། འདི་དང་ཅིག་འདི་དཔྱ་ཁྲལ་ལག་དེབ་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་གོ་སྐབས་དེ་ལས་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། 2022ནས་24བར་དུ་ཡ་ནིའུ་ཡོག་ནས་དཔྱ་ཁྲལ་ལག་དེབ་ཕུལ་མཁན་6075ཙམ་ཅིག་བྱུང་ཤག་དངུལ་སྒོར་དེ་775,535ཙམ་ཆགས་ཤག་ད་དེ་ལོ་གཅིག་དང་གཉིས་ཡིན་ད་ཅིག་གསལ་པོ་ཞིག་མི་འདུག་ཡིན་ནའི་ལོ་གཉིས་མར་བགོས་པ་ཡིན་ནའི་2021གི་གྲངས་ཀ་ལས་ཡང་ག་ཅིག་འཕར་ཡོད་པ་ཞིག་འདུག་དེ་ཡིན་དུས་ག་ལ་ཡ་ཅིག་གསར་པ་ཕུལ་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། ཅིག་ད་ཨ་ནི་ད་ནི་མ་ཕུལ་དེ་འདྲ་ཡོད་པ་ཡིན་ན་ད་དེ་ཟེར་ཡ་ནིའུ་ཡོག་ཡིན་ནའི་བོད་པ་གཅིག་གཅིག་ཡིན་ཐབས་ཡོད་རེད་ཅེས་གོ་ཡ་རེད། དེ་ཡིན་དུས་ག་ལ་ཡ་དེ་དཔྱ་ཁྲལ་ལག་དེབ་ཀྱི་གྲངས་ཀ་དེ་བལྟས་ཡིན་དུས་ད་ལྟ་རེད་དེ་མི་འདུག་པ། ད་ལྷག་པར་དུ་ཕྱི་རྒྱལ་གྱི་དེ་མང་བཏང་པའི་སྐབས་ཡིན་ན་དེ་བལྟས་པ་ཡིན་ན་ནི་གྲངས་ཀ་དེ་མ་གཏོགས་མེད་པ་ཡིན་ན་ཕྱི་རྒྱལ་གྱི་དེ་གོ་ཟེར་ཡ་གི་གཞི་རྩ་བཤད་ས་ཞིག་ཆགས་མི་འདུག་པ། དེ་འདྲ་ཡིན་དུས་ག་ལ་ཡ་ཅིག་ཕུལ་མེད་པ་ཚོ་ལ་ཡ་ཕུལ་རོགས་གནང་ཟེར་ཅེས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ།